ཚོགས་ཐེངས་གཉིས་པ་འདི་གི་ཐོག་ལ་ད་མཉམ་ཞུགས་གནང་མཁན་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་བཙུན་པ་བཙུན་མ་ཡོངས་སུ་རྫོགས་པ་ལ་ནི་འཚམས་འདྲི་ཞུ་རྒྱུ་དང་འབྲེལ། འདི་ནི་ད་ད་ལྟའི་དཔྱད་གླེང་བ་ལ་བསམ་བཏང་ན་སློབ་དཔོན་འཕྲིན་ལས་ལྷུན་གྲུབ། འདི་ནི་གླེང་སློང་བ་སློབ་དཔོན་བསྟན་པ་ཚེ་རིང་། ད་ཁོང་རྣམ་པ་གཉིས་རེད། འདི་ནི་ད་དཔྱད་གླེང་བའི་གི་ངོས་ནས་ད་སྐར་མ་7ཅིག་ཙམ་སྐར་མ་15དེ་འདྲས་ཅིག་རེད་ཤག་འདུག་ད་ཡིན་ན་ཡང་སྐར་མ་15ཆ་ཚང་ཅིག་ད་དེ་འདྲས་བྱས་ནས་དུས་ཚོད་ལེན་དགོས་པའི་ངེས་པ་ཡང་དེ་འདྲས་ཡོད་མ་རེད་བསམ་གྱི་འདུག་ད་གཙོ་བོ་རྩོམ་ཤོག་གི་ཐོག་ལ་ད་ག་རེ་ཟེར་དགོས་རེད། བརྗོད་བྱ་གི་སྙིང་དོན་འདྲ་ཅིག་བྱས། ད་འདིའི་ནང་ལོགས་ལ་མ་འཐུས་པ་ཟེར་ན་ཡང་རེད། ད་ཁ་མི་གསལ་བ་ཁ་སྐོང་དགོས་ཡ་འདྲ་དེ་འདྲས་འདྲ་པོ་ཅིག་ཡོད་པ་ཡིན་ན་དམིགས་བསལ་གྱི་དེ་འདྲས་གསུང་དགོས་ཡ་དེ་ཚོ་ཅིག་ཕར་སོང་ནས། ད་མང་ཆེ་བ་ང་ཚོ་བགྲོ་གླེང་ཟེར་ཡོང་དུས་དེ་ནི་ད་ཡ་དོགས་པ་དྲི་ཡ་དང་འདི་ལ་ལན་སྐྱོན་ཡ་འདི་ལ་རྩལ་འདོན་འདྲ་བྱེད། འདི་ད་དྲི་བ་འདི་འདྲས་དྲིས་གནང་འོང་དུས་ཡང་ང་ཚོ་ད་དྲི་བ་དྲིས་གནང་མཁན་རྣམ་པ་ཚོ་གི་ངོས་ནས་ཏོག་ཙམ་བསམ་ཤེས་འདྲ་བྱེད་གནང་ན་ཡག་པོ་འདུག་བསམ་གྱི་འདུག་དེ་སོ་སོ་གི་དྲི་བ་དེ་ཡ་ཅིག་ཁོ་ག་རེ་ཟེར་དགོས་རེད། འདྲི་དགོས་པའི་གི་སྣང་བ་དེ་གལ་ཆེན་པོ་དེ་མ་ཡིན་པ་བྱས། འདྲི་དགོས་པ་དེ་གལ་ཆེན་པོ་མ་ཡིན་པ་བྱས། གང་བྲིས་བཞག་པ་དེ་སུ་གི་ཡིན་པ་ཡིན་ན་བྲིས་བཞག་པ་དེ་ཁོ་གསལ་པོ་ཆགས་ཡ་ཅིག་དྲི་བ་བྲིས་བཞག་པ་འདི་ལ་ལན་གཙང་མ་ཅིག་ད་དེ་འདྲའི་བྱས་ནས་ཅིག་གི་ཐོག་ནས་གནང་ཐུབ་ན་ད་དཔེ་མ་སྲིད་ཡག་པོ་འདུག་དེ་ནི་དྲི་བ་འདི་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ད་གིན་ནང་གཅིག་པོ་གཅིག་མཚུངས་རེད། ད་མང་པོ་མེད་པ་བྱས། དེ་རྒྱབ་ལྗོངས་དང་དེ་འདྲའི་གི་གསལ་བཤད་ཀྱི་རིགས་དེ་ཚོ་ཡང་མང་པོ་མེད་པ་བྱས། དྲི་བ་གང་ཡིན་པ་དེ་ད་ཁ་ཐུག་ཕར་གསལ་པོ་བྱས་བྱས། དེ་ནི་དྲི་བ་འདི་ལ་ཡང་ད་སོ་སོ་གི་ག་རེ་ཟེར་དགོས་རེད། དྲི་བ་ངོ་མ་དེ་ཅིག་ཡར་བྲིས་ཏེ་འདི་ལ་ཏོག་ཙམ་མ་འཐུས་པ་འདྲ་ཅིག་ཡིན་པ་ཡིན་ན་ད་ཚར་གཅིག་ཙམ་ཅིག་ཡང་བསྐྱར་ད་འདི་སྒང་ལ་གསལ་བཤད་ཀྱི་ཐོག་ནས་ཟེར་ན་ཡང་རེད། ད་ཡང་བསྐྱར་ཅིག་བྲིས། ད་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་མཚམས་བཞག་ཡ། ད་དྲི་བ་འདྲི་མཁན་རེ་རེ་ལ་དེ་འདྲའི་ཅིག་གོ་སྐབས་མ་ཤེས་ཕུལ་ཐུབ་ས་མ་རེད། ད་ཆ་ཚང་གི་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཐུགས་ཅག་གནང་རོགས་བྱེད་ཟེར་ནས་ད་འདི་གི་ཐོག་ནས་དང་པོ་ད་དཔྱད་གླེང་བའི་གི་གསལ་བཤད་དེ་གནང་ན། འོ་ལགས་སོ། ད་ཐོག་མར་སྟོན་པ་ཐུགས་རྗེ་ཅན་དང་དེ་ག་ནང་བཞིན་ཨ་ནི་ད་སྐྱབས་མགོན་ཡིད་བཞིན་ནོར་བུ་ཨ་ནི་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དེ་ནས་ད་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་དེ་སྐྱབས་རྗེ་གྲུབ་དབང་ཡིད་བཞིན་ནོར་བུ་མཆོག་གིས་དབུས་པའི་དེ་ནས་རྩ་བ་དང་བརྒྱུད་པར་བཅས་པའི་དེ་བླ་མ་རྣམས་ལ་ཨ་ནི་སྒོ་གསུམ་གུས་པས་ཕྱག་འཚལ་བ་སྔོན་དུ་བཏང་ནས། ད་དེ་རིང་ཨ་ནི་ད་འདི་ལ་དེ་ནས་སྔ་འགྱུར་རྙིང་མའི་གི་ད་ཐུན་མིན་གྱི་ད་ལྟ་གྲུབ་བགྲོ་གླེང་འདི་ལ་ད་མཉམ་ཞུགས་གནང་བའི་དེ་ནས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་ལྡན་གླིང་གི་དེ་ནས་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དེ་ནས་ངག་དབང་བསམ་གཏན་མཆོག་དང་། དེ་ག་ནང་བཞིན་དེ་ནས་ཚོགས་ཐེངས་འདི་གི་དེ་ནས་གཙོ་སྐྱོང་བ་ནི་ཚོགས་གཞོན་མཁན་རིན་པོ་ཆེ་ཟླ་བ་དཔལ་འབྱོར་མཆོག་དང་། ཨ་ནི་ད་དེ་བཞིན་དུ་དེ་ནས་གླེང་སློང་བ་སློབ་དཔོན་བསྟན་པ་ཚེ་རིང་། དེ་ག་ནང་བཞིན་དེ་ནས་ད་བཀའ་དྲིན་ཅན་གྱི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། གཞན་ཡང་དེ་ནས་བགྲོ་གླེང་འདི་ལ་དེ་མཉམ་ཞུགས་གནང་བའི་ཆོས་སྡེ་ཁག་ནས་ཕེབས་པའི་དེ་ནས་མཁན་སློབ་རྣམ་པ། དེ་ག་ནང་བཞིན་དེ་ནས་ད་དགེ་འདུན་བཙུན་མ་ཡོངས་སུ་རྫོགས་པ་ལ་ད་གུས་པ་ངའི་ངོས་ནས་ད་ཐོག་མར་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡ་ཡིན། ད་དེ་ནས་ད་ངའི་རྩོམ་ཤོག་གི་ད་བརྗོད་བྱའི་གི་སྙིང་དོན་འདྲ་བོ་བསམ་བློ་བཏང་ན་ད་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་དང་པོ་ཡ་གི་ནས་མར་ད་སྒྱུ་ལུས་རིན་པོ་ཆེ་མར་གནང་འོང་དུས་ཙམ་པ་ཨ་ནི་ག་རེ་གནང་ཡོད་རེད་ཟེར་དུས་ཙམ་པ། ད་སེམས་སེམས་པའི་གི་རང་གཞུང་ནང་ལོགས་ལ་དེ་གཉིས་སྟོང་གི་ཤེས་པ་རང་རང་སར་ད་བདེན་པར་གྲུབ་པ་འདོད་མ་འདོད་དེ་དེ་ནས་ཚིག་དོན་གཉིས་ཀྱི་ཁུངས་ལུང་ཐོག་ནས་ད་གསལ་ཞིབ་འབྲི་དགོས་ཀྱི་རེད་ཟེར་ད་དེ་འདྲ་ཅིག་གནང་ཡོད་རེད་བ། ད་འདི་གནང་འོང་དུས་ཙམ་པ་ད་ངའི་རྩོམ་ཤོག་འདི་ནང་ལོགས་ད། འདི་གནང་འོང་དུས་ཙམ་པ་ད་དང་པོ་ཨ་ནི་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་དེ་དེ་འཕགས་པ་ཐོགས་མེད་དང་དེའི་ཤིང་རྟ་སྲོལ་འབྱེད་བྱེད་ཀྱི་གཞུང་དེ་ནི་ས་སྡེ་ལྔ་དང་སྡོམ་རྣམ་པ་གཉིས་ཆགས་འོང་དུས་ཙམ་པ། ད་དང་པོ་ཕ་གི་དེ་ནས་ས་སྡེ་ལྔ་དང་སྡོམ་རྣམ་པ་གཉིས་ལ་ཕར་བྱས་འོང་དུས་ད་གཉིས་སྟོང་གི་ཤེས་པ་རང་རང་སར་བདེན་གྲུབ་ཞེས་པའི་གི་ཚིག་ད་གསལ་ཁ་དོད་པོ་འདི་འདྲ་ཅིག་ད་འདུག་ཡས་མི་འདུག་ཡས་ཟེར་དུས་ཙམ་པ། ད་ག་རེ་ཟེར་དགོས་རེད་གོ། ས་སྡེ་ལྔ་དང་ད་སྡོམ་རྣམ་པ་གཉིས་ནང་ལོགས་ལ་ད་དེ་འདྲ་གི་གཉིས་སྟོང་གི་ཤེས་པ་རང་རང་སར་བདེན་གྲུབ་ཞེས་པ་དང་གཉིས་སྟོང་གི་ཤེས་པ་རང་རང་སར་དོན་དམ་པར་ཨ་ནི་ཡོད་ཞེས་པའི་ད་ཚིག་ཟིན་གསལ་ཁ་ད་གང་ཡང་མཇལ་རྒྱུ་མི་འདུག་ད་དེ་ཞུ་ཡ་ཡིན་རེད་བ། ད་ ཐོག་མ་ཁོ་རང་གཉིས་སྟོང་གི་ཤེས་པ་རང་རང་གསལ་བདེན་གྲུབ་བྱས་པ་དེ་ཕར་བཞག་ཞུ། དེ་གཉིས་སྟོང་གི་ཤེས་པ་རང་རང་གསལ་ཞེས་པའི་གི་ཚིག་ཟིན་གསལ་པོ་ཡོད་པ་ཅིག་ཨ་ནི་ས་སྡེ་ལྔ་དང་སྡོམ་རྣམ་གཉིས་ཀྱི་ནང་ལ་ད་དེ་འདྲ་བྱེད་རྒྱུ་མི་འདུག་ཟེར་དེ་རེད། ད་ཡིན་པ་ཡིན་ནའི་ད་ལྟ་ངས་འདི་རྩོམ་ཤོག་གི་ནང་ལོགས་ལ་དེ་ནས་ས་བཅད་དེ་མར་བཀྲམ་འོང་དུས། དེ་ནས་འཕགས་པ་ཐོགས་མེད་ཀྱི་གཉིས་སྟོང་གི་ཤེས་པ་མདོ་ལུང་གང་ལ་ཁུངས་བྱས་ནས་ཇི་ལྟར་བཤད་པ་ཞེས་པའི་སྐབས་ལ། དེ་ནས་མ་གི་ད་མདོ་ལུང་མར་དྲངས་ཡོད་རེད། མདོ་ལུང་དྲངས་འོང་དུས་ཙམ་པ་དེ་ནས་ཆོས་མངོན་པའི་གི་མདོ་དང་། དེ་ད་ག་རང་ནང་བཞིན་རེད་བ། ཆོས་མངོན་པའི་གི་མདོ་མདོ་ཚན་པ་གཉིས་བྱས། དེ་ནས་དགོངས་པ་ངེས་པར་འགྲེལ་བའི་མདོ། འོ་ད་འདི་མར་ཨ་ནི་དྲངས་བཞག་ཡོད་རེད། ད་འདི་འདྲ་གི་མདོ་ལུང་དེ་ད་འཕགས་པ་ཐོགས་མེད་ཀྱི་ག་རེ་ནང་ལ་དྲངས་བཞག་བཞག་ཟེར་དུས་ཙམ་པ་གཏན་ལ་དབབ་པའི་བསྡུ་བ་དང་། ད་ག་ནང་བཞིན་ད་ཐེག་པ་ཆེན་པོ་བསྡུས་པ་ཐེག་བསྡུས་ཀྱི་ནང་ལོགས་ལ་ད་འདི་ཚོ་དྲངས་ནས་ད་ཀུན་གཞི་རྣམ་ཤེས་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་འོ་ན་ད་འདི་འདྲ་གི་མདོ་ལུང་འདི་གི་ཀུན་གཞི་རྣམ་ཤེས་མ་གཏོགས་གཉིས་སྟོང་གི་ཤེས་པ་དེ་བཤད་ཀྱི་མི་འདུག་བ། ད་འདི་གི་གཉིས་སྟོང་གི་ཤེས་པ་འཕགས་པ་ཐོགས་མེད་ཀྱི་མདོ་ལུང་འདི་ལ་ཁུངས་གཏུགས་ནས་བཤད་པ་ཡིན་པ་ད་སྒྲུབ་བྱེད་ག་འདྲས་འགྲོ་གི་རེད་ཟེར་བ་དུས་ཙམ་པ། ད་ཨ་ནི་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་བ་དང་ཀུན་གཞི་རྣམ་ཤེས་ཟེར་བ་གཉིས་པོ་དེ་ད་ལྡོག་ཆ་ནས་ཁྱད་པར་ཙམ་མ་གཏོགས། དོན་གྱི་ཐོག་ནས་ད་ཤེས་པ་ཟད་ཆ་སོ་སོ་ནས་ད་ཕྱེ་རྒྱུ་མེད་པ་ཅན་གྱི་ཆགས་བསྡད་འདུག་རེད་བ། ད་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཀུན་གཞི་རྣམ་ཤེས་ཟེར་ཡ་དེ་རེད་བ། གཟུང་འཛིན་འགོག་བྱེད་ཀྱི་རིག་པ་ལ་མ་ལྟོས་པར། དེ་ནས་ག་རེ་ཟེར་གྱི་རེད། ཨ་ནི་ཉོན་ཡིད་ཀྱི་བདག་ཏུ་གྱུར་པའི་གཞིའམ། དེ་ནས་ཉོན་མོངས་པའི་ས་བོན་དང་ལྡན་པའི་གི་ཆ་ནས་ཀུན་གཞི་རྣམ་ཤེས་ཟེར་ཕར་བཞག་བཞག་ཡ་དང་། དེ་ནས་གཉིས་སྟོང་གི་ཤེས་པ་རང་རང་གསལ་ཞེས་པ་དེ། དེ་ནས་རིག་པའི་གཟུང་འཛིན་ཁེགས་པའི་ཨ་ནི་རིག་པའི་གཟུང་འཛིན་ཁེགས་པའི་ཁྱད་པར་དུ་བྱས་པའི་ད་སྟོང་གཞི་ཆོས་ཅན་མཐར་ཐུག་པ་གཅིག་ལ་དེ་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་ནས་ད་ཕར་བཞག་བཞག་རྒྱུ་ཅན་ཅིག་རེད་འདུག་ད་དེ་ཡིན་པ་ཡིན་ཙང་ལྡོག་ཆ་ནས་ཁྱད་པར་ཙམ་རེད་མ་གཏོགས་ད་ཁོ་རང་གི་དོན་གྱི་ཐོག་ནས་ཤེས་པའི་གི་ཟད་ཆ་ལ་ད་ཁྱད་པར་རྩ་བ་ཉིད་ནས་མི་འདུག་ད་དེ་མེད་པ་དེ་ཡང་དེ་ནས་སྒྲུབ་བྱེད་ཀྱི་ལུང་འདྲ་བོ་ཅིག་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ཟེར་དུས་ཙམ་པ། ད་ཀུན་མཁྱེན་ཆེན་པོ་རིག་འཛིན་འཇིགས་མེད་གླིང་པའི་གི་དགོངས་དོན་རྣམ་བཤད། དཔལ་སྤྲུལ་སེམས་དཔའ་ཆེན་པོའི་གི་དེ་ཐེག་པ་རིམ་པ་དགུ་ཡི་ས་བཅད་ཀྱི་རྣམ་བཤད། ག་སོ་ཐེག་པ་རིམ་པ་དགུ་ཡི་ས་ཡི་ཨ་ནི་ག་སོ་ག་རེ་གོ་ས་བཅད་ཀྱི་རྣམ་གཞག་ད་ག་ནང་བཞིན་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་དེ་དབུ་མ་རྒྱན་འགྲེལ། དེ་ནས་རྒྱ་གཞུང་གི་དབང་དུ་བྱས་ན་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ད་རྟོག་གེ་འབར་བ། ད་ངས་འདི་ནང་ལོགས་ལ་ལུང་དྲངས་བཞག་ཡོད་རེད་བ། འདི་རེད། ད་འདི་ཡོང་དུས་ཙམ་པ་ངས་མཚོན་བྱེད་ཙམ་ཞུ་བ་ཡིན་ན་ད་ག་འདྲས་ཅིག་ཨ་ནི་ཆགས་བསྡད་ཀྱི་འདུག་ཟེར་ན་དགོངས་དོན་རྣམ་བཤད་ཀྱི་ནང་ལོགས་ལ་རེད་བ། ག་འདྲས་ཚིག་ག་འདྲས་སླེབས་ཀྱི་འདུག་ཟེར་དུས་ཙམ་པ་གཟུང་འཛིན་གཉིས་མེད་རྟོགས་པའི་ཤེས་པ་རང་རང་གསལ་ནི་བདེན་པར་འདོད་དེ། དེ་ནི་ཀུན་གཞི་རྣམ་ཤེས་ཡིན་ལ་དེ་གི་སྟེང་དུ་ལས་འབྲས་ཁས་ལེན་པའོ་ཟེར། ད་དགོངས་དོན་རྣམ་བཤད་ནང་འདྲ་བོ་བསམ་བློ་བཏང་ད་དེ་འདྲས་ཀྱི་དེ་ནི་ཚིག་ཨ་ནི་ག་རེ་ཟེར་གྱི་རེད། ཀུན་གཞི་རྣམ་ཤེས་དང་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་དུས་ཙམ་པ་ད་ཁོ་འོ་དེ་འདྲ་གི་གཅིག་པ་ཡིན་པ་ད་དེ་འདྲ་ཅིག་གསུངས་བཞག་རྒྱུ་དེ་འདྲ་འདུག་ཟེར། ད་དེ་གཅིག་པ་ཟེར་དེ་ལྡོག་ཆ་ནས་མ་ཡིན་པ་ད་དོན་གྱི་སྟེང་ནས་ཤེས་པའི་གི་ཟད་ཆ་སོ་སོ་མེད་པ་ནི་མེད་པའི་ཆ་ནས་ད་གསུངས་བཞག་རྒྱུ་ཅན་གྱི་དེ་ཆགས་བསྡད་ཡོད་འདུག་ཟེར་དེ་རེད། ད་ཀུན་གཞི་རྣམ་ཤེས་དང་ཨ་ནི་ག་སོ་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་དེ་ཁོ་ལྡོག་ཆ་ནས་ཁྱད་པར་ཡོད་པ་དེ་ད་ག་རང་གི་དབུ་མ་རྒྱན་འགྲེལ་གྱི་ནང་ལོགས་ལ་ཀུན་མཁྱེན་མི་ཕམ་རིན་པོ་ཆེའི་གཞུང་ཚིག་ག་འདྲ་ཅིག་སླེབས་ཀྱི་འདུག་ཟེར་བ་དེ་ཙམ་པ་གཞན་དབང་ཉིད་ལ་གནས་སའི་མཐར་ཐུག་པའི་དོན་དབང་བཙན་དུ་བྱས་ན། དོན་དམ་དང་སྣང་སེལ་དབང་བཙན་དུ་བྱས་ཏེ་གཞལ་ན་ཀུན་རྫོབ་ཏུ་བསྡུ་རུང་བ་ཉིད་ཀྱི་དོན་ཏོ་ཟེར། ད་དེ་འདྲ་གི་ཚིག་གསལ་པོ་དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ཙང་དེ་ནས་འཕགས་པ་ཐོགས་མེད་ཀྱིས་ད་ལྟ་ཨ་ནི་ཐེག་བསྡུས་དང་གཏན་ལ་དབབ་པའི་བསྡུ་བ་ནང་ལོགས་ལ་དེ་ནས་ཆོས་མངོན་པའི་མདོ་དང་ད་ག་ནང་བཞིན་དེ་ནས་མདོ་སྡེ་ཨ་ནི་ག་རེ་ཟེར་ལང་ཀར་གཤེགས་པའི་མདོ་ཁུངས་གཏུགས་ནས་འདི་དྲངས་ཀུན་གཞི་རྣམ་ཤེས་བཤད་འོང་དུས་ཙམ་པ་འོ་འདི་སྐབས་དུ་ནི་ད་གཉིས་སྟོང་གི་ཤེས་པ་རང་རང་གསལ་སྟོན་ཟེར་ནས་ད་བཞག་དགོས་ཀྱི་འདུག་ཟེར། ད་ངའི་ཨ་ནི་འདོད་པ་ད་གཙོ་བོ་དེ་ད་འདི་འདྲའི་བྱས་ནས་མ་སྦྱར་ཞུ་འདི་འདྲ་རེད། ད་དེ་ནས་འདིའི་རྗེས་ལ་ས་བཅད་གཉིས་པ་ད་སློབ་དཔོན་དབྱིག་གཉེན་གྱིས་ད་གཞུང་གང་ལ་ཁུངས་གཏུགས་ནས་བཤད་ཀྱི་འདུག་ཟེར་བ། ད་སློབ་དཔོན་དབྱིག་གཉེན་ལ་བསམ་བློ་བཏང་བ་ཡིན་ན་ཡང་སྤྱིར་བཏང་ག་རེ་ཟེར་གྱི་ཡོད་རེད། བྱམས་པ་དང་འབྲེལ་བའི་ཆོས་སྡེ་20་ཟེར་ཡོང་དུས་ཙམ་པ། བྱམས་པ་དང་འབྲེལ་བའི་ཆོས་སྡེ་20་གི་ནང་ལོགས་ནས་དེ་ནི་ས་སྡེ་ལྔ་དང་སྡོམ་རྣམ་གཉིས་འདི་སྒང་ལ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་པྲ་ཀ་ར་ཎ་སྡེ་བརྒྱད་ཟེར་དེ་ཆགས་བསྡད་ཀྱི་འདུག་བ། ད་པྲ་ཀ་ར་ཎ་སྡེ་བརྒྱད་ཀྱི་ནང་ལོགས་ཡང་ད་ག་རང་གི་ང་རང་ཚོ་བོད་འགྲེལ་ནང་ནས་རག་བསྡད་རྒྱུ་གཉིས་སྟོང་གི་ཤེས་པ་རང་རང་གསལ་བདེན་གྲུབ་ཞེས་པ་དང་། དེ་ནས་གཉིས་སྟོང་གི་ཤེས་པ་རང་གསལ་དོན་དམ་པར་ཡོད་ཞེས་པའི་གི་ཚིག་ཟིན་གསལ་ཁ་དེ་འདྲ་ཅིག་ད་བྱེད་རྒྱུ་མི་འདུག་རེད་བ། པྲ་ཀ་ར་ཎ་སྡེ་བརྒྱད་ཀྱི་ནང་ལོགས་ལ། རེད་བ། ད་ཡིན་ན་ཡང་ད་སློབ་དཔོན་དབྱིག་གཉེན་གྱིས་ཀྱང་ད་ག་རང་སློབ་དཔོན་ཐོགས་མེད་ནང་བཞིན་ཀུན་གཞི་རྣམ་ཤེས་དང་འདི་ཚོ་མར་བཤད་འོང་དུས་ཙམ་པ་ད་དེ་ནས་མར་ཁོ་རང་གིས་ད་དངོས་ཤུགས་གང་རུང་གིས་བྱས་ནས་ད་གཉིས་སྟོང་གི་ཤེས་པ་རང་རང་གསལ་དེ་ད་བཤད་པ་དེ་འོ་ན་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་བཤད་པ་ཡིན་པ་དེ་ད་འདོད་དགོས་ཀྱི་འདུག་ཟེར་དེ་རེད། ད་ད་ལྟ་ངས་འདི་ནས་སློབ་དཔོན་དབྱིག་གཉེན་ཞུ་དུས་ཙམ་པ་ག་རེ་ཟེར་དགོས་མདོའི་ལུང་དྲངས་ནས་ཀྱེ་རྒྱལ་བའི་སྲས་དག་ཁམས་གསུམ་པོ་འདི་ནི་སེམས་ཙམ་པའོ་ཞེས་པའི་ལུང་ཁུངས་བྱས་ནས་ཟེར་ཞུ་རེད་བ། ད་ད་ལྟ་སློབ་དཔོན་དབྱིག་གཉེན་ཁོ་རང་གི་20་པའི་གི་འགྲེལ་པ་20་པའི་གི་རང་འགྲེལ་ཅིག་འདུག་རང་འགྲེལ་གྱི་ནང་ལོགས་ལ་དང་པོ་ནས་ཁོ་རང་ད་འདི་མདོ་འདི་ལུང་ག་ཚོད་རེད། མདོ་ལུང་དེ་མར་དྲངས་ནས་དེ་ནས་ག་རེ་འགྲེལ་གནང་གི་འདུག་ཟེར་ན། 20་པའི་ཚིག་ལ་དེ་དག་རྣམ་པར་རིག་ཙམ་ནི། ཨ་ནི་ཡོད་པ་མ་ཡིན་དེ་སྣང་ཕྱིར་ཞེས་པ་ལ་སོགས་པ་དང་། དེ་ནས་30་པའི་ཚིག་ལེའུ་བརྒྱད་པ་བསམ་བློ་བཏང་ན། བདག་དང་ཆོས་སོགས་ཉེར་བསྡོགས་པ། སྣ་ཚོགས་དག་ནི་གང་བྱུང་བ། དེ་ནི་རྣམ་པར་ཤེས་པ་ནི་ཟེར། ད་དེ་ཚོའི་དགོངས་པ་དེ་ད་མར་བཀྲལ་བསྡད་ཀྱི་འདུག་ཟེར། ད་དེ་ཚོའི་ནང་ལ་གཙོ་བོ་དེ་ད་གཞན་དབང་གི་རྣམ་ཤེས་དེ་བཤད་བསྡད་ཀྱི་འདུག་ཁོ་སྣང་ཤེས་གཞན་དབང་དེ། འོ་དེ་ཡིན་དུས་ཙམ་པ་སྣང་ཤེས་གཞན་དབང་དང་གཉིས་སྟོང་གི་ཤེས་པ་རང་གསལ་ཁོ་དོན་ལྡོག་གི་ཆ་ནས་ཁོ་རང་ཤེས་པ་སོ་སོ་ནས་མེད་པ་ཡིན་པ་ཡིན་ཙང་། འོ་ད་དེ་ནི་མར་བསྟན་ཟེར་དགོས་ཀྱི་འདུག་ཟེར་འདི་རེད། ད་ ད་དེ་ནས་སློབ་དཔོན་དབྱིག་གཉེན་གྱི་ད་པྲ་ཀ་ར་ཎ་སྡེ་བཞི་གི་ནང་ལོགས་ལ་མདོ་སྡེ་རྒྱན་གྱི་འགྲེལ་པ། དབུ་ཐེལ་རྣམ་འབྱེད་ཀྱི་འགྲེལ་པ། ཕྱི་ནས་རྣམ་འབྱེད་ཀྱི་འགྲེལ་པ་གསུམ་འདུག་བ། འོ་ད་འདི་ཚོ་ཁུངས་གཏུགས་ཡས་ནི་ད་ག་རང་མདོ་སྡེ་རྒྱན་གྱི་ལུང་ཚིག་ངས་འདི་ནང་ལ་ཞུས་བཞག་ཡོད་རེད། དབུ་ཐེལ་རྣམ་འབྱེད་ཀྱི་ལུང་ཚིག་འདྲ་བོ་བསམ་བློ་བཏང་ན་ཡང་དག་མ་ཡིན་ཀུན་ཏུ་དེ་ལ་གཉིས་པོ་ཡང་མ་ཡིན་སྟོང་པ་ཉིད་ནི་འདི་ལྟར་དེ་ལ་ཡང་ནི་ཨ་ནི་དེ་ཡོད་དོ་ཞེས་པའི་ལུང་ཚིག་དེ་ཆགས་བསྡད་ཀྱི་ཡོད་རེད། འོ་ད་ཕྱི་ནས་རྣམ་འབྱེད་ཡང་ད་ག་རང་ད་ལུང་ཚིག་འདི་ནང་ལ་འགྲེལ་ཡོད་རེད་བ། འདི་རེད། ད་གཅིག་ཚིག་གསལ་ཤོས་གཅིག་དེ་ཨ་ནི་སློབ་དཔོན་དབྱིག་གཉེན་གྱི་ད་ལྟ་ཁོ་རང་རང་བཞིན་གསུམ་ངེས་པར་བསྟན་པ་ཞེས་པའི་གཞུང་ད་དེ་མ་གཉིས་བྱས་པ་ཅིག་འདུག་འདི་ནང་ལོགས་ལ་ག་རེ་སླེབས་ཀྱི་འདུག་ཟེར་ན། ས་བོན་སེམས་ལས་གཉིས་དག་དང་། ཡང་དག་མ་ཡིན་ཀུན་རྟོག་ན། གཉིས་པོ་ཤིན་ཏུ་མེད་པ་ན། དེ་ནི་རྣམ་པ་བསམ་དུ་ཡོད་ཞེས་པའི་ད་དེ་འདྲ་གི་ཚིག་ཟིན་ཚིག་ཁ་དེ་འདྲ་བསྡད་ཀྱི་འདུག་སོང་ཙང་སློབ་དཔོན་དབྱིག་གཉེན་གྱི་དེ་འདྲ་གི་ཨ་ནི་བྱམས་ཆོས་སྡེ་ལྔ་གི་དེ་ནི་མདོ་སྡེ་རྒྱན་དང་དབུ་ཐེལ་རྣམ་འབྱེད་དང་འོ་ད་ཕྱི་ནས་རྣམ་འབྱེད་འདི་ཚོ་ལ་ཕར་ཁུངས་གཏུགས་ནས་གཞན་དབང་གི་རྣམ་ཤེས་ཅིག་བཤད་འོང་དུས། འོ་ད་ད་ག་རང་གི་ག་རེ་ཆགས་བསྡད་ཀྱི་འདུག་ཟེར་དུས་ཙམ་པ་ད་གཉིས་སྟོང་གི་བཤད་པ་རང་རང་ཟེར་ཏེ་ད་དེ་ནས་བཤད་ཡོད་ཟེར་ནས་འོ་ད་དེ་འདྲ་ལ་གོ་དགོས་འདུག་ཟེར་ད་ཅི་ཞུ་ཡ་འདི་རེད། ད་དེ་ནས་ས་བཅད་གསུམ་པ་ཕྱིས་ཀྱི་མཁས་པའི་གི་གཞུང་ལས་ཇི་ལྟར་འབྱུང་ཚུལ་ཟེར་ཡ་དེ་རེད། ད་ཕྱིས་ཀྱི་མཁས་པའི་གི་གཞུང་ལས་ཇི་ལྟར་འབྱུང་ཚུལ་ཞེས་པའི་སྐབས་ལ་དེ་ནས་སྐུ་མཆེད་གཉིས་ཀྱི་རྗེས་འཇུག་སེམས་ཙམ་པའི་སློབ་དཔོན་གྱི་གཞུང་ནས་ད་ཇི་ལྟར་བཤད་ཡོད་པ། དེ་ནས་དབུ་མ་པའི་སློབ་དཔོན་རྣམས་ཀྱི་གཞུང་ནང་དུ་དབུ་མའི་གི་གཞུང་ནང་དུ་སེམས་ཙམ་པའི་གི་དེ་ནས་འདོད་པ་བཀོད་ཡོང་དུས་ཙམ་པ་ག་འདྲས་བཀོད་འདུག་མི་འདུག་དེ་ནས་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནས་ད་ག་འདྲས་བྱུང་གི་འདུག་མི་འདུག་ཟེར་ཡ་དེ་རེད། ད་སྐུ་མཆེད་གཉིས་ཀྱི་རྗེས་འཇུག་སེམས་ཙམ་པའི་སློབ་དཔོན་རྣམས་ཀྱིས་ཇི་ལྟར་བྱུང་ཟེར་ཚེ་དང་པོ་དེ་ནི་ཨ་ནི་སློབ་དཔོན་དབྱིག་གཉེན་གྱི་དངོས་སློབ་སློབ་དཔོན་བློ་བརྟན་རེད་བ། སློབ་དཔོན་བློ་བརྟན་གྱི་སུམ་ཅུ་པའི་བཤད་པ་ནང་ལོགས་ལ། སློབ་དཔོན་དབྱིག་གཉེན་གྱི་པྲ་ཀ་ར་ཎ་སྡེ་བརྒྱད་དང་འཕགས་པ་ཐོགས་མེད་ཀྱི་དེ་ནས་ག་རེ་ཟེར་གྱི་རེད། ས་སྡེ་ལྔ་དང་སྡོམ་རྣམ་གཉིས་ཀྱི་ནང་ལོགས་ལ་དེ་ཚིག་གསལ་པོ་མེད་པ་ཁོ་རང་འཐད་པ་ག་རེ་སླེབས་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་སུམ་ཅུ་པའི་བཤད་པ་ནང་ལོགས་གཞལ་བྱ་གཞན་དག་ཤེས་བྱ་བཞིན་དུ་རྣམ་པར་ཤེས་པ་ཡང་ཀུན་རྫོབ་ཉིད་དུ་ཡོད་དེ། དེ་ནི་དོན་དམ་པར་མི་ལྡོག་རྣམ་དུ་སེམས་པ་མཐའ་གཅིག་ཏུ་སྨྲ་བ་དེ་རྣམ་པ་གཉིས་དགག་པའི་རབ་ཏུ་བྱེད་པ་འདི་བསམས་སོ་ཟེར་ད་འདི་སླེབས་ཀྱི་འདུག་དུས་ཙམ་པ། སློབ་དཔོན་བློ་བརྟན་གྱི་སུམ་ཅུ་པའི་གི་བཤད་པའི་གི་ནང་ལོགས་ལ། འོ་ད་གཞན་དབང་གི་རྣམ་ཤེས་དེ་དོན་དམ་པར་ཡོད་རེད་ཟེར་ནས་ད་ཚིག་གསལ་པོ་ཐོན་བསྡད་པ་ཞིག་འདི་ཆགས་བསྡད་ཀྱི་འདུག་ཡིན་ནའི་བདེན་གྲུབ་ཞེས་པའི་ད་ཚིག་ཟིན་འདི་སླེབས་ཀྱི་མི་འདུག་རེད་བ། དོན་དམ་པར་ཞེས་པ་དེ་སླེབས་བསྡད་ཀྱི་འདུག་ད་ག་རང་གི་གཞུང་མ་དེ་བཞིན་དུ་མ་སུམ་ཅུ་པའི་བཤད་པ་ནང་ལ་ཡང་རྣམ་པར་ཤེས་པ་བཞིན་དུ་ཤེས་བྱ་ཡང་ཀུན་རྫོབ་ཉིད་དེ་དོན་དམ་པར་མེད་དོ་ཞེས་ཁས་ལེན་པ་དེ་རིགས་པ་མི་ཟད་དེ་ཀུན་རྫོབ་ཏུ་ཡང་ངེས་པ་མེད་པར་འགྱུར་བར་འགྱུར་རོ་ཟེར། གལ་སྲིད་དེ་འདྲ་གི་སྣང་གཞིའི་གཞན་དབང་གི་ཤེས་པ་དེ་དོན་དམ་པར་མེད་པ་ཡིན་པ་ཡིན་ན་ནི། དེ་ནས་ཀུན་རྫོབ་ཏུ་ཡང་དངོས་པོ་ཐམས་ཅད་མེད་པ་ཆགས་འགྲོ་གི་རེད། དེ་འགྲིག་གི་མ་རེད་ཟེར། ད་དེ་དུས་ཙམ་པ་ད་འདི་སྐབས་ལ་སོ་སོ་དེ་དེ་ནས་དབུ་མ་པ་དང་ནས་གཞན་སྟོང་གཉིས་ཀྱི་འདོད་པ་དེ་ཕར་བཀག་བསྡད་པའི་ནས་བཟོ་འདྲ་ཅིག་ད་དེ་འདྲའི་ཆགས་བསྡད་ཀྱི་འདུག་རེད་བ། འདི་རེད། ད་དེ་ནས་སེམས་ཙམ་པའི་གི་གཞུང་ནང་ལ་གཉིས་སྟོང་གི་བཤད་པ་ཟེར་བའི་ཐ་སྙད་ཚིག་ཟིན་གསལ་ཁ་ཡོང་བསྡད་ཡ་དེ་སུ་ཆགས་བསྡད་ཀྱི་འདུག་ཟེར་བ་དེ་ཙམ་པ། ད་སློབ་དཔོན་ཆོས་ཀྱི་གྲགས་པ་ད་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་གི་སྐབས་ལ་རེད་འདུག་ད་བདེ་གཤེགས་གཉིས་སྟོང་གང་ཡིན་པ་དེ་ཨ་ནི་དེ་ནི་དེ་དེ་ནི་ཡིན་ཞེས་པ། ད་ནང་བཞིན་སློབ་དཔོན་ག་སོགས་ར་སློབ་དཔོན་ཆོས་ཀྱི་གྲགས་པའི་གི་སློབ་མ་སློབ་དཔོན་ཤཱཀྱ་བློས་ཀྱི་དེ་ནས་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ནང་ལོགས་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དཔའི་ཆོས་རྣམས་བདག་མེད་པར་མཁྱེན་པ་གཉིས་ཀྱི་སྙིང་པོ་རང་རིག་པ་ཙམ་ཁོ་ན་མཁྱེན་ཏོ་ཞེས་པ་དེ་འདྲ། དེ་ནས་ཨ་ནི་ག་རེ་ཟེར་གྱི་རེད། སློབ་དཔོན་ལྷ་དབང་བློའི་འགྲེལ་པ་ལ་ཡང་ད་དེ་འདྲ་གི་གཉིས་སྟོང་གི་བཤད་པ་ཟེར་བའི་ད་ཚིག་ཟིན་གསལ་ཁ། ད་དེ་འདྲ་གི་སློབ་དཔོན་ཨ་ནི་ཐོགས་མེད་སྐུ་མཆེད་དང་འདི་ཚོ་གི་གཞུང་ནང་ལ་མི་འབྱུང་རྒྱུ་ཅིག་ཨ་ནི་ཚིག་ཟིན་གསལ་ཁ་ཞིག་མ་ཐོན་པ་ཅིག་ད་དེ་འདྲ་སློབ་དཔོན་ཆོས་ཀྱི་གྲགས་པ་དང་དེ་ནས་ཚད་མ་ཡི་སློབ་དཔོན་གཞུང་ནང་ད་དེ་འདྲ་ཅིག་ཐོན་ཤག་ཅིག་ཆགས་བསྡད་ཀྱི་འདུག་ཟེར། འོ་ད་འདི་རེད། ད་དེ་ནས་འདི་ཚོ་གི་བཞེད་པ་དེ་མ་དབུ་མའི་གི་སློབ་དཔོན་ནང་ལ་མར་བཀོད་ཡོང་དུས་ཙམ་པ་ནི་ད་དང་པོ་དེ་ད་སློབ་དཔོན་ཀླུ་སྒྲུབ་ཀྱི་སྔོན་ལ་འཕགས་པ་ལྷ་རེད་བ། སློབ་དཔོན་ཨཱརྱ་དེ་བ། སློབ་དཔོན་ཨཱརྱ་དེ་བ་གི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་གི་ནང་ལོགས་ལ་ད་ཁོ་ཚིག་གསལ་པོ་ཆགས་བསྡད་པ་ཆགས་བསྡད་འདུག་གཟུང་དང་འཛིན་པ་ལས་གྲོལ་རྣམ་ཤེས་དམ་པའི་དོན་དུ་བློ་གསར་ཕ་རོལ་ཕྱིན་པའི་རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ཟེར་དུས་ཙམ་པ་ད་འདི་སྐབས་ལ་ཁོ་གཉིས་སྟོང་གི་བཤད་པ་ཨ་ནི་ཞེས་པའི་གི་དེ་ནི་ཐ་སྙད་གསལ་ཟིན་ཚིག་གསལ་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་རེད་བ། འོ་དེ་བཞིན་དེ་ནང་བཞིན་ཨ་ནི་སློབ་དཔོན་བཛྲ་གི་དབུ་མ་གི་དེ་ནས་སྙིང་པོ་ཚིག་ལེའུར་བྱས་པ་ནང་ལོགས་ཡང་དངོས་པོ་གཉིས་པོ་མེད་པའི་ཕྱིར་གཉིས་ཉིད་མེད་པའི་ཡན་ལག་སོགས་པ་ལུས་ཤིང་དེ་ནས་དམ་པའི་དོན་དུ་བདེ་དོ་ལོ་ཟེར་ད་དེ་འདྲའི་གི་ཐ་སྙད་སྦྱར་བཞག་རྒྱུ། འོ་ད་དེ་འདྲའི་ཆགས་འདུག་ད་ག་ནང་བཞིན་གྱི་སློབ་དཔོན་ཀ་མ་ལ་ཤཱི་ལའི་གི་དབུ་མའི་སྣང་བ་ནང་ལོགས་ཡང་ད་ད་ག་རང་གི་ཨ་ནི་སེམས་ཙམ་པའི་གི་དེ་ནས་གཞན་དབང་གི་ཤེས་པ་དེ་དོན་དམ་པར་འདོད་ཀྱི་རེད་ཞེས་པའི་ད་ཚིག་གསལ་ཁ་དེ་འདྲ་ཅིག་སླེབས་བསྡད་པ་འོ་དེ་ཆགས་ཀྱི་འདུག་དེ་འདིའི་རྗེས་ལ་དེ་ནས་སློབ་དཔོན་ཟླ་བ་གྲགས་པའི་གི་ཨ་ནི་དབུ་མ་འཇུག་པའི་གི་ད་རྩ་འགྲེལ་གཉིས་ཀ་ལ་ཨ་ནི་ག་རེ་ཟེར་དགོས་རེད། གཉིས་སྟོང་གི་ཤེས་པ་ཞེས་པའི་ཐ་སྙད་སླེབས་བསྡད་པ་དང་ད་འདི་དོན་དམ་པར་འདོད་ཀྱི་རེད་ཞེས་པའི་ད་ཐ་སྙད་སླེབས་བསྡད་པ་འོ་ད་དེ་འདྲ་ཅིག་ཆགས་བསྡད་འདུག་དེ་རེད། མདོར་བསྡུས་ཞུས་པ་ནི་རེད་བ། དེ་ནང་ལོགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནས་བསམ་བློ་བཏང་བ་ཡིན་ན། ད་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནས་ད་ལྟ་དེ་ཀུན་མཁྱེན་རོང་ཟོམ་ཆེན་པོའི་གི་ལྟ་བ་རྗེན་རྐྱང་ལ་བསམ་བློ་བཏང་ན་ད་ག་རང་གི་ཨ་ནི་གཉིས་སྟོང་གི་ཤེས་པ་ཞེས་པའི་ཐ་སྙད་སླེབས་བསྡད་ཀྱི་འདུག་ད་ག་རང་གི་ཀུན་མཁྱེན་ཆེན་པོ་རེད། ད་ག་རང་གི་ཨ་ནི་མི་དབང་རིན་པོ་ཆེ་གཞུང་ནང་ལོགས་ཡང་འོ་ད་ད་ག་རང་ལགས་སོ། འོ་ད་ད་ག་རང་སླེབས་བསྡད་པ་ཅིག་རེད་འདུག་ད་དེ་ཡོང་དུས་ཙམ་པ་ད་དེ་འདྲ་ཡིན་པ་ནི་ད་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་མི་གི་གཞུང་ནས་ཇི་ལྟར་འབྱུང་སའི་སྐབས་ལ་ངས་ས་བཅད་གསུམ་བཞག་ཡོད་བ། གཞུང་གང་ནས་ཇི་ལྟར་འབྱུང་བ་ངོས་བཟུང་བ། དེ་དག་གི་དགོངས་དོན་རྣམ་པར་བཀྲལ་བ། ཞར་བྱུང་གཉིས་སྟོང་གི་བཤད་པ། ཀུན་འབྱུང་གི་རྣམ་གཉིས་སྟོང་གི་གཉིས་སྟོང་གི་རྣམ་ག་ཚོད་རོ། གཉིས་སྟོང་གི་བཤད་པ་དང་ཀུན་གཞི་རྣམ་ཤེས་ལྡོག་ཆ་ནས་ཁྱད་པར་ཡོད་པ་ཤེས་པའི་ཆེད་དུ་ཀུན་གཞི་རྣམ་ཤེས་ཀྱི་ལྡོག་མཚམས་བཤད་པ་གསུམ་བཞག་རེད་བ། ད་དེ་དག་གི་དགོངས་དོན་རྣམ་པར་བཀྲལ་བ་ཞེས་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ལབ་དུས་ཙམ་པ། ཐོགས་མེད་སྐུ་མཆེད་ཀྱི་གཞུང་དང་འདི་ཚོ་གི་ནང་ལ་གཉིས་སྟོང་གི་ཤེས་པ་རང་ལ་ཟེར་བདེན་གྲུབ་ཟེར་ད་དོན་དམ་པར་བཞེད་པའི་གི་ཐ་སྙད་གསལ་ཤིང་གསལ་ཁ་དེ་འདྲ་མ་སླེབས་པ་ཡིན་ན། ད་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལ་བདེན་གྲུབ་ཏུ་འདོད་པ་ཟེར་དང་བདེན་པར་ཨ་ནི་ག་རེ་ཟེར་དགོས་རེད། དོན་དམ་པར་འདོད་པ་ཟེར་དེ་མ་སླེབས་དགོས་དེ་གནས་སྟངས་གཙོ་བོ་དེ་ག་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ་ད་ལྟ་ཨ་ནི་སློབ་དཔོན་ཐོགས་མེད་ཀྱི་བྱང་ས་དང་གཏན་ལ་དབབ་པའི་བསྡུ་བ་འདི་ཚོ་གི་ནང་ལོགས་ལ། ཀུན་བརྟགས་གཞན་དབང་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་ན། དེ་ནི་སྐུར་འདེབས་ཆགས་འགྲོ་གི་རེད་ཟེར་དང་། དེ་ནི་ཀུན་བརྟགས་འདི་ག་རེ་ཟེར་དགོས་རེད་བ། ཀུན་བརྟགས་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པ་ཡིན་ན། སྒྲོ་འདོགས་ཆགས་འགྲོ་གི་རེད་ཟེར་ད་དེ་འདྲའི་གསུངས་བཞག་རྒྱུ་ཅན་དང་། དེ་ནི་སྣང་གཞི་གཞན་ག་རེ་ཟེར་དགོས་རེད་གོ། ཨ་ནི་སྣང་གཞི་གཞན་དབང་གི་ཤེས་པ་དེ་ཡོད་དགོས་ཀྱི་རེད། འདི་མེད་པ་ཡིན་ན་འགྲིག་གི་མ་རེད་ཟེར་དགོངས་དོན་འདི་འདྲ་ཅིག་གསུངས་བཞག་ཅིག་ཚིག་ཟིན་གསལ་ཁ་སླེབས་བསྡད་པ་དང་། ད་ག་ནང་བཞིན་དེ་ནས་ཡུམ་ཤེར་མདོ་ལ་སོགས་པ་ནས་སྐྱེ་བ་མེད་པར་གསུངས་པ་ལ་སོགས་པ་དེ་དག་ཨ་ནི་ཁོ་རང་གི་ཀུན་བརྟགས་ཀྱིས་སྟོང་པ་ལ་སོགས་པ་ལ་ཕར་འགྲེལ་དགོས་རེད། ཨ་ནི་ད་ག་རང་གི་ཚིག་ཇི་བཞིན་པ་འགྲེལ་ན་འགྲིག་གི་མ་རེད་ཟེར་ནས་གསུངས་བཞག་ཡ་དང་། དེ་ནས་འཁོར་ལོ་གསུམ་ལ་ཕར་སྦྱར་ན། ཨ་ནི་འཁོར་ལོ་དང་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། འཁོར་ལོ་དང་པོ་དང་ག་རེ་ཟེར་དགོས་རེད། འཁོར་ལོ་དང་པོའི་སྐབས་ལ་ད་གཟུགས་ནས་བྱང་ཆུབ་37གྱི་བར་དུ་ཆོས་ཐམས་ཅད་ཁོ་རང་གི་ཡོད་གསུང་ཡ་དང་། དེ་ནས་འཁོར་ལོ་བར་པའི་སྐབས་ལ་གཟུགས་ནས་བྱང་ཆུབ་ཀྱི་ཨ་ནི་བྱང་ཆུབ་37གྱི་བར་གྱི་ཆོས་ཐམས་ཅད་མེད་གསུང་ཡ་དང་། དེ་ཚོ་གི་ཆ་ནས་དྲང་དོན་རེད་གསུང་ཡ་དང་། འཁོར་ལོ་ཐ་མའི་སྐབས་ལ་དེ་ནས་ག་རེ་ཟེར་དགོས་རེད། ཀུན་བརྟགས་ག་རེ་ཟེར་གཞན་དབང་ཡོངས་གྲུབ་ཡོད་པ་དང་། ཀུན་བརྟགས་ཁོ་རང་རང་གི་མཚན་ཉིད་ཀྱིས་མེད་པ་ད་ལེགས་པར་རྣམ་པར་ཕྱེ་བའི་སྒོ་ནས་གསུངས་ནས་དེ་ནས་ངེས་དོན་ཡིན་གསུངས་པའི་གི་ད་རྒྱུ་མཚན་དེ་དག་གི་ཐོག་ནས་ད་ཁོ་རང་གི་ད་ག་རང་གི་ཨ་ནི་ག་རེ་ཟེར་དགོས་རེད། ཤེས་གསལ་ཙམ་ལ་འོ་དེ་འདྲའི་གི་ག་རེ་ཟེར་དགོས་རེད། འོས་མེད་ཀྱི་ཁོ་རང་གི་གཉིས་སྟོང་གི་ཤེས་པ་རང་སེམས་བདེན་གྲུབ་ཏུ་འདོད་པ་དང་བདེན་པར་འདོད་པ་ཡིན་པ་ཡིན་ཙང་། ད་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལ་དོན་དམ་པར་འདོད་པ་བདེན་གྲུབ་འདོད་པ། དེ་ནས་དབུ་མ་པའི་གཞུང་ནང་ལ་སླེབས་བསྡད་ཡ་དེ་ད་གནད་འགག་སོགས་དེ་ད་དེ་ཚོ་གི་ཐོག་ནས་ཆགས་ཀྱི་ཡོད་ས་རེད་ཟེར་ནས་ད་དེ་ཞུ་ཡ་ཡིན། ཨོ་ལགས་སོ། དེ་ནས་ད་དཔྱད་གླེང་པ་གི་ས་བཅད་ཚར་ནས་ཡིན་ས་རེད། དེ་རིང་འདི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་དང་། དེ་ནས་སྐབས་ཐོག་བགྲོ་གླེང་གི་གཙོ་སྐྱོང་བ་མཁན་རིན་པོ་ཆེ་ཚོགས་གཞོན་མཁན་རིན་པོ་ཆེ་རྣམ་པ་གཉིས། དེ་ག་ནང་བཞིན་གྱི་དཔྱད་གླེང་པ་རྣམ་པ་ཡོངས་ཀྱིས་དབུས་པའི་གི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་ཡོངས་དང་དགེ་འདུན་བཙུན་པ་དང་བཙུན་མ་ཡོངས་ལ་ཡང་འཚམས་འདྲི་ཞུ་རྒྱུ་དང་འབྲེལ་ཏེ། དེ་ནས་ད་དཔྱད་གླེང་པ་ངོ་སྤྲོད་ད་གིན་གསུངས་ཚར་སོང་། དེ་འདྲ་ཡིན་དུས་ད་གླེང་སློང་བ་གི་ངོ་སྤྲོད་ད་གིན་གསུངས་ཚར་སོང་། དེ་འདྲ་ཡིན་དུས་ད་འདི་གི་བརྗོད་བྱ་དེ་ད་ལྟ་གཉིས་སྟོང་སེམས་ཙམ་པའི་གཉིས་སྟོང་ཤེས་པ་དོན་དམ་པར་གྲུབ་པ་ཟེར་བ་གི་ད་སེམས་ཙམ་པའི་གི་གཞུང་གི་ནང་ལོགས་ལ་ས་ཀ་གང་ན་གང་ཡོད་རེད་ཟེར་བ་དེ་བརྗོད་བྱ་དེ་ཧ་ཅང་གནད་ཆགས་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་རོ། དེ་འདྲ་ཡིན་དུས་ད་བརྗོད་བྱ་དེ་འདྲའི་གནད་འགག་ཆེན་པོ་ཞིག་ཡིན་འོང་དུས་སྐབས་སུ་ལ་དེ་འདྲའི་གི་ད་དཔྱད་རྩོམ་གནང་མཁན་གྱི་ངོས་ནས་བསམ་བཏང་ན་ཡང་དངོས་གནས་དྲང་གནས་བརྗོད་བྱ་གལ་ཆེན་ཡིན་པ་ལ་གལ་ཆེན་དུ་གཟིགས་བྱས་ནས་ད་དེའི་གི་ཐོག་ནས་ཀྱི་གཞུང་ལུགས་ཀློག་དགོས་ཡ་ཡིན་ནའང་འདྲ། དེ་ག་ནང་བཞིན་གྱི་དེའི་གི་ཐོག་ལ་ད་ག་རེ་ཟེར་དགོས་རེད་གོ། ཐུགས་བསམ་བཞེས་དགོས་ཡ་དཔྱད་པ་གནང་དགོས་ཡ་དེ་འདྲའི་དངོས་གནས་དྲང་གནས་ཧ་ཅང་ནས་ཀྱང་ད་ཁོ་སྔ་བ་རྒྱལ་གྱི་ཏན་ཏན་ཤུགས་ཆེན་པོ་ཞིག་བསྐྱོན་ཤག་དེ་འདྲ་ཡིན་ད་དེ་ང་ཚོ་རྩོམ་ཤོག་ཁོ་རང་རང་གི་ཐོག་ནས་ང་ཚོ་ཁ་གྲག་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ད་དེ་ང་ཚོ་ཅི་ཟེར་གི་རེད་གོ། ད་རྩོམ་ཤོག་དེ་གི་ནང་ལོགས་ནས་དངོས་གནས་ག་རེ་ཟེར་གི་རེད་གོ། ད་ཕན་ཐོགས་ཡོད་པ་ཅིག་ཏན་ཏན་ཆགས་ཡོད་རེད་དྲན་གི་འདུག་དེ་གཅིག་དེ་ནས་ད་ད་ལྟ་ད་བརྗོད་བྱ་དངོས་འདྲ་པོ་དེ་བསམ་བཏང་ན། ད་ཁོང་གིས་ད་ལྟ་དེ་གསུངས་ཡོང་དུས་སྐབས་སུ་ལས་དེ་རྩོམ་ཤོག་ནང་ལ་དེ་གི་ཐོག་ལ་ཨ་ནི་ཡོང་ནས་བཀོད་ཡོད་རེད། ད་མདོ་དོན་ཡང་སྙིང་དེ་ལ། ཐོགས་མེད་སྐུ་མཆེད་ཀྱི་གཞུང་གི་ནང་ལོགས་ལ་ད་ས་སྡེ་ལྔ་རེད། སྡོམ་རྣམ་གཉིས་རེད། དེ་ག་ནང་བཞིན་གྱི་སློབ་དཔོན་དབྱིག་གཉེན་གྱི་པྲ་ཀ་ར་ཎ་སྡེ་བརྒྱད། ད་མདོ་དོན་ཡང་སྙིང་དེ་བྱམས་པ་དང་འབྲེལ་བའི་གི་ཆོས་སྡེ་20གི་ནང་ལོགས་ལ། ད་རང་རིག་རང་གསལ་ཟེར་བ་དང་། གཉིས་སྟོང་ཟེར་བ་དང་། དེ་ག་ནང་བཞིན་གྱི་དེ་བདེན་པར་གྲུབ་པ་ཡིན། དེ་དོན་དམ་པར་གྲུབ་པ་ཡིན། དེ་མི་སྟོང་བ་ཡིན་ཟེར་བ་གི་ད་ཚིག་ས་ཀ་ད་ཚིག་གཅིག་ཡང་མི་འདུག་ཟེར་བ་ད་ཁོང་གི་འདི་ན་རྩོམ་ཤོག་ནང་ལ་ཨ་ནི་ཡོང་ནས་བྱས་ནས་ཐག་བཅད་ཡང་རྒྱུ་དེ་འདྲ་ཅིག་རེད་ཤག་ད་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དྲན་གྱི་འདུག་ར། ག་རེ་ཟེར་ན་མི་ཕམ་རིན་པོ་ཆེ་གིས་སེམས་ཙམ་པའི་གི་གཞུང་ཡིན་དང་མིན་གྱི་ཁ་མཚམས་བཅད་ས་འདྲ་པོ་གཙོ་བོ་དེ་གཉིས་སྟོང་གི་ཤེས་པ་དོན་དམ་པར་གྲུབ་པ་ད་འདོད་མི་འདོད་ཀྱི་ཐོག་ནས་ཁྱད་པར་ཧ་ལམ་ཕྱེ་དགོས་ཡོད་ས་འདྲ་པོ་ཅིག་ད་ལྟ་ཆོས་ཉིད་རྣམ་འབྱེད་ཀྱི་འགྲེལ་པ་ཡེ་ཤེས་སྣང་བ་རྣམ་འབྱེད་ཀྱི་ནང་ལོགས་ལ། སེམས་ཙམ་པའི་གི་གཞུང་མ་ཡིན་པའི་གི་སྒྲུབ་བྱེད་དེ་ལ་གཉིས་སྟོང་གི་ཤེས་པ་རང་རང་བདེན་པར་གྲུབ་པ་བསྟན་མི་འདུག་ཟེར་བ་གི་འོ་ད་དེའི་ཐོག་ནས་ཐག་བཅད་བཞག་པ་ཡིན་དུས་སྐབས་སུ་ལས། དེ་འདྲའི་གི་ད་ཁོ་སེམས་ཙམ་པའི་གི་གྲུབ་མཐའི་གི་སྙིང་པོ་གནད་འགག་ཅན་དེ་འདྲའི་གི་ག་རེ་ཟེར་གི་རེད་གོ། ད་ལྟ་བ་འདྲ་པོ་ཟེར་ན་མི་འདུག་ད་གྲུབ་དོན་གྱི་ཆགས་བསྡད་ཀྱི་ཡོད་ན། ད་དེ་འདྲ་བ་དེ་ཐོགས་མེད་སྐུ་མཆེད་གཉིས་ཀྱི་ནང་ལོགས་ལ་ཚིག་ས་ཀ་གཅིག་ཙམ་མི་ལྡན་པ་དེའི་ཐོག་ནས། ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་མདོ་སྡེ་རྒྱན་གྱི་འགྲེལ་པ་ཐེག་མཆོག་བདུད་རྩིའི་དགའ་སྟོན་གྱི་ནང་ལོགས་ལ། ཐོགས་མེད་ཀྱིས་ཨ་ནི་གཉིས་སྟོང་ཤེས་པ་རང་རང་སོ་བདེན་པར་གྲུབ་པ་ཁས་ལེན་མ་དེ་འཕགས་པ་ཡིན་པའི་ཕྱིར་རྒྱུ་མཚན་བཀོད་བྱས་ནས། འོ་ད་དེ་ནི་གཞུང་དེ་ཧ་ཅང་ནས་ཀྱང་གནད་འགག་ཅན་ཆགས་སོང་དྲན། ད་ང་རང་གི་ཚོར་སྣང་དེ་ཡིན་རེད་བ། དེ་ཡིན་དུས་སྐབས་སུ་ལས་ད་དེ་ཁོང་གི་ངོས་ནས་ད་ལྟ་ད་ཐོགས་མེད་དང་ད་ལྟ་སློབ་དཔོན་དབྱིག་གཉེན་ལ་སོགས་པ་ཁོང་རྣམ་པ་ཚོ་གི་ད་ཚིག་ཟིན་གསལ་ཁ་མི་འདོན་རེད་མ་གཏོགས་དོན་ལ་ད་དེ་འདོད་དགོས་པ་ཅིག་སྒྲུབ་བྱ་ད་ཡིན་ན་ཡང་ད་དེ། ཚིག་ཟིན་དེ་འདྲའི་གྲུབ་མཐའི་གནད་འགག་ཅན་གྱི་ཚིག་ཟིན་གསལ་ཁ་ཙམ་མི་ཐོན་ཟེར་དགོས་འདུག་གོ་སོ་ལས་ཏན་ཏན་ད་བསམ་བློ་གཏོང་དགོས་ཀྱི་ཆགས་དགོས་ས་རེད་ཟེར་དེ་དྲི་བ་མིན་དེ་ང་རང་ཚོར་སྣང་ཡིན་དེ་གཅིག་ཡིན། ད་དྲི་བ་དངོས་གཞི་དེ་ལ་ད་ལྟ་ད་ཁོང་གིས་དེ་སྒྲུབ་ཡོང་དུས་གོ་སོ་ལས། ཡིན་ཨ་དེ་ག་རེ་ཟེར་དགོས་རེད་གོ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དང་། ཀུན་གཞི་རྣམ་ཤེས་གཉིས་པོ་དེ། ད་གང་ལྟར་གཉིས་སྟོང་གི་རྣམ་ཤེས་གཉིས་སྟོང་གི་ག་རེ་ཟེར་དགོས་རྣམ་པར་ཤེས་པ། གཉིས་སྟོང་གི་ཤེས་པ་དོན་དམ་པར་ཟེར་བ་ག་རེ་ཟེར་དགོས་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རིག་རང་གསལ་ཟེར་བ་དེ། ད་ཀུན་གཞི་རྣམ་ཤེས་ཀྱི་སྟེང་ལ་བཞག་དགོས་ཀྱི་རེད་ཟེར་ནས་ད་དེ་གསུང་གི་འདུག་ད་དེ། གསུང་ཡོང་དུས་སྐབས་སུ་ལས་ད་དེའི་ཐོག་ལ་དོགས་པ་འདྲ་པོ་གཅིག་དེ་ག་རེ་ད་ང་རང་འདྲ་པོ་ཡིན་ན་གཅིག་དེ་མ་ཆོད་པ་ག་རེ་ཡོང་གི་འདུག་ཟེར་དུས་སྐབས་སུ་ལས། ཀུན་གཞི་རྣམ་ཤེས། ད་ལྟ་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་དང་འགྲེལ་བཤད་ནང་ལ་ཡིན་ན་འདྲ་དེ་ག་ནང་བཞིན་གྱི་ད་ཕྱི་མཚམས་སེམས་ཙམ་པའི་གཞུང་ནང་ལ་ཐོན་གྱི་ཡོད་རེད་ལ། ག་རེ་གསུངས་ཚུལ་དེ་ངོ་བོའི་གི་ཁྱད་པར་དེ་ལ་བག་ཆགས་སྣ་ཚོགས་པའི་རྟེན་གཞིར་གྱུར་པ། དམིགས་པའི་གི་ཁྱད་པར་དེ་ལ་འཇུག་ཤེས་སོ་སོ། འཇུག་ཤེས་དེ་ཚོ་གི་རིགས་དེ་ཡུལ་སོ་སོ་བ་ཕྱོགས་སུ་ལྷུང་བ་ཡིན་དགོས་དུས་སྐབས་སུ་ལས་དེ་འདྲའི་གི་ཕྱོགས་སུ་ལྷུང་བ་མ་ཡིན་པ་དམིགས་པ་སྣོད་བཅུད་རྒྱ་ཆེན་པོ་ལ་དམིགས་པ། རྣམ་པའི་གི་ཁྱད་པར་དེ་ལ་ཨ་ནི་འཇུག་ཤེས་དེ་ཚོ་གི་རིགས་རྣམ་པ་གསལ་བ་ཡིན་པ་གཅིག་གི་ཐོག་ནས་དམིགས་པ་མི་གསལ་བ་རྣམ་པ་མི་གསལ་བ་དེ་འདྲ་ཡིན་དུས་ངོ་བོའི་ཁྱད་པར་དམིགས་པའི་ཁྱད་པར་རྣམ་པའི་ཁྱད་པར་ཟེར་བ་གི་འོ་དེ་འདྲའི་གི་ཁྱད་པར་རྣམ་པ་གསུམ་དེ་འཇུག་ཤེས་ལས་ཐ་དད་དུ་བསྟན་བྱས་ནས་འོ་དེ་འདྲ་ཞིག་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་སྐབས་ད། གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་ཀུན་གཞི་ཡིན་གྱི་ཡོད་ན། དེ་འདྲ་བའི་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་གས། སྣོད་བཅུད་རྒྱ་ཆེན་པོ་ལ་དམིགས་ཚུལ་དེ་ག་འདྲ་ཡིན་ན་ཟེར་བ་གི་ད་དེ། དྲི་བ་དང་པོ་དེ་ཡོང་། ཨོ་ཡ། ད་ངས་ད་ལྟ་བསམ་ཤོག་འདི་སོགས་འདི་རེད་ད། ཀུན་གཞི་རྣམ་ཤེས་དང་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་ཡ་འདི། ལྡོག་ཆ་ནས་ཁྱད་པར་ཡོད་རེད་ཟེར། དོན་གྱི་ཐོག་ནས་ཁོ་རང་གི་ཤེས་པའི་གི་ཟད་ཆ་སོ་སོ་ནས་ཡོད་མ་རེད་ཟེར། ད་ག་རང་ངས་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་ཡ་འདི་ཀུན་གཞི་རྣམ་ཤེས་ཡིན་ཟེར་ནས་ངས་ཞུ་གི་ཡོད་མ་རེད། རེད་བ། ཟད་ཆ་ཁོ་རང་གི་ཟད་ཆ་གི་ཐོག་ནས་བསམ་བློ་བཏང་ན་ཁྱད་པར་མི་འདུག་ཟེར་རེད་བ། ཁོ་ལྡོག་ཆ་ནས་བསམ་བློ་བཏང་ན་ད་ག་རང་གི་སློབ་དཔོན་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་ནི་རྣམ་པའི་ཁྱད་པར་དམིགས་པའི་ཁྱད་པར་དེ་ནས་འཁོར་གྱི་ཁྱད་པར་འོ་ད་འདི་ཚོ་ཆ་ཚང་ཁོ་རང་གི་རྒྱུན་གྱི་ཁྱད་པར་དེ་འདྲ་ཅིག་ཡོང་དགོས་ཡ་དེ་འདྲ་རེད་འདུག་ཟེར། ཀུན་གཞི་རྣམ་ག་སོགས་གཉིས་སྟོང་གི་ཤེས་པ་རང་རང་གསལ་འདི་ཚོའི་གི་ཕྱི་རོལ་གྱི་ཆོས་ལ་ཁོ་རང་དམིགས་ཁོ་རང་མི་འདུག་ག་རེ་དམིགས་ཀྱི་འདུག་ཟེར་གཉིས་སྟོང་གི་ཤེས་པ་རང་རང་གསལ་གྱི་གཉིས་སྟོང་གི་ཤེས་པ་རང་རང་གསལ་ཤེས་པའི་གི་གསལ་ཆ་ལ་བཤད་ཀྱི་འདུག་ཁོ། ཤེས་པའི་གི་གསལ་ཆ། འོ་ཤེས་པའི་གི་གསལ་ཆ་བཞག་ནས་ཡེ་ཤེས་ཅིག་རེད་བཞག་འདི་གིས་ཁོ་རང་གི་རྟོགས་ཡ་དེ་ག་རེ་རྟོགས་ཀྱི་འདུག་ཟེར་ན་ཁོ་རང་གི་ངོ་སྟོང་པ་དེ་རྟོགས་ཀྱི་ཡོད་པ་ཡིན་ཙང་རང་རིག་རང་གསལ་ཟེར་ནས་ཕ་ཨ་ན་དེ་འདྲ་ཅིག་ཐ་སྙད་ཅིག་ལབ་བཞག་གི་འདུག་ངས་ད་ག་རང་གི་གཉིས་སྟོང་གི་ཤེས་པ་རང་རང་གསལ་ཀུན་གཞི་རྣམ་ཤེས་ཡིན་ཟེར་ནས་ཞུ་གི་ཡོད་མ་རེད། ཁོ་གཉིས་པོ་དེ་ཟས་ཀྱི་ཤེས་པའི་གི་ཟས་ཀྱི་ཐོག་ནས་བསམ་བློ་བཏང་ན་འོ་ན་ཁྱད་པར་ཡོད་ས་མི་འདུག་དཔེར་ན་ང་རང་ཚོས་ད་མ་སྔོན་མ་ཡི་བཤད་ནང་བཞིན། བུམ་འཛིན་མིག་ཤེས་དང་བུམ་འཛིན་མིག་ཤེས་ནམ་སོ་ནུས་རང་རིག་གཉིས་པོ་དེ་ཟད་ཆ་གི་ཆ་ནས་བསམ་བློ་བཏང་ན་ཁོ་ཁྱད་པར་ཡོད་མ་རེད་བ། ལྡོག་ཆ་ནས་ཆ་ནས་བསམ་བློ་བཏང་ན་ཏན་ཏན་ཁྱད་པར་ཡོད་རེད། གཅིག་ཁ་ཕྱིར་བལྟས་ཆགས་དེ་རེད། གཅིག་ཁ་ནང་བལྟས་ཆགས་དེ་རེད། འོ་ད་དེ་འདྲའི་འདྲ་པོ་གཅིག་གིས་ད་ཁོ་ཤེས་པའི་གི་ཟས་དེ་འདྲ་ཅིག་ཡོད་དགོས་ས་རེད་ཟེར་ད་ངས་ཞུ་ཡ་དེ་ཡིན། ལགས་སོ། ལགས་སོ། དེ་ནས་ད་དྲི་བ་གཉིས་པ་དེ་དྲི་བྱ་ཡིན། ད་འཕྲོས་དོན་དྲི་བ་ཡིན་འདུག་ད་དེ་ཡག་དང་། ལགས་སོ། དྲི་བ་གཉིས་པ་དེ་ད་ལྟ་ཁྱེད་ཀྱིས་དེ་ནས་མ་ད་འདི་ངས་ཕལ་ཆེར་བལྟས་ཤིག་ཐོན་ཡོད་ས་རེད། ཤོག་གི་ཤོག་གྲངས་ཤིག་གསུངས་ཡོད་བཤད་ཡོད་ན། འདི་ཤོག་ངོས་13། ཡིག་ཕྲེང་གསུམ་པ། འོ་ན་ལུགས་འདིར་གནས་ཚུལ་ལ་གཟུང་འཛིན་གཉིས་བཀག་ནས་རྫས་གཞན་གྱིས་སྟོང་པའི་གི་གཟུང་འཛིན་ནམ་གཟུང་འཛིན་རྫས་གཅིག་པ་དེ་གནས་ཚུལ་དོན་དམ་པར་གྲུབ་པའམ་ཡོད་པར་མི་འདོད་དམ་ཞེ་ན་ཟེར་བ་གི། ད་དེ་འདྲའི་གི་ཚིག་ཅིག་གསུངས་ནས་འདི་ནས་ཡང་ཉིད་ད་སེམས་ཙམ་པའི་གི་ལུགས་ལ། ཤེས་པ་ཡིན་ན་ད་དོན་དམ་པར་བདེན་པར་གྲུབ་པ་འདོད་པས་མ་ཁྱབ་པའི་གི་ཚུལ། ད་དོན་དམ་པར་གྲུབ་པ་འདོད་པ་དེ་ད་ལྟ་གོང་དུ་བཤད་མ་ཐག་པའི་གི། ཀུན་གཞི་རྣམ་ཤེས་དང་གཟུང་འཛིན་གཉིས་སྟོང་གི་ཤེས་པ་འོ་ད་དེ་ཡིན་ཟེར། ད་མཐོང་ཕལ་ཆེར་དེ་སྒྲུབ་ཡིན་དེ་སྒྲུབ་བྱ། དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་ཚོ་དེ་གི་ཐོག་ནས་དོགས་པ་འདྲ་པོ་ཡང་གཅིག་དེ་ག་རེ་ཡོང་གི་འདུག་ཟེར་དུས། དཔེར་ན། མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལོགས་ལ་ད་ལེའུ་10འི་བདག་ཉིད་དེ་ཡོང་བའི་ནང་ཡང་ལེའུ་བདུན་པ། ཨ་ནི་ད་ལྟ་དོན་དག་ཡང་དག་འཕགས་ཀྱི་ལེའུ་དེ་རེད། དོན་དག་ཡང་དག་འཕགས་ཀྱི་ལེའུ་གི་ནང་ལོགས་ལ་ཨ་ནི། ཡ་དོན་དག་ཡང་དག་འཕགས་ཡར་ཞུས་ནས་ཨ་ནི། ཁྱོད་ཀྱིས་མཚམས་མཚམས་ལ་སངས་རྒྱས་ལ་ཨ་ནི་རང་བཞིན་མེད་པར་གསུང་གི་འདུག་མཚམས་མཚམས་ལ་རང་མཚན་ཉིད་ཀྱིས་གྲུབ་པར་གསུང་གི་དེ་ག་རེ་རེད་ཟེར་དུས་སྐབས་སུ་དེ་ལ་མར་འགྲེལ་བཤད་བརྒྱབ་ནས། ཨ་ནི་སེམས་ཙམ་པའི་གཞུང་གི་ནང་ལོགས་ལ་ཡང་ཡོང་གི་ཡོད་རེད་ལ། ཨ་ནི་མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལ་དྲང་ངེས་ཕྱེ་བྱས་ནས་ད་དེ་དོན་དག་དེ་ག་རེ་བཤད་ཀྱི་ཟེར་ན། ངོ་བོ་ཉིད་ནི་རྣམ་གསུམ་གྱི། ངོ་བོ་ཉིད་མེད་གསུམ་དུ་བཞག་ཟེར། དེ་འདྲའི་ཀུན་བརྟགས་རང་གི་མཚན་ཉིད་ཀྱི་ངོ་བོ་མེད་པ། གཞན་དབང་བྱ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར་བ། ད་ངོ་བོ་ཉིད་མེད་པ་གསུམ་ལ་འགྲེལ་བཤད་བརྒྱབ་བྱས་ནས་རང་མཚན་ཉིད་མ་གྲུབ་པ་ཟེར་བ་དེ་ཀུན་བརྟགས་མ་གྲུབ་པ་ལ་དགོངས་རེད། ག་ཚོད་རང་མཚན་ཉིད་གྲུབ་པ་གསུངས་པ་དེ་གཞན་དབང་རང་མཚན་ཉིད་གྲུབ་པ་ལ་དགོངས་པ་རེད་ཟེར་ནས་དེ་གསུངས་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་སེམས་ཙམ་པའི་གི་ལུགས་ལ་དགག་བྱ་དེ་ལ་ག་རེ་ཡིན་དགོས་ཟེར་ན། ཀུན་བཏགས་ཡིན་དགོས་ཀྱི་འདུག་དགོས་ཀྱི་ས་རེད་ད། དེ་དགོས་ཀྱི་ཡོད་ན། ད་ལྟ་གཟུང་འཛིན་རྫས་གཞན་གྱིས་སྟོང་པའི་གི་ཤེས་པ་རང་རིག་རང་གསལ་ལས་གཞན་པ་ཚོ་ཚང་མ་དེ་ཨ་ནི་གཞན་དབང་རེད་འདུག་དེ་འདྲ་ཡིན་དུས་དེ་སེམས་ཙམ་པའི་ལུགས་ལ་ཨ་ནི་སྟོང་པ་ད་རྫས་སུ་མ་གྲུབ་པ་ག་འདྲ་ཆགས་ཀྱི་ཡོད་ན་ཟེར་བ་ད་དེ་དྲི་བ་གཉིས་པ་དེ། ལགས་སོ། ད་ལྟ་ངས་དེ་ཤོག་ངོས་13་པ་གི་ནང་ལོགས་ལ་གཙོ་བོ་ཞུ་ཡས་དེ་ག་རེ་རེད་ཟེར་དུས་ཙམ་པ། སེམས་ཙམ་པའི་གི་ལུགས་ལ་གཟུང་འཛིན་གཉིས་པོ་དེ་ཨ་ནི་རྫས་གཞན་གྱིས་སྟོང་བ། རྫས་གཅིག་ཡིན་པ་དེ་འདོད་ཀྱི་ཡོད་རེད་ཟེར། འོ་ན་དེ་འདྲས་ཀྱི་གཟུང་འཛིན་གཉིས་པོ་རྫས་གཅིག་ཡིན་པ་དང་གཟུང་འཛིན་གཉིས་པོ་རྫས་གཅིག་ཏུ་གྲུབ་པ་དེ་དངོས་སུ་ལ་སེམས་ཙམ་པའི་ལུགས་ལ་གྲུབ་པ་དང་ཡོད་པར་ཁས་ལེན་གྱི་རེད་པས་ཟེར་ན་ད་ལེན་གྱི་མ་རེད་ཟེར། ངས་འདི་ཞུ་ཡས་དེ་གཙོ་བོ་དེ་འདི་ཞུ་གི་ཡོད་རེད། འདི་སྐབས་ལ་རེད་བ། ག་རེ་རེད་ཟེར་དུས་ཙམ་པ་སེམས་ཙམ་པའི་ལུགས་ལ་གཟུང་འཛིན་རྫས་གཅིག་པ་ཟེར་ཡས་དེའང་དངོས་སུ་ཁོ་རང་ལ་ཁོ་རང་གི་གྲུབ་པ་ཡིན་པ་དང་ཡོད་པ་ཡིན་པ་འདོད་ཀྱི་རེད་པས་ཟེར་ན་འདོད་ཀྱི་མ་རེད། འོ་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་འདི་ཚོ་གིས་ཨ་ནི་གཟུང་འཛིན་རྫས་གཞན་གྱིས་སྟོང་བ་ཡིན་པ་གཟུང་འཛིན་རྫས་གཅིག་ཡིན་པ་སྒྲུབ་པ་འདི་གནོད་སེལ་རེད་ཟེར་གྱི་འདུག་བ་ཟེར་ན། འོ་ད་འདི་ཁོ་རྫས་གཅིག་ཡིན་པ་སྒྲུབ་པ་ཙམ་རེད་མ་གཏོགས་གནོད་སེལ་ལ་འདི་ཡོད་ཟེར་ནས་སྒྲུབ་ཀྱི་ཡོད་མ་རེད་ཟེར། དཔེར་ན་ང་རང་ཚོའི་དབུ་མའི་པའི་གཞུང་ནང་ལོགས་ལ་དེ་ནི་ཁོ་རང་གི་བུམ་པ་རང་བཞིན་གྱིས་མ་གྲུབ་པ་ཟེར་ནས་སྒྲུབ་ཀྱི་ཡོད་རེད་བ། འདི་རང་བཞིན་གྱིས་མ་གྲུབ་པ་དེ་གནས་ལུགས་ཡིན་ཟེར་གྱི་དེ་རང་བཞིན་གྱིས་མ་གྲུབ་པ་དེ་གནོད་སེལ་ལ་ཡོད་ཡོད་ཟེར་ནས་ཁོ་ལབ་ཀྱི་ཡོད་མ་རེད་བ། འོ་ད་དེ་འདྲའི་ནང་བཞིན་སེམས་ཙམ་པའི་གི་གཟུང་འཛིན་རྫས་གཞན་གྱིས་སྟོང་བ་དང་རྫས་གཅིག་ཏུ་གྲུབ་པ་དེ་རྫས་གཅིག་ཏུ་གྲུབ་ཟེར་གྱི་འདུག་དེ་ཡིན་ནའི་འདི་གནོད་སེལ་ལ་ཡོད་རེད་པས་ཟེར་དུས་ཙམ་པ་དེ་ཡོད་ཀྱི་མ་རེད། ཡོད་མ་རེད་ཟེར་གྱི་འདུག་གལ་སྲིད་ཡོད་ཡོད་ཡིན་ན་འོ་ད་ནང་འགལ་ཆགས་འགྲོ་གི་འདུག་ཟེར། འོ་འདི་རེད། ད་ལྟ་དེ་སྒང་ལ་ཁོ་རང་ད་ལྟ་སློབ་དཔོན་དིལ་བ་ལགས་ཀྱིས་ཨ་ནི་འགྲེལ་པ་ཅིག་ནང་ལ་རེད་བ། སློབ་དཔོན་དིལ་བ་ལ་མ་རེད་བ། ད་ལྟ་དེ་རེད། ཐེག་བསྡུས་ཀྱི་ནང་ལ་ག་རེ་གསུང་གི་འདུག་ཟེར་ན། ཡོངས་སུ་གྲུབ་པའི་ངོ་བོ་ལ་ཕར་འཇུག་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ། རྣམ་པར་རིག་པ་ཙམ་གྱི་འདུ་ཤེས་ཀྱང་ལྡོག་ནས་འཇུག་དགོས་ཀྱི་རེད་ཟེར། རེད་བ། སེམས་ཙམ་པའི་ལུགས་ལ་འདི་ཟེར་གྱི་འདུག་ཁོ་འདུ་ཤེས་ཀྱང་འཇུག་ནས་འཇུག་དགོས་ཀྱི་རེད། གནོད་སེལ་ལ་ད་འཇུག་དགོས་ཀྱི་རེད་ཟེར་དུས་གནོད་སེལ་ལ་འདི་ཡང་མ་གྲུབ་པ་རྟོགས་ནས་འཇུག་དགོས་ཀྱི་རེད་ཟེར་གྱི་འདུག་བ། འོ་ད་ངས་ཞུ་ཡས་དེ་ཚོ་འདི་རེད། དེ་སྐབས་ལ། འོ་ལགས་སོ། ད་གླེང་སློང་བའི་གི་དུས་ཚོད་དེ་འདྲ་བྱས་ནས་ཚར་ནས། ད་ཐོག་མར་དྲི་བ་དང་པོ་དེ་བཀྲ་ཤིས་རྡོ་རྗེ་འབྲུག་པ་རེད་ཤག་འདིའི་རྗེས་ལ་བསྟན་འཛིན་ལྷུན་གྲུབ། འོ་ལགས་སོ། དེ་ནས་ད་དྲི་བ་ངོ་མ་དེ་ནི་ད་གླེང་སློང་བ་གིས་དྲིས་ཚར་སོང་། ད་འདི་དང་འབྲེལ་ཡོད་ཀྱི་དྲི་བ་ཅིག་ཞུ་དགོས་བསམ་སོང་ར། དེ་ཡིན་དུས་སྐབས་སུ་ལ་ད་ལྟ་སློབ་དཔོན་གྱི་སྡོམ་རྣམ་གཉིས་དང་ས་སྡེ་ལྔ་པྲ་ཀ་ར་དེ་རྗེས་ནང་ལོགས་ད་ག་ལབ་དགོས་རེད། དེ་ནས་དཔྱད་པ་ཞུགས་ཚར་བ་དེ་ལ་དཔྱད་པ་ཞུགས་ཡོང་དུས་སྐབས་སུ་ལ་ད་འདི་གི་བཤད་བྱ་རྩ་བའི་གི་མདོ་ལ་ཡང་ད་དཔྱད་པ་ཞུགས་ཡོད་པའི་གི་ད་རེ་བ་དང་བཅས་ནས་ད་དེ་ནས་མ་འདི་གི་སྐོར་ལ་དེ་ནས་ད་དྲི་བ་ཅིག་ཞུ་དགོས་བསམ་སོང་། ད་སྤྱིར་བཏང་གི་ག་རེ་རེད་ཟེར་དུས་སྐབས་སུ་ལ་ད་མཁས་པ་གཞན་ཟེར་ན་ཡང་ད་གཞན་གྱི་མཁས་པ་འདི་ཚོ་གིས་ད་སེམས་ཙམ་པའི་གི་བཤད་བྱ་རྩ་བའི་གི་མདོ་ངོས་འཛིན་ཡོང་དུས་སྐབས་སུ་ལ་ད་མདོ་ལྔ་དང་མདོ་བཞི་ཟེར་ནས་དེ་འདྲ་ཅིག་ངོས་འཛིན་གྱི་ཡོད་རེད་བ། དེ་ཡང་དེ་ནས་ད་ལྟ་རབ་བྱུང་བདུན་པའི་ནང་ལོགས་ལ་བྱོན་བཞག་པའི་གི་དེ་ནས་སྟག་ཚང་ལོ་ཙཱ་བ། ད་ཤེས་རབ་རིན་ཆེན་གྱི་དེ་ནི་ད་གྲུབ་མཐའ་ལེགས་བཤད་རྒྱ་མཚོ་ནང་ལོགས་མར་གསུངས་ཡོང་དུས་སྐབས་སུ་ལ་དེ་ནི་མདོ་ལྔ་བྱས་ནས་དེ་ནི་འདི་ངོས་འཛིན་ཡོང་དུས་སྐབས་སུ་ཡང་ད་གཞི་ལམ་འབྲས་བུ་ཁ་ཁ་བསྟན་པ་དེ་འདྲའི་ཅིག་ནི་ངོས་འཛིན་གནང་གི་ཡོད་རེད་བ། དེ་ཡོང་དུས་སྐབས་སུ་ད་ལྟ་འདི་ལ་དེ་ནི་དཔེ་མཚོན་ཙམ་ཞུ་ན། དེ་ནི་ད་ལང་ཀར་གཤེགས་པ་དང་རྒྱན་སྟུག་པོ་བཀོད་པ་དེ་ནི་ད་གཞི་བསྟན་པ་རེད། སེམས་ཙམ་པ་གིས། དེ་ནི་ལམ་བསྟན་པ་དེ་ནི་ད་དགོངས་པ་ངེས་འགྲེལ་དང་ད་མདོ་སྡེ་ས་བཅུ་པ་དེ་ནི་ལམ་བསྟན་པ་རེད་ཟེར་བ་དང་། འབྲས་བུ་བསྟན་པ་འདི་ལ་ད་སངས་རྒྱས་ཀྱི་ས་ཡི་མདོ་རེད་ཟེར་བ་ཅིག་འོ་དེ་འདྲའི་ངོས་འཛིན་གྱི་རྣམ་གཞག་ཅིག་དང་ར། དེ་ནི་ད་ལྟ་ད་ག་ལབ་དགོས་རེད། གཞན་སྟོང་སྙིང་པོ་ཟེར་ན་ད་ལྟ་ང་ཚོ་ད་ཇོ་ནང་ཏཱ་ར་ནཱ་ཐའི་གི་འདི་ནང་ལོགས་ལ་ད་སེམས་ཙམ་པའི་གི་མདོ་བཞི་ཟེར་ནས་དགོངས་པ་ངེས་འགྲེལ་དང་དེ་ནི་ལང་ཀར་གཤེགས་པ་རྒྱན་སྟུག་པོ་བཀོད་པ་དེ་ནི་ཕལ་པོ་ཆེ་གསལ་མདོ་ཟེར་ནས་འོ་དེ་འདྲའི་ཅིག་ནས་ད་ངོས་འཛིན་སྟངས་ཀྱི་རྣམ་གཞག་དེ་འདྲའི་ཅིག་ཡོང་གི་འདུག་བ། འོ་འདི་ཡོང་དུས་སྐབས་སུ་ལ་དེ་ནི་རང་ལུགས་ལ་ཡང་ད་དེ་འདྲའི་གི་རྣམ་གཞག་ཡོད་དམ་མེད་ཟེར་བ་ཅིག་ད་ཅིག་སེམས་ཙམ་པའི་གི་མདོ་ཟེར་ནས་སེམས་ཙམ་པའི་གི་བཤད་བྱ་རྩ་བའི་མདོ་ཟེར་ནས་ད་གྲངས་དང་བཅས་པ་ཅིག་ནས་ངོས་འཛིན་ཡ་དང་། དེ་ནི་འདི་ལ་ད་འདི་གི་གཞི་བསྟན་པ་རེད། འདི་གི་ལམ་བསྟན་པ་རེད། འདི་གི་འབྲས་བུ་བསྟན་པ་རེད་ཟེར་བ་གི་འོ་དེ་འདྲའི་ཅིག་ངོས་འཛིན་ལུགས་ཡོད་དམ་མེད་ཟེར་བ་ཅིག་འོ་ལགས་སོ། ད་ད་ལྟ་ངས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་འདི་ཚོ་ལ་མར་མཇལ་འོང་དུས་ཙམ་པ། ད་སེམས་ཙམ་པའི་མདོ་ཟེར་ད་དེ་འདྲ་ཅིག་གི་ད་ལུང་ཨ་ནི་ག་ཚོད་རེད་གོ་གསུང་ཚིག་ད་གསལ་པོ་བྱས་ནས་མར་དྲངས་བཞག་ཅིག་ད་དེ་འདྲ་ཅིག་མཇལ་མ་བྱུང་རེད་བ། ད་ཡིན་ན་ཡང་ད་ལྟ་ངས་ཕ་གི་ས་སྡེ་ལྔ་དང་འདི་ཚོ་ཕར་མཇལ་འོང་དུས་ཙམ་པ་ནམ་རྒྱུན་མཁས་པ་གཞན་གྱིས་ཕར་དྲངས་བཞག་རྒྱུ་གི་སེམས་ཙམ་པའི་མདོ་བཞག་རྒྱུ་ཅིག་འདུག་བ། ད་ལྟ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཤེས་བྱ་ཀུན་ཁྱབ་ཟེར་ནང་ལོགས་ལ་རེད་བས། སེམས་ཙམ་པའི་མདོ་ལ་གཞི་བཞག་བཞག་དེ་འདྲ་ཅིག་འདུག་ད་འདི་ཚོ་ཆ་ཚང་ཕར་ལུང་ཁུངས་དྲངས་ནས་སེམས་ཙམ་པའི་ནམ་རྒྱུན་མཁས་པ་འདི་ཚོ་གིས་སེམས་ཙམ་པའི་མདོ་རེད་ཟེར་ནས་ཕར་བཞག་ཡ་དེ་ཕ་གི་ས་སྡེ་ལྔ་དང་སྡོམ་རྣམ་གཉིས་འདི་ཚོ་གི་ནང་ལ་ལུང་ཁུངས་དྲངས་ནས་ཕར་འགྲེལ་བསྡད་པ་དེ་འདྲ་ཡོང་གི་འདུག་ཟེར་ན་ཡོང་གི་མི་འདུག་ཏན་ཏན་ཡོང་གི་མི་འདུག་མཇལ་གྱི་མི་འདུག་ག་རེ་སླེབས་ཀྱི་འདུག་ཟེར་དུས་ཙམ་པ། མདོ་སྡེ་ལང་ཀར་གཤེགས་པ་ཅིག་སླེབས་ཀྱི་འདུག་མདོ་སྡེ་དགོངས་འགྲེལ་ཅིག་སླེབས་ཀྱི་འདུག་དེ་ནས་ཆོས་མངོན་པའི་གི་མདོ་ཟེར་ཡ་ཅིག་སླེབས་ཀྱི་འདུག་དེ་འདྲའི་རྐྱང་རྐྱང་རེད་མ་གཏོགས། ད་ལྟ་ག་རེ་ཟེར་གྱི་རེད། སེམས་ཙམ་པའི་མདོ་མཁས་པ་གཞན་གྱིས་དྲངས་བཞག་རྒྱུ་དེ་ཚོ་དྲངས་ནས་མར་འདི་དགོངས་པ་འགྲེལ་ཏེ་དེ་འདྲ་བྱེད་རྒྱུ་མི་འདུག་རེད་བ། ད་ཡིན་ན་ཡང་གཅིག་ག་རེ་འདུག་ལབ་དུས་ཙམ་པ་ད་ལྟ་སློབ་དཔོན་ཀ་མ་ལ་ཤཱི་ལའི་དབུ་མའི་སྣང་བ་གི་ནང་ལོགས་ལ། འོ་ད་ད་ལྟ་མཁས་པ་གཞན་གྱིས་བཞག་རྒྱུ་གི་མདོ་ཁ་ཤས་ཅིག་མར་དྲངས་ནས་མདོ་དེ་ཚོ་ལ་ཁུངས་གཏུགས་ནས་འགྲེལ་གྱི་རེད་ཟེར་གྱི་ཚིག་གསལ་པོ་ཅིག་འདུག་ད་འདི་ངས་འདི་ག་འདྲ་ཡིན་ན་བསམ་སོང་། འདི་ང་རང་གི་བསམ་ཚུལ་ལ་དེ་ནི་ག་རེ་ཚོར་སྣང་ག་འདྲ་འདྲ་བོ་བྱུང་སོང་ཟེར་བ་དེ། ད་ ད་དངོས་གནས་ཁོ་རང་གི་རྒྱ་གར་ནས་བོད་ཀྱི་སེམས་ཙམ་པའི་གི་ལྟ་གྲུབ་བཤད་སྟངས་དེ་བོད་ལ་མར་དར་འོང་དུས་ཙམ་པ། ད་དཔེ་ཆ་གི་ནང་ལ་དེ་འདྲ་བྲིས་ནས་དེ་འདྲ་ཅིག་གསུངས་བཞག་རྒྱུ་དེ་འདྲ་མེད་པ་ཡིན་ན་ཡང་། ད་དངོས་གནས་སློབ་དཔོན་ཀ་མ་ལ་ཤཱི་ལ་དང་དེ་ཚོ་མར་བྱོན་སྐབས་ལ་རྒྱ་གར་པཎྜི་ཏ་དང་བོད་ཀྱི་ལོ་ཙཱ་བ་དེ་ཚོ་ཡར་མར་ཡར་ཕེབས་མར་ཕེབས་དེ་འདྲ་ཅིག་གི་ཨ་ནི་བསྟན་པ་རྒྱ་ཆེན་པོ་རྒྱས་པའི་སྐབས་ཅིག་རེད་བ། ཕལ་ཆེར་ཞལ་རྒྱུན་གྱི་ཐོག་ལ་སེམས་ཙམ་པའི་གི་སློབ་དཔོན་དེ་ཚོ་ཁོངས་གཏོགས་ནས་དེ་འདྲ་གི་ཨ་ནི་བཤད་ཀྱི་རེད་ཞེས་པའི་ཞལ་རྒྱུན་དེ་འདྲ་ཅིག་ཨ་ནི་ཁོང་ཏན་ཏན་ཅིག་ཕལ་ཆེར་ཡོད་ཆོག་གི་ཨ་ཡིན་ན་བསམ་ཚུལ་ཚོར་སྣང་ཅིག་སྐྱེས་སོང་རེད་བ། འོ་འདི་རེད། འདི་མ་གཏོགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལ་མཁས་པ་གཞན་གྱིས་བཤད་བཞག་པའི་གི་དེ་ནས་སེམས་ཙམ་པའི་མདོ་འདི་རེད་ཟེར་ནས་ཕར་ངོས་བཟུང་བཞག་རྒྱུ་དང་། སེམས་ཙམ་པ་དེ་ནས་ས་སྡེ་ལྔ་དང་སྡོམ་རྣམ་གཉིས་འདི་ཚོ་གི་ནང་ལ་ཡང་མཁས་པ་གཞན་གྱིས་ཕ་གི་སེམས་ཙམ་པའི་མདོ་དྲངས་ཀྱི་མདོ་འདི་ཚོ་རེ་རེ་རེ་ཚུར་དྲངས་ནས་དགོངས་པ་འགྲེལ་བཤད་དེ་འདྲ་བྱེད་རྒྱུ་མི་འདུག། ལགས་སོ་རྒན། ཨ་ནི་རྒན་གྱི་ཤོག་གྲངས་ལྔ་པ་གི་དཀྱིལ་མ་དེ་ལ། ཨ་ནི་བདེན་གྲུབ་ཅེས་པའི་ཚིག་ཟིན་མ་བཏོན་ཡང་། ཞལ་གྱིས་བཞེས་པར་སོང་སྙམ་ཟེར་གསུངས་འདུག་ཨ། འོ་ལགས་སོ། སྤྱིར་བཏང་ཕ་གི་སློབ་དཔོན་ཐོགས་མེད་ཀྱི་གཞུང་ནང་ལ་ཨ་ནི་ག་ལ་རེད། བདེན་པ་གྲུབ་པ་ཟེར་བའི་ཚིག་ཟིན་མི་འདུག། ཡིན་ན་ཡང་ཞལ་གྱིས་བཞེས་པ་སོང་ཟེར་དུས་སྐབས་སུ་ལ་སྤྱིར་བཏང་བདེན་པ་གྲུབ་པ་ཁས་ལེན་གྱི་ཡོད་ས་རེད། ཨ་ནི་འདི་ཁོང་གི་རྗེས་འཇུག་གི་འགྲེལ་པ་དེ་ཚོ་ནང་ལ་བདེན་པ་གྲུབ་པ་འདུག་ཟེར་འདི་ནི་དོན་དག་རེད་འདུག་ཨ། ཁོང་གི་རྗེས་འཇུག་གི་ནང་ལ་བདེན་པ་གྲུབ་པ་དེ་ཚོ་ཟེར་མ་རེད། འོ་འདི་རེད་བ། ད་སུམ་ཅུ་པའི་འགྲེལ་པ་དང་འདི་ཚོ་ནང་ལ་འདི་འདྲ་གསུངས་འདུག། འདི་དོན་དག་འདི་འདུག་ཟེར་ཟེར་བ་མ་རེད། སུམ་ཅུ་པའི་གི་འགྲེལ་པ་འདི་ཚོ་གི་ནང་ལ་དོན་དམ་པར་ཡོད་པ་ཟེར་ཐ་སྙད་ཚིག་ཟིན་གསལ་ཁ་སླེབས་ཀྱི་འདུག། རེད་བ། ལགས་སོ་ལགས་སོ། དེ་ནས་རྣམ་ཤེས་རྫས་སུ་ཡོད་པར་སྒྲུབ་དགོས་ཀྱི་རེད་ཟེར་ཚིག་ཟིན་གསལ་ཁ་སླེབས་དགོས་ཀྱི་འདུག། སླེབས་ཀྱི་འདུག། བདེན་པ་གྲུབ་པའི་དོན་དག་འཕགས་པ་ཐོགས་མེད་ཀྱི་གཞུང་ཁོ་རའི་ནང་ལ་བདེན་པ་གྲུབ་པའི་དོན་དག་ཚིག་གསལ་བོ་སླེབས་ཀྱི་འདུག་ཨ། འཕགས་པ་ཐོགས་མེད་ཀྱི་ཁོ་རང་གི་ས་སྡེ་ལྔ་དང་སྡོམ་རྣམ་གཉིས་ཀྱི་ནང་ལོགས་ལ་སེམས་ཙམ་པའི་ཤིང་རྟ་གསལ་བྱེད་ཀྱི་གཞུང་ཡོད་མེད་འདི་རེད་བ། རེད་བ། ད་ངས་གཅིག་ཞུ་རེད་བ། ཡ་ངས་དྲི་བ་ཞུ་ཤིང་རྟ་གསལ་བྱེད་ཀྱི་གཞུང་ལ་ཕར་ད་ངས་གསལ་ཁ་ཡིན་ད། འཕགས་པ་ཐོགས་མེད་ཀྱི་ཤིང་རྟ་གསལ་བྱེད་ཀྱི་གཞུང་དེ་ཁོ་རང་ས་སྡེ་ལྔ་དང་སྡོམ་རྣམ་གཉིས་ཡོང་དུས་ཙམ་པ་སོགས་འདི་ལ་བལྟ་དགོས་རེད་བ། འོ་འདི་གི་ནང་ལོགས་ལ། གཉིས་སྟོང་གི་ཤེས་པ་རང་རང་སའི་བདེན་གྲུབ་ཞེས་པ་དང་ཕར་བཞག་ཞུ། དང་པོ་ཁོ་རང་བོད་ཀྱི་འགྲེལ་པ་ནང་ལ་འབྱུང་བཞག་རྒྱུ་ནང་བཞིན་གཉིས་སྟོང་གི་ཤེས་པ་རང་རང་སར་ཞེས་པའི་ཚིག་ཟིན་གསལ་ཁ་ཁོ་རང་སླེབས་ཀྱི་མི་འདུག། བདེན་གྲུབ་ཀྱི་ཁྱད་པར་དུ་སྦྱར་ད་ཕར་བཞག་ཞུ། ལགས་སོ་རེད་བ། ལགས་སོ་ལགས་སོ། རེད་བ། དེ་ད་ག་ནང་བཞིན་གཉིས་སྟོང་གི་ཤེས་པ་རང་སའི་དོན་དམ་གཉིས་སྟོང་གི་ཤེས་པ་རང་སའི་དོན་དམ་པར་ཡོད་པ་ཟེར་དེ་སླེབས་ཀྱི་མི་འདུག་ཟེར། ལགས་སོ། རེད་བ། ངས་དྲི་བ་དེ་ཞུ་བ། ངས་ང་རང་གི་ག་དྲན་ལབ་ན། མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཟེར་བའི་སྐབས་སུ་ལ་མེད་པའི་རྒྱུ་མཚན་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རྒྱུ་མཚན་གྱིས་རེད་གསུངས་འདུག་ཨ་རེད། ཨ་ནི་གཞན་དབང་དང་ཡོངས་གྲུབ་དེ་ག་རེ་ཟེར་ན་ཡོད་པའི་རྒྱུ་མཚན་རང་གི་མཚན་ཉིད་ཀྱིས་གྲུབ་པའི་རྣམ་པར་གནས་པ་དེའི་ཕྱིར་མཚན་ཉིད་ངོ་བོ་ཉིད་ཡོད་པ་གསུངས་འདུག་ཨ་རེད། མདོ་སྡེ་དགོངས་འགྲེལ་ནང་ལ། དེའི་རྗེས་རེད་བ། དེ་ནས་འཕགས་པ་ཐོགས་མེད་ཀྱིས་བྱང་ས་གི་དེ་ཁོ་ན་ཉིད་ལེའུའི་སྐབས་སུ་ག་རེ་གསུངས་འདུག་ལབ་ན། གང་གི་ཕྱིར་གང་ལ་གང་མེད་པ་དེ་ནི་དེ་སྟོང་པར་ཡང་དག་པར་མཐོང་ལ། དེ་ལ་ལྷག་མ་གང་ཡིན་པ་དེ་ནི་འདི་ཡང་དག་པར་ཡོད་དོ་ཞེས་པ་ཡང་། གང་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པ་དེ་ནི་སྟོང་པ་ཉིད་ལ་ཡང་དག་པར་ཇི་ལྟ་བ་བཞིན་དུ་ཕྱིན་ཅི་མ་ལོག་པར་ཞུགས་པ་ཞེས་བྱའོ་ཟེར་དུས་སྐབས་སུ་ལ། ག་རེ་ཟེར་ན། ཀུན་བརྟགས་ཀྱི་ཕར་སྟོང་ཚར་བའི་གི་སྟོང་ཆ་ཤེས་པ་དེ་ཡོད་པར་འཛིན་པ་དེ། གནས་ཚུལ་ལ་ཕྱིན་ཅི་མ་ལོག་ཞུགས་པ་རེད་ཟེར་ཞེས་བྱ་དགོས་རེད་ཟེར་གསལ་པོ་གསུངས་འདུག། འདི་ལ་དགོངས་ཚུལ་ག་རེ་ཡོད། ངས་ད་ལྟ་བྱང་ས་ཞུས་དེ་ག་རེ་ ངས་ཤོག་གྲངས་དེ་ལབ་རོགས། ཨོ་ཡ་འགྲིག་འགྲིག་འགྲིག་ཐེ་ཝན་པར་མ་རེད་བ། ཤོག་གྲངས་54། ལུང་ངས་དེ་ལུང་ཞུས་ཡོད་རེད། དེར་འདོན་གྱི་འདུག་ཟེར་བ། ཀུན་བརྟགས་གཞན་དབང་དེ་ནས་ག་རེ་ཟེར་བ་རེད་གོ། ཀུན་བརྟགས་གཞན་དབང་གཉིས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དང་ཀུན་བརྟགས་ནས་གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དང་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་དེ་གསལ་པོ་སླེབས་ཀྱི་འདུག་རེད་བ། མཁས་པ་གཞན་གྱིས་འདི་སྒང་ལ་བརྡ་ཆད་མ་བཏང་འོང་དུས་ཙམ་པ་གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བརྟགས་ཆོས་ནི་བདེན་མེད་ཟེར་ནས་ཐ་སྙད་བེད་སྤྱོད་བཏང་དེ་སོགས་འདི་ཁུངས་གཏུགས་ནས་བཏང་གི་འདུག་བ། མཁས་པ་གནས་འདི་ནང་ཆོས་བརྒྱུད་གཞན་གྱིས་རང་ལུགས་ལ་འདི་ཁོང་ལ་དྲི་བ་འགྲིག་གཞན་དབང་ལྟར་འགྲིག་ད་འདི་མ་བཏང་འོང་དུས་ཙམ་པ་འདི་སྦྱང་ས་ལ་འདུག་ངས་ད་འདྲ་མི་འདུག་ཟེར་ཏེ་གཉིས་སྟོང་གི་ཤེས་པ་རང་རང་སའི་ཟེར་འདི་ཐ་སྙད་གསལ་པོ་བྱས། འདི་སྒང་ལ་བདེན་གྲུབ་ཟེར་ཁྱད་པར་བྱས་ནས་བཤད་བཞག་རྒྱུ་ཅན་གྱི་མི་འདུག་ཟེར་བ། ལགས་སོ་ལགས་སོ། རྒན་གྱིས་ག་རེ་ཟེར་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་ཀུན་གཞི་ལ་རེད་གསུངས་འདུག་བདེན་གྲུབ་དེ་རེད་བ། ཀུན་གཞི་རེད་ཟེར་ཀུན་གཞི་རེད་ཟེར་མ་རེད་ད། གཉིས་སྟོང་གི་ཤེས་པ་རང་རང་གསལ་དང་ཀུན་གཞི་རྣམ་ཤེས་གཉིས་པོ་དེ་དོན་གྱི་ཐོག་ནས་རྫས་ཆ་སོ་སོ་ནས་མི་འདུག་ཟེར། དོན་གྱི་ངས་ཟེར་དོན་གྱི་ཐོག་ནས་རྫས་ཆ་སོ་སོ་ནས་འདུག་ཀུན་གཞི་ཟེར་མཁན་དེ་མ་རྟོགས་པའི་བློ་གཅིག་རེད། རེད་བ། ད་ལྟ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་དེ་ག་འདྲས་ཅིག་ལ་ངོས་འཛིན་འདུག་ཟེར་ན། མཛོད་འགྲེལ་པདྨ་དཀར་པོ་གི་རྒན་གྱིས་ལུང་དྲངས་འདུག་བ། ད་ལྟ་ཤོག་ལེབ་8པ་གི་ནང་ལོགས་ལ་རེད་བ། དེ་དྲངས་འདུག་དེའི་འོག་ལ་ཡང་དེ་ཉིད་ལས། གཟུང་འཛིན་གཉིས་མེད་དུ་རྟོགས་པའི་ཤེས་པ་རང་གསལ། གཟུང་འཛིན་གཉིས་མེད་དུ་རྟོགས་པའི་ཡེ་ཤེས་ལ་དྲངས་འདུག་བ། དེ་མ་བྱས་ཕར་ཕྱོགས་ནང་ལ་ཡང་སོ་སོ་རང་རིག་པའི་ཡེ་ཤེས་ཙམ་ཟེར། ཡེ་ཤེས་ལ་ཡེ་ཤེས་ཟེར་ཡུལ་རྟོགས་མཁན་ལ་སྐད་ཆ་བཤད་འདུག་བ། ཡུལ་རྟོགས་མཁན་ལ་སྐད་ཆ་བཤད་འདུག་ཟེར་ལ། འདི་བདེན་པར་གྲུབ་པ་རེད། ཡུལ་རྟོགས་མཁན་གྱི་ཤེས་པ་ཅིག་བདེན་པར་གྲུབ་པ་རེད་ཟེར་དུས་ཟེར་ལ། ཡུལ་རྟོགས་མཁན་གྱི་ཤེས་པ་དང་ཡུལ་མ་རྟོགས་མཁན་གྱི་ཤེས་པ་གཉིས་བདེན་པར་གྲུབ་པ་གཅིག་པ་རེད་ཟེར་ན་ག་ལ་རེད་གསུངས་ད་གིན་ངས་སློབ་དཔོན་གླིང་ལྷ་དབང་གིས་གསུངས་དུས་ཙམ་པ་ངས་ལན་ཕུལ་ས་ཡིན་རེད་བ། ད་ལྟ་འདི་གཉིས་སྟོང་གི་ཤེས་པ་རང་རང་གསལ་ལ་ཡེ་ཤེས་ཞེས་པའི་ཐ་སྙད་སྦྱར་ཡ་འདི་ཡང་གཞུང་ག་རེ་ནང་སླེབས་ཀྱི་འདུག་ལབ་འོ་དུས། ཀུན་མཁྱེན་ཆེན་པོ་གི་ཐེག་མཆོག་མཛོད་ནང་ལོགས་ཅིག་སླེབས་ཀྱི་འདུག་འཇམ་མགོན་མི་ཕམ་རིན་པོ་ཆེ་གི་ཚད་མ་རྣམ་འགྲེལ་ལེའུ་3པའི་ནང་ལོགས་ལ་ཅིག་སླེབས་ཀྱི་འདུག་ལེགས་བཤད་སྣང་བའི་གཏེར་ནང་ལོགས་ལ། ད་འདི་སྦྱར་འོང་དུས་ཙམ་པ་གཉིས་སྟོང་གི་ཤེས་པ་རང་རང་གསལ་ཁོ་རང་ག་རེ་རེད་ཟེར་དུས་ཙམ་པ་ཡུལ་རྟོགས་པའི་བློ་རང་རེད་འདུག་ཟེར་རེད་བ། ག་རེ་རེད། ཡུལ་ག་རེ་རྟོགས་ཀྱི་འདུག་ཟེར་ན་ག་ས་ཀུན་གཞི་རྣམ་ཤེས་ནང་བཞིན་ཤེས་རིག་གི་ཤེས་པ་ཚུར་སྣང་བསྡད་རྒྱུ་རྟོགས་བསྡད་རྒྱུ་ཅིག་རེད་མི་འདུག་ཟེར། ག་རེ་རྟོགས་ཀྱི་འདུག་ཟེར་ན་ཁོ་རང་གསལ་ཆ་ཡེ་ཤེས་ཡིན་པ་ཡིན་ཙང་ཁོ་རང་གི་ངོ་བོ་སྟོང་ཆ་དེ་ཁོ་གིས་རྟོགས་བསྡད་ཀྱི་འདུག་ཟེར། འདིའི་ཆ་ནས་རང་རིག་རང་གསལ་ཟེར་འགྲེལ་བཤད་བརྒྱབ་པ་དེ་འདི་རྒྱག་གི་འདུག་ཟེར། ཀུན་གཞི་རྣམ་ཤེས་ཁོ་རང་གིས་ཁོ་རང་གཉིས་པོ་དེ་རྫས་ཆ་སོ་སོ་ནས་ཡོད་མ་རེད་དེ། ཡིན་ནའི་ཀུན་གཞི་རྣམ་ཤེས་ལ་ཁོ་ད་ག་སོགས་རོ་དམིགས་པ་མི་གསལ་བ་ཟེར་སྦྱར་གྱི་འདུག་བ། ཀུན་གཞི་རྣམ་ཤེས་ཁོ་བློ་རྟོག་མེད་རེད་ཟེར་གྱི་འདུག་ཀུན་གཞི་རྣམ་ཤེས་ཀྱིས་ཡང་སྤྱིར་བཏང་ཁོ་ཕྱི་རོལ་གྱི་ཡུལ་གང་སྣང་བ་དེ་ཁོ་རྟོགས་ཀྱི་ཡོད་རེད། རེད་བ། ཁོ་རང་གི་ད་ལྟ་གི་30་པ་ནང་ལོགས་ལ་དེ་ནི་ལེན་པ་དག་དང་ནི་རྣམ་པར་རིག་དང་མི་རིག་པ་གསུང་གི་འདུག་བ། ཁོ་རང་གིས་རིག་གི་རེད་དེ་རྟོགས་ཀྱི་རེད་དེ། ཡིན་ན་ཡང་ཁོ་རང་གི་སྟོབས་ཀྱིས་ངེས་ཤེས་འདྲེན་ཐུབ་ཀྱི་མ་རེད་ཟེར་འགྲེལ་བཤད་རྒྱབ་ཀྱི་འདུག་བ། འོ་ལགས་སོ། ད་དྲི་བ་གནང་མཁན་བཀྲ་ཤིས་རྡོ་རྗེ། དེ་རྗེས་ལ་སློབ་དཔོན་ཚུལ་ཁྲིམས་དར་རྒྱས། ངའི་དྲི་བ་དེ་ཁ་ཐུག་ཞུས་བཞག་ན་ར། ད་གཉིས་སྟོང་ཤེས་པ་དེ་ནས་བདེན་པར་གྲུབ་པ་དེ་ང་ཚོ་སེམས་ཙམ་པ་ལ་ནི་གྲུབ་མཐའ་སེམས་ཙམ་པ་དང་བཀའ་ཡི་སེམས་ཙམ་པ་གཉིས་ཕྱེ་དང་ཕྱེ་གི་མ་རེད་ཟེར་རོ། འོ་དེ་ཞུ་ཡས་གཅིག་ཡིན། ག་ཚོད་ཕྱེ་བ་ཡིན་ན་གྲུབ་མཐའ་སེམས་ཙམ་བཀའ་ཡི་སེམས་ཙམ་གཉིས་ཀ་ཀྱང་ནི་གཉིས་སྟོང་ཤེས་པ་བདེན་པར་གྲུབ་པ་དེ་ཁས་ལེན་གྱི་དང་ལེན་གྱི་མ་རེད་གཅིག་ཞུ་རོ། གཉིས་པ་དེ་ལ་ཨ་ནི་ད་ལྟ་འདི་གཞན་དབང་རྣམ་ཤེས་དེ་ནི་དོན་དམ་བདེན་པར་འདོད་ན་དེ་ནས་སེམས་ཙམ་པ་གྱི་འཕགས་པའི་མཉམ་གཞག་ཡེ་ཤེས་དེ་འདི་སྒོམ་གྱི་དང་སྒོམ་གྱི་མ་རེད། ད་དང་པོ། བཀའ་ཡི་སེམས་ཙམ་པ་དང་གྲུབ་མཐའ་སེམས་ཙམ་པ་གཉིས་ཀྱི་གཉིས་སྟོང་གི་ཤེས་པ་རང་རང་གསལ་དེ་བཞེད་ཀྱི་བཞེད་ཀྱི་རེད་བཞེད་ཀྱི་མ་རེད་ཟེར་ད། ཨོ་དེ་བཞེད་ཀྱི་བཞེད་ཀྱི་མ་རེད་ཟེར། ཨོ་ཡ། ད་སྤྱིར་བཏང་དེ་བཞེད་ཀྱི་ཡོད་ས་རེད་ཟེར་རེད་བ། ད་ཅི་ངས་དང་པོ་དེ་གསལ་བཤད་ཞུ་གི་ཡིན་ད། བཀའ་ཡི་སེམས་ཙམ་པ་དང་གྲུབ་མཐའ་སེམས་ཙམ་པ་ཟེར་གྱི་ནི་ད་ཆེད་དུ་ཡང་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་གང་ན་ཡང་ད་མཇལ་རྒྱུ་མི་འདུག་ཟེར་ཕལ་ཆེ་བ་ད། རེད་བ། ང་རང་གི་འདི་ངས་འདི་སྐབས་ལ་ཁ་སང་བ་རྩོམ་ཤོག་བྲིས་པའི་སྐབས་ལ་ནམ་རྒྱུན་ང་ཚོས་ད་སྐད་ཆ་བཤད་དུས་བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཞེས་པའི་ཐ་སྙད་མང་པོ་ཞིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་དེ། ངས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལ་ཡོད་ན་ཟེར་ནས་དྲན་ནས་ཕ་གི་ཨ་ནི་ག་རེ་ཟེར་གྱི་རེད། མང་པོ་ཞིག་བལྟས་ཡིན་ཙང་མཇལ་རྒྱུ་མི་འདུག་ཟེར། དེ་ངས་འདི་སྒང་ལ་ད་ཐ་སྙད་བེད་སྤྱོད་བཏང་མེད་ན་བ། ད་གལ་སྲིད་བཀའ་ཡི་སེམས་ཙམ་པ་ཟེར་ཡ་དེ་སེམས་ཙམ་པའི་གི་མདོའི་དགོངས་འགྲེལ་དེའི་སྐབས་ལ་བཤད་བཞག་རྒྱུ་གི་ཆོས་ཐམས་ཅད་སེམས་ཙམ་གྱི་བདག་ཉིད་རེད་ཟེར་བའི་ཐ་སྙད་གནས་ཚུལ་གྱི་དབང་དུ་བྱས་ནས་འགྲེལ་བསྡད་མཁན་གྱི་ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་འདི་ཚོ་ལ་ལབ་ཀྱི་ཡོད་ན། ད་གཉིས་སྟོང་གི་ཤེས་པ་རང་རང་གསལ་གྲུབ་མཐའ་སེམས་ཙམ་པ་དང་བཀའ་ཡི་སེམས་ཙམ་པ་གཉིས་ཀ་གིས་བཞེད་ཀྱི་ཡོད་ས་རེད་ཟེར། དེའི་བཞེད་ཀྱི་ཡོད་པའི་ཁུངས་དེ་ག་རེ་གིས་ཧ་གོ་གི་འདུག་ཟེར་དུས་ཙམ་པ། ད་ལྟ་ཀུན་མཁྱེན་རོང་ཟོམ་ཆེན་པོའི་གི་ལྟ་བའི་བརྗེད་བྱང་མ་རེད། ལྟ་བའི་བརྗེད་བྱང་གི་ནང་ལ་ག་རེ་གསུངས་འདུག་ལབ་ཟེར་ན། སེམས་ཙམ་པའི་གི་ཨ་ནི་གཟུང་འཛིན་གཉིས་ཀྱིས་སྟོང་པ་རེད་བ། གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རང་གསལ་གཏན་ལ་ཕབ་པ་འདི་རྣལ་འབྱོར་སྤྱོད་པའི་དབུ་མ་པའི་གི་འདི་ལ་སྤྲོས་པ་གཅོད་དགོས་ཀྱི་མ་རེད་ཟེར། འདིའི་སྒང་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་སྤྲོས་པ་ལྷག་པོ་ག་རེ་གཅོད་དགོས་རེད་ཟེར་དུས་ཙམ་པ། སེམས་ཙམ་པའི་གི་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རང་གསལ་བདེན་གྲུབ་ཏུ་བསྡད་པ་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་སྤྲོས་པ་གཅོད་དགོས་རེད་ཟེར་ནས་གསུང་གི་འདུག་ཟེར་རེད་བ། དེ་ཡོང་དུས་ཙམ་པ། གཟུང་འཛིན་གཉིས་ཀྱིས་སྟོང་པའི་རང་རང་གསལ་གཏན་ལ་ཕབ་པ་དེ་ལ་སྤྲོས་པ་གཅོད་དགོས་ཀྱི་མ་རེད་ཟེར་ནས་གསུངས་པ་འདི་གིས་ད་ག་རང་གི་དེ་ནས་བཀའ་ཡི་སེམས་ཙམ་པ་འདི་ཚོ་གིས་ཀྱང་དེ་ནས་གཉིས་སྟོང་གི་ཤེས་པ་རང་རང་གསལ་བཞེད་ཀྱི་བཞེད་ཀྱི་ཡིན་པ་ཁོ་མཚོན་གྱི་ཐུབ་ཀྱི་འདུག་ཟེར། འོ་དེ་ཞུ། འོ་ལགས་སོ། དེ་ནས་ད་ལྟ་སློབ་དཔོན་གྱིས་ད་འདི་ནི་མ་གཉིས་སྟོང་ཤེས་པ་རང་རིག་རང་གསལ་དང་ཟེར་ར། ཀུན་གཞི་རྣམ་པར་ཤེས་པ་གཉིས་པོ་དེ་སྤྱིར་བཏང་གི་ད་བྱེད་ལས་ཟེར་དགོས་ན་འདྲ། ད་ལྡོག་ཆ་ནི་སྒོ་ནས་དེ་ནི་ཁྱད་པར་ཡོད་རེད་ཟེར་ར། ཡིན་ན་ཡང་ད་དོན་ལ་མ་དཔྱད་ཡོང་ན། ག་ད་རྫས་ཐ་དད་དུ་རྩ་བ་ཉིད་ཀྱི་མི་འདུག་ཟེར་ར། ད་དེ་གཉིས་པོ་དེ་རྫས་ཐ་དད་མི་འདུག་ཟེར། ཁྱེད་ཀྱི་དཔེ་ག་རེ་ཆགས་སོང་ཙམ་པ་ལ། དཔེར་ན་བུམ་འཛིན་མིག་ཤེས་དང་བུམ་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་ལྟ་བུ་རེད་འདུག་ཟེར་ཁྱེད་གསུངས་སོང་ལ། དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འོ་འདུག་དེ་འདྲའི་རོ་ཆགས་འགྲོ་གི་འདུག་ཟེར་ནས་དེ་གསུང་གི་འདུག་ཨ། ད་དེ་ཚོ་འཇིགས་མེད་གླིང་པའི་ལུང་དང་ག་ནི་དབལ་སེམས་དཔའ་ཆེན་པོ་དང་ད་མི་ཕམ་རིན་པོ་ཆེ་གི་གཞུང་དེ་ཚོ་ལ་ཁུངས་གཏུགས་ནས་ད་ག་རང་རེད་ཟེར་ཁྱེད་གསུངས་འདུག་འདུག་ཨ་ལ། ད་དེ་འདྲ་ཡིན་སོང་ཡིན་ན། དཔེར་ན་ཁོང་གཉིས་པོ་རྫས་གཅིག་ཡིན་སོང་ན་ད་དོན་ལ་རྫས་གཅིག་ཆགས་སོང་ཡིན་ན། གཅིག་ལྡོག་འགྲོ་དུས་ཨ་ནི་གཅིག་མི་ལྡོག་པའི་རྒྱུ་མཚན་ག་རེ་ཆགས་རེད། དཔེར་ན་ས་བརྒྱད་པ་ལ་ཀུན་གཞི་རྣམ་པར་ཤེས་པ་ལྡོག་འགྲོ་གི་འདུག་ཨ་ཟེར་ར། དེ་ནས་ག་ད་གཉིས་སྟོང་གི་ཤེས་པ་རང་རང་གསལ་དེ་རྩ་བ་ཉིད་ཀྱི་ལྡོག་གི་མ་རེད་ཟེར་ཁྱེད་ཀྱི་འོག་ལ་ཞིབ་ཆ་བྱས་ཡིན་ན། ག་རེ་ཟེར་ན་སངས་རྒྱས་ཨ་ནི་ས་ལ་སྐུ་དང་ཡེ་ཤེས་ལ་སོགས་པ་དེ་ནི་གཞན་ཁམས་དེ་ནི་སྣང་བར་བྱེད་པའི་སྣང་གཞི་བཤད་ཀྱི་རེད་ཟེར་ནས་བཤད་ཡོང་དུས། ཡ་འགྲིག་སོང་། དེ་ག་འདྲ་ཞིག་ཆགས་རེད་ཟེར། ད་ངས་དཔེ་ལ་སྦྱར་ནས་ཁྱོད་ལ་དཔེ་ལ་སྦྱར་ནས་ཞུ་ན་ཆོག་གོ་ཆེ་ས་རེད་རེད་བ། དཔེར་ན། རེད་བ། དངོས་གནས་རེད་ད། དུག་གིས་བཀང་བའི་གསེར་གྱི་བུམ་པ་ཅིག་ཡོད་ན་རེད་བ། དུག་གིས་བཀང་བའི་གསེར་གྱི་བུམ་པ་ཅིག་ཡོད་པ་ཡིན་ན། གསེར་གྱི་བུམ་པ་ཁོ་རང་གི་ངོས་བཞི་ནས་བསམ་བློ་བཏང་ན་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་བ། ཁོའི་ནང་ལོགས་ལ་དུག་ག་དུས་ཡོད་པ་བར་དུ་དུག་གིས་བཀང་བའི་གསེར་གྱི་བུམ་པ་དུག་གིས་བཀང་བའི་བུམ་པ་ཟེར་གྱི་ཡོད་རེད། ནམ་ཞིག་ན་ཁོའི་ནང་གི་དུག་དེ་ཁོ་རང་མེད་པ་བཟོས་ནས་གཙང་མ་བཟོས་ཚར་བ་ཡིན་ན། སྐབས་དེ་དུས་ཀྱི་གསེར་གྱི་བུམ་པ་མེད་པ་ཆགས་ཀྱི་རེད་པས་ཟེར་ན། ཆགས་ཀྱི་མ་རེད་བ། ག་རེ་ཆགས་ཀྱི་རེད་ཟེར་ན་དུག་གིས་བཀང་བའི་བུམ་པ་ཟེར་དེ་ཁོ་རང་ད་ག་རང་གིས་ཁོ་རང་མེད་པ་ཆགས་འགྲོ་གི་རེད། ཨོ་དཔེ་དེ་ནང་བཞིན་ཆགས་ཀྱི་འདུག་ཟེར། ཀུན་གཞི་རྣམ་ཤེས་དང་གཉིས་སྟོང་གི་ཤེས་པ་རང་རང་གསལ་ལྡོག་ཚུལ་དེ། དེ་འདྲ། ད་དེ་ག་རེ་དེ་ཡོང་དུས་ཙམ་པ། ཀུན་གཞི་རྣམ་ཤེས་ཁོ་རང་ཡང་ཁོ་རང་གི་སྟེང་དུ་དེ་ནས་ཉོན་ཡིད་ཀྱི་བདག་ཏུ་གྱུར་བ་དང་ཉོན་ཡིད་ཀྱིས་བཞག་པའི་དེ་ནས་ཉོན་སྒྲིབ་ཀྱི་བག་ཆགས་དེ་ཚོ་རྩ་བ་ཉིད་ནས་ཕར་སྤངས་འོང་དུས་ཙམ་པ། ད་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ཡང་ཁོ་ཕར་ད་ག་རང་གི་གསེར་གྱིས་བཀང་བའི་གསེར་གྱི་ག་རེ་ཟེར་གསེར་གྱི་བུམ་པའི་ནང་གི་དུག་དེ་ཕར་མེད་པ་ཆགས་འགྲོ་བ་ནང་བཞིན། འོ་ད་ཁོ་རང་གི་ཕར་ཆགས་འགྲོ་དུས་ཙམ་པ་གསེར་གྱི་བུམ་པ་ཁེར་མ་ལྷག་བསྡད་ནང་བཞིན་གཉིས་སྟོང་གི་ཤེས་པ་རང་རང་གསལ་ཁོ་རང་གཅིག་པ་དེ་འདྲ་ལྷག་བསྡད་ཀྱི་འདུག་ལགས་སོ་ལགས། ད་དེ་འདྲ། ད་ལྟ་ཚ། ཨོ་ལགས་སོ། ད་དྲི་བ་གཞན་དག་ ཐུབ་བསྟན་དབང་གྲགས། དེའི་རྗེས་ལ་པད་མ་དབང་ཕྱུག་ལགས་སོ། ངའི་དྲི་བ་དེ་འདི་ཡིན། ད་སྤྱིར་བཏང་དྲི་བ་གཅིག་གཉིས་རེ་ཆགས་འགྲོ་གི་འདུག་དེ་ན་ཡང་མདོར་བསྡུས་བཞག་ན་དྲི་བ་གཅིག་ནང་ལོགས་ལ་བསྡུས་བཞག་ན་ཆོག་གི་འདྲ་ཞིག་ཡིན། ནས་ད་ལྟ་ཁྱེད་འདི་ནས་གསུངས་དུས་སྐབས་སུ་ད་ལྟ་གོང་དུ་ཞུ་སྟངས་སློབ་དཔོན་གཅིག་གིས་དྲི་བ་དྲིས་སོང་བ། རང་རིག་རང་གསལ་བདེན་གྲུབ་ཅེས་པ་དེ་ཚིག་ཟིན་ལ་ནི་མ་མཐོང་ཡང་དེ་ནི་ཞལ་གྱིས་བཞེས་པ་སྔོན་གསུངས་འདུག་ཟེར་ཡ་ཞིག་ད་ཁྱེད་ཀྱི་ཐེ་ཚོམ་གྱི་སྒོ་ནས་དེ་ཅིག་གསུངས་ཡོད་དོ། དེ་ནས་དེ་དང་ནི་དེའི་འོག་འདི་ཤོག་གྲངས་11་ཡོད་ས་དེ་ལ་དེ་ནས་ད་འདི་གསུངས་ཡོད་རེད། ག་རེ་ཟེར། ཨ་ནི་གྲུབ་མཐའ་གོང་འོག་གི་འོ་དེར་དགོངས་དག་ཤོག་གྲངས་15་ལོ་ལ། ཤོག་གྲངས་15་ལོ་ལ་ག་རེ་ཟེར་ན། ད་ལྟ་ཀུན་བཏགས་ག་རེ་ཟེར་རེད། ནས་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་ཉིད་དེ་ནས་ད་དེ་ཧ་ལས་དེ་སྐོར་ངས་དྲི་བ་དེ་འཁྲུག་བསྡད་ས་རེད། ལགས་སོ། ཨ་ནི་དེ་རེད་བཞག་དགོངས་དག་ད་ལྟ་དེ་ཤོག་གྲངས་དགུ་པ་ལ། ཨ་ནི་ཤོག་གྲངས་དགུ་པ་ལ་ག་རེ་གསུངས་རེད་ཟེར་ན། ཀུན་མཁྱེན་ཡབ་སྲས་ཀྱང་ཨ་ནི་བདེན་གྲུབ་ཀྱི་ཁྱད་པར་བཞེད་དེ་གསུངས་པས་ནི་དགོངས་དོན་ཡང་དེ་ལྟར་རོ་ཟེར་ནས་གསུངས་འདུག་བ་ལ། ལགས་སོ། ལགས་སོ། དེ་དང་ད་ལྟ་གང་དུ་ནི་ཅིག་ག་རེ་ཟེར་རེད། བདེན་གྲུབ་འདུག་ག་རེ་ཟེར་རེད། བདེན་པ་གྲུབ་པ་འདུག་གི་རེད་གསུང་གི་རེད་ཟེར་ཡ་དེ་ཚོ་ཚང་མ་དེ་གཞུང་གོང་འོག་བསྒྲིགས་ནས་ཁྱེད་ཀྱིས་གསུངས་བཞག་ཅིག་རེད་འདུག་བ་ལ། ལགས་སོ། ལགས་སོ། ཡིན་ན་ཡང་འདི་ནང་ལོགས་ལ་ཀུན་མཁྱེན་ཆེན་པོ་གི་དངོས་སུ་ཀུན་མཁྱེན་ཆེན་པོ་ཟེར་གཅིག་པུ་མ་རེད། ད་གང་ལྟར་ཁྱེད་ཀྱིས་ལུང་མང་པོ་ཅིག་དྲངས་བཞག་རྒྱུ་འདི་ནང་ལོགས་ལ་ཚང་མ་ནི་དོན་དམ་པ་ཡོད་པ་ཟེར་ཡ་འདྲ་བོ་དང་ནི་ངོ་བོ་རང་གི་ངོ་བོ་གྲུབ་པ་ཟེར་ཡ་འདྲ་བོ་དེ་འདྲའི་གི་ཐ་སྙད་མ་གཏོགས་ནི་བདེན་པ་གྲུབ་པ་རེད་ཟེར་ནས་གསུངས་མི་འདུག་དེ་ཡིན་ན་ཡང་ཁྱེད་ཀྱིས་མ་གི་ཚིག་ཟིན་ལ་ནི་ག་ཟེར་ཀུན་མཁྱེན་ཡབ་སྲས་ཀྱིས་བདེན་གྲུབ་ཀྱི་ཁྱད་པར་སྦྱར་ཏེ་གསུངས་པའི་དགོངས་པ་ནི་དེ་ལྟར་རོ་ཟེར་གསུངས་འདུག་ཨ། ལགས་སོ། ལགས་སོ། འོ་དེ་དང་གཅིག་ནི་ད་གིན་གོང་དུ་ཟེར་བ་ནང་བཞིན་རྒྱ་གཞུང་གི་ལུང་མང་པོ་ཅིག་དྲངས་ནས་ནི་ཐ་མ་ད་ཅིག་ག་རེ་ཟེར་རེད། འཕགས་པ་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་དགོངས་པ་དེ་ཡང་བདེན་གྲུབ་ཏུ་འདོད་པ་ལ་གསུངས་ཡོད་རེད་ཟེར་ཡ་དེ་གསུངས་ཚུལ་འོ་དེ་ག་འདྲ་འདྲ་བོ་ཅིག་ལ་ད་ལྟ་ནི་རེད་རེད། གསུང་དགོས་ན་ཀུན་མཁྱེན་ཡབ་སྲས་རེད་རེད། ད་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལོགས་ད་འདི་སླེབས་ཀྱི་འདུག་བ། དཔེར་ན་དབུ་མ་རྒྱན་འགྲེལ་འདྲ་བ་བསམ་བློ་བཏང་ན། འདི་པའི་རང་གི་ལུགས་ལ་བདག་མེད་གཉིས་ཀར་རྫོགས་པར་འདོད་དེ། ཀུན་བརྟགས་ཀྱིས་སྟོང་བ་དང་སྐྱེ་བ་ངོ་བོ་ཉིད་མེད་པ། སྐྱེ་བ་ངོ་བོ་ཉིད་མེད་པ་སོགས་ཆོས་བདག་མེད་ཀྱི་དོན་དུ་འདོད་ཀྱང་། དབུ་མ་པས་དཔྱད་ན་སྣང་ཞེན་ཤེས་པ་བདེན་པར་ཁས་བླངས་པས་ཟེར་ལབ་ཀྱི་འདུག་བ། འདི་བདེན་པར་ཁས་བླངས་ཟེར་ཁོ་བདེན་པར་གྲུབ་པ་ཁས་བླངས་ཟེར་རེད་འདུག་བ། ད་ག་ནང་བཞིན་ཀུན་མཁྱེན་དེ་ནས་ག་སོར་ཀུན་མཁྱེན་ཆེན་པོའི་འདི་ཚོ་གི་ནང་ལ་ཡང་བདེན་པར་འདོད་དེ་ཟེར་ནས་སླེབས་ཀྱི་འདུག་བ། འོ་ད་འདི་ཚོ་ཆ་ཚང་། ལགས་སོ། ནི་བདེན་པར་འདོད་དེ་ཟེར་བ་དེ་དང་ནི་ཀྱི་བདེན་གྲུབ་ཟེར་དེ་གཉིས་ཏོག་ཙམ་ཁྱད་པར་ཡོད་ས་རེད་བསམ་གྱི་འདུག་སྤྱིར་བཏང་ག་རེ་ཟེར་ན། ནི་ཁོ་རང་ཚོ་གི་འདི་ག་རེ་ཟེར་ན་ད་ལྟ་ཁྱེད་ཀྱི་རྣམ་འགྲེལ་གྱི་ལུང་དྲངས་པ་ནང་བཞིན་གྱི་དེ་གཉིས་སྟོང་གི་ཤེས་པ་རང་རང་ས་དེ་དོན་དམ་པ་ཅིག་ཡིན། དེ་ནི་ག་རེ་ཟེར་རེད། དེ་འདྲ་ཅིག་ནི་ག་རེ་ཟེར་རེད། དོན་དམ་བདེན་པ་ཡིན་ཟེར་དེ་དང་དེ་འདྲ་ཅིག་ལ་ཡང་བསམ་བློ་བཏང་ས་ཅིག་ནི་གོ་བ་ལེན་ས་ཅིག་འདུག་བསམ་གྱི་འདུག་མ་གཏོགས་ཡིན་གཅིག་མིན་བདེན་པ་གྲུབ་པ་ཡིན་རེད་ཟེར་ཡ་གི་ཚིག་འདི་རིགས་གསལ་བོ་ཅིག་མི་འདུག་དེ་མ་ཟད་ནི་ག་རེ་ཟེར་རེད། ངོ་བོ་དེ་ཀུན་བརྟགས་མ་གྲུབ་པའི་རྒྱུ་མཚན་མ་ད་ཀུན་བརྟགས་ག་རེ་ཟེར་ཡོངས་གྲུབ་མ་གྲུབ། ཡོངས་གྲུབ་སྟོང་གི་མ་རེད་ཟེར་བའི་རྒྱུ་མཚན་གཅིག་གིས་ཨ་ནི་ཡོངས་གྲུབ་དེ་ཉིད་ནི་ད་ལྟ་དོན་འདི་སླེབས་བསྡད་རེད་བ་སློབ་དཔོན། བདེན་པར་གྲུབ་པ་ཡིན་པ་ཅིག་ག་འདྲས་བཤད་རང་གི་ངོ་བོ་གྲུབ་པར་སྨྲ་སྟེ་ཟེར་སླེབས་རེད་བ། ཨ་ལ། རང་གི་ངོ་བོ་གྲུབ་པར་སྨྲ་སྟེ་ཟེར་ཐ་སྙད་ཅིག་སླེབས་བསྡད་ཀྱི་འདུག་བ། ད་ལྟ་དེ་ག་ཟེར་བ་རེད། མན་ངག་རྟགས་ཕྲེང་གི་འགྲེལ་པ་ནང་ལོགས་ལ་ཀུན་མཁྱེན་རོང་ཟོམ་ཆེན་པོ་གིས་རེད་བ། རེད་བ། དེ་ལྟར་སེམས་དང་སེམས་ལས་བྱུང་བ་གང་གིས་གཟུང་བ་མེད་པ། གང་གིས་གང་ལ་ཡང་ཟིན་པར་བྱེད་པ་མ་ཡིན་པ། དྲི་བ་དྲིས། རང་རིག་པ་བསམ་པོ་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ལས་སྐྱེ་བ་དེ་ནི་རང་གི་ངོ་བོ་གྲུབ་པར་སྨྲ་སྟེ་ཟེར་སླེབས་ཀྱི་འདུག་བ། འོ་ད་འདི་རང་གི་ངོ་བོ་གྲུབ་པར་སྨྲ་སྟེ་ཟེར་དང་བདེན་པར་འདོད་པ་ཟེར་དུས་ཙམ་པ་ཚུར་གོ་བ་རྒྱག་འོ་དུས་ཙམ་པ་ད་ག་རང་གི་བདེན་གྲུབ་ཏུ་འདོད་པ་ཆགས་བསྡད་ཀྱི་འདུག་འོ་ལགས་སོ། ད་པད་མ་དབང་ཕྱུག་འོ་ལགས་སོ། ད་དྲི་བ་ཐུང་ཐུང་ཅིག་ལ་དེ་ནས་ཟུར་རྣམ་པ་གཉིས་ཟེར་ད་མཉམ་དུ་དེ་འདྲ་ཞུ་བ་ཡིན། དེ་ནས་ཤོག་གྲངས་དགུ་པ་ལ་ཡ་དེ་ནས་ག་ས་ན་ཀུན་མཁྱེན་མི་ཕམ་རིན་པོ་ཆེ་མདོ་སྡེ་རྒྱན་འགྲེལ་ཐེག་ཆེན་ཐེག་མཆོག་བདུད་རྩིའི་དགའ་སྟོན་ལས། ད་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་འདོད་མཁན་སེམས་ཙམ་པ་མངོན་པའི་ང་རྒྱལ་ཅན་མ་གཏོགས་སེམས་ཙམ་པ་ཐམས་ཅད་ཀྱིས་མི་འདོད་པར་གསུངས་པ་མིན་ནམ་ཞེ་ན། མ་ཡིན་ཏེ། ད་རང་གིས་དེ་ནི་ག་རེ་བསམ་པ། ད་མི་ཕམ་རིན་པོ་ཆེ་གིས་འདིའི་སྐབས་སུ་དེ་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་འདོད་མཁན་དེ་ནི་སེམས་ཙམ་པ་མངོན་པའི་ང་རྒྱལ་མ་གཏོགས་པ་དེ་ནི་སེམས་ཙམ་པ་ཐམས་ཅད་ལ་འདོད་ཀྱི་མ་རེད་ལབ་བསམ་པ། ཁྱོད་རང་གིས་ཡང་མ་ཡིན་ཏེ་གསུངས་པ་རེད། ནམ་རྒྱུན་བྱས་པ་ན་དེའི་དགོངས་པ་དེ་ག་འདྲས་འགྲེལ་གྱི་རེད་ལབ་བསམ་པ་དེ་ནི། འོ་ད། གྲུབ་མཐའ་སེམས་ཙམ་པ། ད་གྲུབ་མཐའི་གི་སེམས་ཙམ་པ་ལ་དེ་ནི་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་འདོད་པ་ལ་བཀག་པ་རེད་མ་གཏོགས་པ་ནི་བཀའ་ཡི་སེམས་ཙམ་པ་དེ་ཚོ་ལ་བཀག་པ་མ་རེད་ཟེར་བ་ན་གཅིག་བྱས། ཡང་གཞན་དག་གིས་ག་རེ་བཤད་དགོས་རེད་ལབ་བསམ་པ། རིགས་པའི་གི་རྗེས་འབྲང་གི་སེམས་ཙམ་པ་ལ་བཀག་པ་རེད་མ་གཏོགས་པ་ལུང་གི་རྗེས་འབྲང་སེམས་ཙམ་པ་ལ་བཀག་པ་མ་རེད། འོ་འདི་གསུང་བ་དེ་ཁྱོད་རང་གིས་ད་ལྟ་མ་ཡིན་ཏེ་གསུང་ཡ་དེ་མི་ཕམ་རིན་པོ་ཆེ་གིས་དེ་ནི་བཀག་པ་མི་འདོད་པ་གསུང་བ་དེ་ཁྱོད་རང་མ་ཡིན་ཏེ་གསུང་བ་དེ་འདི་ཟུར་དང་པོ་ག་འདྲ་ཡིན་ན་ཟེར། ཟུར་དང་པོ་བྱས། ཟུར་གཉིས་པ་དེ་པ་ཤོག་གྲངས་བདུན་པ་ལ་ཡ་དེ་ནི། དུས་རབས་བཞི་པ་ནས་དང་ལྔ་པ་ནས་བཟུང་སྟེ་དེ་ནི། སློབ་དཔོན་ཐོགས་མེད་ཀྱིས་དེ་ནི། གཞུང་ས་སྡེ་ལྔ་དང་སྡོམ་རྣམ་གཉིས། དེ་ནི་སློབ་དཔོན་དབྱིག་གཉེན་གྱིས་དེ་ནི་ལྟར་དཀར་སྡེ་བརྒྱད། དེ་ནི་རྗེ་བཙུན་བྱམས་པ་མགོན་པོས་ཀྱིས་དེ་ནི་བྱམས་ཆོས་སྡེ་ལྔ་དེ་ནི་གྲགས་པའི་གི་ཡ་གྱལ་15་པོ་དེའི་ནང་ལོགས་ལ་ཡ་དེ་ནི་གཉིས་སྟོང་གི་ཤེས་པ་བདེན་གྲུབ་དང་དོན་དམ་པ་དང་ འདིའི་དེ་གཞུང་ཚིག་གི་གསལ་བར་མེད་པ་མ་ཟད་ད་གཉིས་སྟོང་གི་བཤད་པ་ཟེར་འདི་ཚིག་ཟུར་ཙམ་ཡང་དེ་ནི་མཇལ་ཡ་མི་འདུག་སོ། དེ་ནི་ཐག་བཅད་དེ་གསུངས་རོགས། དེ་གསུངས་ཡོང་དུས་ཙམ་པ་དེ་ནི་ཡང་ཤོག་གྲངས་བདུན་པ་ལ་དྲུག་པ་ལ་ཡ་དེ་ནི་དབུ་མའི་གི་སློབ་དཔོན་རྣམས་ཀྱིས་ནི་ཇི་ལྟར་འགོག་ཚུལ་མ་ཤེས་ཡོང་དུས་ཙམ་པ་དེ་ནི་སློབ་དཔོན་འཕགས་པ་ལྷ་གིས་དེ་ནི་སེམས་ཙམ་པ་མ་འགོག་ཡོང་དུས་ཙམ་པ་དེ་ནི་གཟུང་དང་འཛིན་པ་ལས་བྲལ་བའི་རྣམ་ཤེས་དམ་པའི་བདེན་དོན་ཡོད། བློ་ཚོད་ཕ་རོལ་ཕྱིན་པ་ཡིས་རྣལ་འབྱོར་སྤྱོད་པའི་ཞིང་དུ་གྲགས་ཟེར་བ་དང་། ཡང་འོག་ནས་དེ་ནི་དབུ་མའི་སྙིང་པོ་གི་ཚུལ་ལུགས་བྱེད་པའི་སྐབས་སུ་དམ་པའི་དོན་དུ་དེ་ལྟར་ལོ་ཟེར། འོ་དེ་སོང་ཙམ་པ་དེ་ནི་དབུ་མ་པའི་སློབ་དཔོན་རྣམས་ཀྱིས་དེ་ནི་སེམས་ཙམ་པའི་གི་གཞུང་ནང་ལོགས་ལ་དེ་གཉིས་སྟོང་གི་བཤད་པ་རང་རེ་ར་ཟེར་དོན་དམ་དུ་འདི་སྐད་དུ་ཟེར། དེ་ཡང་རྣལ་འབྱོར་པའི་ཞིང་དུ་གྲགས་ཟེར་བ་དང་། དེའི་འོག་ནས་ཡང་དབུ་མའི་གི་སྙིང་པོ་དེ་ཚིག་ལྷུག་བྱེད་པའི་སྐབས་སུ་དམ་པའི་དོན་དུ་དེ་ལྟར་ལོ་ཟེར་ནས་དེ་ནི་ཚིག་ཟུར་གྱི་དེ་ནི་མ་དེ་ནི་སེམས་ཙམ་པའི་གི་དེ་ནི་གཞུང་ནང་ལོགས་ལ་དེ་འདྲའི་གི་བསྡད་ཀྱི་འདུག་ཟེར། དབུ་མ་པའི་སློབ་དཔོན་རྣམས་ཀྱིས་དེ་འདྲའི་དགག་པ་དེ་ལ་དབུ་མ་པའི་སློབ་དཔོན་རྣམས་ཀྱིས་མ་མཁྱེན་ནས་དགག་པ་རེད་པས། ཡང་ན་ག་འདྲའི་དགག་པ་ཡིན་ཟེར་དུ་ཟུར་རྣམ་པ་ནི་འོ་དེ་ནི། འོ་ཡ། ངས་ད་དྲི་བ་གཉིས་པ་དང་པོ་ལན་ཞུ་ཡིན་ད། ད་ལྟ་འཕགས་པ་ལྷ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ནང་ལ་གསུངས་བཞག་ཡ་དེ་རེད་བ། གཟུང་དང་འཛིན་པ་ལས་རྣམ་ཤེས་དམ་པའི་དོན་བློ་ཚོད་ཕ་རོལ་རྣལ་འབྱོར་སྤྱོད་པའི་ཞིང་དུ་གྲགས་ཟེར་ཚིག་དང་། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་མཛད་པ་པོ་འཕགས་པ་ལྷ་དེ་མགོན་པོ་ག་སོགས་སློབ་དཔོན་ཀླུ་སྒྲུབ་ཀྱི་ཨ་ནི་ད་དངོས་སློབ་ཡོད་ར། སློབ་དཔོན་ཨཱརྱ་དེ་བ་ད་ཡིན་མིན་རྩོད་པ་ཡོད་ས་རེད། ད་ལྟ་ཞིབ་འཇུག་གི་ཨ་ནི་ད་ལྟ་དེ་སློབ་དཔོན་དེ་ཚོ་གི་དེབ་ནང་ལ་མཇལ་རྒྱུ་འདུག་ལ། ད་དེ་འདྲ་རྩོད་པ་ཡོད་ས་རེད། ད་གང་ལྟར་ངས་འདི་ནང་ལོགས་འཕགས་པ་དེའི་འཕགས་པ་ལྷ་དེ་ཨ་ནི་ད་ག་རང་གི་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་པ་གཞི་བཞག་བྱས་ནས་བྲིས་བཞག་ཡོད། ད་འདི་ག་རེ་རེད་ཟེར་བ་ད་ལྟ་དེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གི་ཤན་སྦྱར་འདུལ་བ་སློབ་དཔོན་བྱང་ཆུབ་བཟང་པོས་མཛད་བཞག་རྒྱུ། འོ་དེའི་མཆོད་བརྗོད་ནང་ལོགས་ད་ག་རང་གི་མགོན་པོ་ཀླུ་སྒྲུབ་དངོས་སློབ་ཡིན་པ་གཞི་བཞག་བྱས་ནས་མཆོད་པར་བརྗོད་བཞག་རྒྱུ་ཅན་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་མི་དབང་རིན་པོ་ཆེ་གིས་ཀུན་མཁྱེན་མི་དབང་རིན་པོ་ཆེ་གིས་ཀྱང་དེ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་མཆན་འགྲེལ་རེད། དེ་ནང་ལ་ད་ག་རང་གི་ག་རེ་ཟེར་དགོས་རེད། སློབ་དཔོན་ཀླུ་སྒྲུབ་ཀྱི་དངོས་སློབ་ཡིན་པ་ད་ག་རང་གསུངས་ཤག་འདི་གཞི་བཞག་ཅིང་བཤད་ཅིང་། ད་དེ་ཡོང་དུས་ཙམ་པ་ད་ལྟ་འདི་སྐབས་ཀྱི་ཨ་ནི་གཟུང་དང་འཛིན་པ་ལས་གྲོལ་བའི་ཟེར་བའི་སྐབས་ཀྱི་སེམས་ཙམ་པ་དེ། ཐོགས་མེད་སྐུ་མཆེད་དང་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་བྱེད་ཀྱི་རྗེས་སུ་འབྲངས་ཏེ་གི་སློབ་དཔོན་སེམས་ག་ས་སེམས་ཙམ་པ་དེ་ཚོ་རེད་པས་ཟེར་ན་དེ་མ་རེད་ཟེར་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ག་རེ་ཟེར་གི་རེད། སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་འཕགས་པ་ལྷ་ཁོ་རང་ཚོ་དང་དུས་མཉམ་དུ་བྱུང་བའམ་ཡང་ན་དེའི་སྔ་རོལ་དུ་བྱུང་བཞག་རྒྱུ་གི་ད་སེམས་ཙམ་པ་ཅིག་ལ་ངོས་བཟུང་དགོས་རེད་ཟེར་རེད་བ། འདི་རེད། ད་དེ་ནས་ད་ལྟ་དེ་བཀག་བཞག་པ་དེ་ཡང་མ་མཁྱེན་པའི་རྒྱུ་མཚན་གྱིས་རེད་པས་ཟེར་དེ་མ་རེད། ད་གིན་ངས་ཞུ་ཡས་ནང་བཞིན། ཁོ་རང་གི་བཤད་སྲོལ་གྱི་སྒང་ལ་བསམ་བློ་བཏང་འོང་དུས་ཙམ་པ་རེད་བ། ཁོ་ཏན་ཏན་མཐར་ཐུག་ག་རེ་ཡིན་ནའི་འཕགས་པ་ཐོགས་མེད་དེ་ཚོའི་ས་སྡེ་ལྔ་དང་སྡོམ་རྣམ་དེ་ཚོ་ཕར་འགྲེལ་བཤད་བཤད་སྲོལ་གྱི་བསྟན་སྲོལ་གྱི་དབང་དུ་བྱས་འོང་དུས་ཙམ་པ། འོ་ད་འདི་ཏག་ཏག་ཅིག་ཕར་དེ་ནས་ཁོ་རང་ལ་གཉིས་སྟོང་གི་བཤད་པ་རང་རང་ཟེར་དེ་ནས་བདེན་པར་གྲུབ་པ་ཟེར་དང་དོན་དམ་པར་བཞེད་པ་དེ་ད་དོན་ཐོག་ལ་ཕར་ཡོད་མེད་ཀྱི་ཁས་ལེན་འགྲོ་དགོས་ཡོད་ས་རེད། དེའི་རྗེས་ནས་དབུ་མ་པའི་སློབ་དཔོན་དེ་ཚོ་གིས་དེ་འདྲ་བཞེད་ཀྱི་འདུག་ཟེར་ནས་ད་ཁ་པོ་ཕར་དགག་པ་བརྒྱབ་ད་ནས་བརྒྱབ་བསྡད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད་ཟེར། དེ་ཡོད་ཀྱི་ཡིན་པ་འདི་ད་ལྟ་རང་གི་རྟོག་གེ་འབར་བ་ནང་ལ་འདུག་བ། ཐེག་པ་ཆེན་པོ་ཉིད་ཀྱི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་ལ་སོགས་པ་གཞན་དག་ནི་དེ་བཞིན་གཤེགས་པའི་དེ་ནི་ལུང་བསྟན་ཅིང་ས་རབ་ཏུ་གནས་པའི་འཕགས་པ་ཀླུ་སྒྲུབ་ཀྱིས་ཡང་དག་པར་རྟོགས་པའི་ཐེག་པ་ཆེན་པོའི་མདོ་གི་དོན་གྱི་ལུགས་བཞིན་དུ་དྲན་པར་བྱེད། ངོ་མཚར་དང་ཁྲེལ་མེད་པ། དེ་ནས་དོན་རྣམ་པར་མི་ཤེས་བཞིན་དུ་ཤེས་ཤིང་མཁས་པར་ང་རྒྱལ་བ་བྱེད་པ་དང་འདི་སྐད་སྨྲ་སྟེ་ཟེར་ཕ་གི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་མཛུབ་གུ་བཙུགས་ནས་ཁོ་ར་དགག་པ་གནང་བཞག་འདུག་བ། འོ་འདི་ཡོང་དུས་ཙམ་པ་འདི་ཚོ་ཆ་ཚང་བསྟན་སྲོལ་གྱི་ཐོག་ལ་ཏན་ཏན་མཐར་ཐུག་པ་མ་ཡིན་པ་བསྟན་སྲོལ་གྱི་ཐོག་ལ་དེ་ནི་དགག་པ་གནང་བཞག་གི་ཡོད་ས་རེད། འོ་འདི་རེད། ངོས་ལ་སོང་ད་དྲི་བ་འདྲི་གནང་མཁན་པད་མ་རྡོ་རྗེ། འདིའི་རྗེས་ལ་པད་མ་རྒྱལ་མཚན། ལགས་སོ། སློབ་དཔོན་ལ་དྲི་བ་ཞུ་ཡས་དེ་དེ་ནས་ད་འདི་ནི་སེམས་ཙམ་པའི་གི་ལུགས་ལ་དེ་ནི་གཉིས་སྟོང་གི་ཤེས་པ་དེ་ད་བདེན་གྲུབ་ཏུ་ཁས་ལེན་གྱི་རེད་ཟེར་ད་ཞུ་གི་ཡོད་རེད་བ། ད་དེ་གཉིས་སྟོང་གི་ཤེས་པ་ཟེར་མཁན་དེ་བདེན་གྲུབ་ཏུ་ཁས་ལེན་དགོས་པའི་གནད་དེ་ག་པར་ཐུག་ཡོད་རེད། གལ་སྲིད་དེ་བདེན་གྲུབ་ཏུ་ཁས་མ་ལེན་པ་ཡིན་ན་དེ་སྐྱོན་ག་རེ་ཡོད་རེད་ཟེར་གཅིག་བྱས་རེད་བ། དེ་ནས་ད་ལྟ་སེམས་ཙམ་པའི་གི་ལུགས་ལ་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དང་བདེན་པར་གྲུབ་པ་ཟེར་མཁན་དེ་གནད་གཅིག་ཏུ་འདུ་གི་རེད་དང་འདུ་གི་མ་རེད། གལ་སྲིད་གནད་གཅིག་ཏུ་འདུ་གི་ཡོད་ན། དེ་ནས་སེམས་ཙམ་པའི་གི་ལུགས་ལ་ཐ་སྙད་ཀྱི་རྣམ་གཞག་བྱེད་པའི་གནས་སྐབས་སུ་སྣང་ཚུལ་དང་གནས་ཚུལ་ཟེར་བ་ད་དེ་རྣམ་པ་གཉིས་བྱེད་ཀྱི་ཡོད་རེད་བ། འོ་ད་དེ་བྱེད་དགོས་པའི་གི་དེ་ནས་རྒྱུ་མཚན་ག་རེ་ཡོད་རེད་ཟེར་གཅིག་བྱས་རེད་བ། དེ་ནས་དང་པོ་ནས་རིམ་པ་བྱས་སློབ་དཔོན་དང་པོ་ལན་ཞུ་དགོས་རེད་བ། ད་ངས་དེ་དྲི་བ་རྡོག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 ་སྟབས་བདེ་བོ་ཡོད་རེད་བ། གཉིས་ཆགས་སོང་བ། གཉིས་ཆགས་སོང་། ད་མཐའ་མ་དེ་ལ་ངས་འདི་གཅིག་ཞུ་དགོས་རེད་བ། ཨོ་ཡ། ད་ལྟ་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་དབུ་མ་སྙིང་པོ་རེད་བ། དེ་ནང་ལོགས་ལ་ག་རེ་ཟེར་དུས་ག་ལ། སེམས་ཙམ་པའི་གི་ཀུན་གཞི་ཨ་ནི་མཚན་ཉིད་ངོ་བོ་ཉིད་མེད་ཟེར་ཡ་དེ་ལ། ཀུན་གཞི་ཟེར་ག་དེ་ཀུན་བཏགས། ཀུན་བཏགས་རང་གི་མཚན་ཉིད་ཀྱི་ངོ་བོ་མ་གྲུབ་ཟེར་ཡ་དེ་ལ་ཁྱེད་རང་གི་ཀུན་བཏགས་ཨ་ནི་གདགས་གཞི་དེ་ལ་ལབ་ཀྱི་ཡོད་དང་འདོགས་བྱེད་ཀྱི་ཀུན་བཏགས་ལ་ལབ་ཀྱི་ཡོད། ད་འདོགས་བྱེད་ཀྱི་ཀུན་བཏགས་ལ་ལབ་ཀྱི་ཡོད་པ་ཡིན་ན། ག་རེ་ཟ། ཨ་ནི་སློབ་དཔོན་གཅིག་གཅིག་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་ལས། རེད་བ། ཨ་ནི་ད་ལྟ་རང་སེམས་ཙམ་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པ་ཟེར་ཡ་དང་བདེན་པར་གྲུབ་པ་ཟེར་མཁན་དེ་གནད་གཅིག་ཡིན་པ་ཡིན་ན། སེམས་ཙམ་པའི་ལུགས་ལ་ཐ་སྙད་ཀྱི་གནས་ཚུལ་སྣང་ཚུལ་གཉིས་ཕྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གཅིག་བྱས། གལ་སྲིད་མ་ཡིན་ན། ད་ངས་ཧ་གོ་སོང་ཡ། ཨོ་མ་ཡིན་ན། ད་དང་པོ་ན་ངས་སློབ་དཔོན་ད་ངས་དང་པོ་ལན་ཞུ་དགོས་རེད་བ། ད་དེ་ཡང་དྲི་བ་དེ་རྫོགས་མ་སོང་། དྲི་བ་མ་རྫོགས་ན་ལན་ལིང་མ་རེད་བ། རྗེས་འགྲོ་ཟེར་ཁྱོད་ལན་དུམ་བུ་གཉིས་རྒྱབ་ཟེར་ཏེ་ལན་རྒྱབ་ཟེར་ན་ག་ལན་རྒྱབ། ད་དང་པོ་ཁྱེད་རང་གིས་སེམས་ཙམ་པའི་ལུགས་ལ་གཉིས་སྟོང་གི་ཤེས་པ་རང་མཚན་བདེན་གྲུབ་ཏུ་འདོད་དགོས་རེད། འདི་མ་འདོད་ན་སྐྱོན་ག་རེ་ཡོད་རེད་ཟེར་དུས་ཙམ་པ། སྐྱོན་ག་རེ་ཡོད་རེད་ཟེར། འོ་འདི་སྐྱོན་ག་རེ་ཡོད་རེད་ཟེར་ན། གཉིས་སྟོང་གི་ཤེས་པ་རང་མཚན་བདེན་གྲུབ་ཏུ་མ་འདོད་ན། སྣང་གཞིའི་ཤེས་པ་དེ་མེད་པ་ཆགས་འགྲོ་གི་རེད། རེད་བ། ད་ག་ཚོད་སྣང་གཞིའི་ཤེས་པ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ཁོ་ག་རེ་སླེབས་ཀྱི་འདུག་ཟེར་དུས་ཙམ་པ། ད་ལྟ་སློབ་དཔོན་བློ་བརྟན་གྱི་སུམ་ཅུ་པའི་བཤད་པ་ནང་ལ་ཚིག་ཟིན་གསལ་ཁ། རྣམ་པར་ཤེས་པ་ཡང་ཤེས་བྱ་བཞིན་དུ། ཀུན་རྫོབ་ཉིད་དེ་དོན་དམ་པར་མེད་དོ་ཞེས་ཁས་ལེན་པ་དེ་ནི་རིགས་པ་མི་སྲིད་དེ། ཀུན་རྫོབ་ཏུ་ཡང་དངོས་པོ་མེད་པར་འགྱུར་བའི་ཕྱིར་རོ་ཟེར། ད་དེ་གཅིག་དེ་ད་ག་ནང་བཞིན་དབུ་མ་རྒྱན་འགྲེལ་ནང་ལ་ཡང་སེམས་ཙམ་པའི་གི་མི་གི་སྤྱི་དོན་གྱི་ནང་ལ། དབུ་མ་རྒྱན་འགྲེལ་སྤྱི་དོན་ནང་ལ་བཤད་ཡོང་དུས་ཙམ་པ་རང་ཅིག་ག་རེ་གསུངས་རེད་ཟེར་དུས་ཙམ་པ། གལ་སྲིད་དེ་ནས་སྣང་གཞིའི་ཤེས་པ་ཅིག་དེ་འདྲ་ཅིག་མེད་པ་ཡིན་ན། དེ་ནམ་མཁའི་མེ་དུ་བཞིན། དེ་ནས་ཆོས་ཐམས་ཅད་སྣང་རྒྱུ་མེད་པ། འཁོར་འདས་ཀྱི་ཆོས་ཐམས་ཅད་སྣང་རྒྱུ་མེད་པ་ཆགས་འགྲོ་གི་རེད། ཨ་ནི་གསུངས་ན་ཨ་ནི་རྣམ་རིག་ཙམ་དོན་དམ་དུ་སྨྲའོ་གསུངས་རེད། འོ་ད་འདི་རེད། ད་དེ་ནས་སེམས་ཙམ་པའི་ལུགས་ལ་ཐ་སྙད་སྣང་སྲིད་དང་ཐ་སྙད་གནས་སྲིད་ལ་ཕྱེ་གི་རེད་ཟེར་ཡ་དེ། ང་རང་ངོས་ནས་ཞུ་བ་ཡིན་ན། ང་རང་ངོས་ནས་ལན་རྒྱག་ཡིན་ན་རེད་བ། སེམས་ཙམ་པའི་ཁོ་རང་གི་ལུགས་གཞིར་བཞག་གི་ཐོག་ནས་བཤད་དུས་ཙམ་པ་ཐ་སྙད་སྣང་སྲིད་ལ་ཐ་སྙད་གནས་སྲིད་ཟེར་སྐད་ཆ་དེ་ཡོད་མ་རེད་ཟེར། ཐ་སྙད་སྣང་སྲིད་དང་ཐ་སྙད་གནས་སྲིད་ཞེས་པའི་བརྡ་ཆད་དེ་ག་བ་ནས་ཡོང་དགོས་ཀྱི་རེད་ཟེར་ན། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡོད་དགོས་ཀྱི་རེད་ཟེར། རེད་བ། ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ཐ་སྙད་སྣང་སྲིད་ལ་སེམས་ཙམ་པའི་གི་ཕྱི་དོན་ཁས་ལེན་གྱི་རེད་ཟེར་གསུང་ས་སོགས་ཡོད་མེད་མེད་མེད་དེ་དམ་བཅའི་དོགས་སེལ་ནང་ལ་རེད། དམ་བཅའི་དོགས་སེལ་ནང་ལོགས་ལ་གནས་སྲིད་ཟེར་དུས་ཐ་སྙད་སྦྱར་ཡོད་མ་རེད། ཐ་སྙད་སྣང་སྲིད་ལ་སེམས་ཙམ་པའི་གི་ཕྱི་དོན་ཁས་ལེན་དགོས་རེད། གནས་སྲིད་ལ་ཁས་ལེན་གྱི་མ་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན། སེམས་ཙམ་པ་ཁོ་རང་གི་ལུགས་གཞིར་བཞག་འགྲོ་དུས་ཙམ་པ་ཐ་སྙད་སྣང་སྲིད་ལ་ཐ་སྙད་གནས་སྲིད་ལ་བེད་སྤྱོད་བཏང་མི་དགོས། རྒྱུ་མཚན་ག་རེ། ཐ་སྙད་གནས་སྲིད་དེ་ལས་ལྷག་པ་ཅིག་གཉིས་སྟོང་གི་ཤེས་པ་རང་མཚན་བདེན་སྟོང་དུ་གཏན་ལ་ཕབ་པ་དེ་ལས་ལྷག་པ་ཅིག་སེམས་ཙམ་པའི་ལུགས་ལ་དོན་དམ་གནས་སྲིད་ལ་གཏན་ལ་ཕབ་རྒྱུ་མེད་པ། དེ་མི་འོང་དུས་ཙམ་པ་སེམས་ཙམ་པའི་ཁོ་རང་ལུགས་གཞིར་བཞག་འགྲོ་དུས་ཙམ་པ་ཐ་སྙད་སྣང་སྲིད་དང་ཐ་སྙད་གནས་སྲིད་ཟེར་གྱི་མ་རེད་ཟེར། ཐ་སྙད་སྣང་སྲིད་དོན་དམ་གནས་སྲིད་ཟེར་ཐ་སྙད་བེད་སྤྱོད་བཏང་གི་རེད་ཟེར། ཐ་སྙད་སྣང་སྲིད་དང་ཐ་སྙད་གནས་སྲིད་ཟེར་བའི་བརྡ་ཆད་དེ་སུའི་ལུགས་བྱས་ནས་བེད་སྤྱོད་བཏང་དགོས་ཀྱི་རེད་ཟེར་དུས་ཙམ་པ། འོ་ད་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་བྱས་ནས་སྐད་ཆ་བཤད་པ་ཡིན་ན། འོ་ད་འདི་ཏག་ཏག་ཡོད་རེད་ཟེར། འོ་ལགས་སོ། ད་སློབ་དཔོན་པདྨ་རྒྱལ་མཚན་དྲིས་གནང་ན། ལགས། སློབ་དཔོན་ད་ལྟ་དེ། ད་ངའི་དྲི་བ་གཉིས་འདྲ་པོ་ཅིག་ཡོད་རེད་བ། དྲི་བ་དང་པོ་དེ་སྤྱི་ལྡོག་ནས་ཅིག་རེད། གང་ལྟར་ཁྱེད་ཀྱིས་འདི་ལ་གསུང་གི་འདུག་བ། དཔེར་ན་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་དེ་ཨ་ནི་འཕགས་པ་ཐོགས་མེད་རེད་ཟེར་བ། དེ་རེད་བ། ད་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་དེ་འཕགས་པ་ཐོགས་མེད་ཡིན་པ་དེ་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ལ་དེ་འདྲའི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཡིན་ཟེར་བའི་གི་གསལ་ཁ་དེ་འདུག་བས། ཨ་ནི་མི་ཕམ་རིན་པོ་ཆེ་གིས་ཨ་ནི་ད་ལྟ་དབུ་མ་རྒྱན་གྱི་སྤྱི་དོན་གྱི་སྒོ་དེ་ལ་རྒྱ་ཆེན་སྤྱོད་པའི་ཤིང་རྟའི་སྲོལ་འབྱེད་དེ་འཕགས་པ་ཐོགས་མེད་རེད་ཟེར་རེད་མ་གཏོགས་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཟེར་དེ་སྦྱར་ཡོད་མ་རེད། ད་དེ་འདུག་ཙ་ནས་ཨ་ནི་དེ་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ལ་ག་འདྲའི་གསལ་ཁ་འདུག་དེ་གཅིག་དྲི་བ་དང་པོ་དེ་ཡིན་རེད་བ། ད་དྲི་བ་ལས་ཐོག་ཐོག་རེད། དྲི་བ་གཉིས་པ་དེ་ད་ང་ནམ་རྒྱུན་གྱི་དོགས་པ་ཟ་ཡ་དེ་འདྲ་ལས་ཡོད་རེད། དཔེར་ན་ང་ཚོ་ད་ལྟ་ཁྱེད་རང་གིས་བཤད་བཞག་རྒྱུ་གི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་ཡུལ་ག་རེ་རྟོགས་ཡོད་རེད་ཟེར་དུས་ཙ་ནས་གཟུང་འཛིན་གཉིས་ཀྱིས་སྟོང་པ་དེ་རྟོགས་ཡོད་རེད་ཟེར་གི་རེད་བ། དེ་འདྲའི་རྟོགས་ཡོང་དུས་ཙ་ནས་སེམས་ཙམ་པའི་ལུགས་ལ་གཞི་སེམས་ཅན་གྱི་གནས་སྐབས་དེ་ལ་ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་གི་བློ་མངོན་གྱུར་པ་ཅིག་ད་ཡོད་པར་འདོད་ཀྱི་ཡོད་རེད་པས། ད་དེ་དྲི་བ་གཅིག་ཡིན་རེད་བ། དེ་ནས་ད་འདི་རེད་བ། ད་དྲི་བ་དང་པོ་ལན་ཞུ་གོ། དྲི་བ་དང་པོ་ལན་ཞུ་གོ། འོ་ཡ། ད་ལྟ་སློབ་དཔོན་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་ད་ལྟ་འདི་མདོ་སྡེ་རྒྱན་གྱི་ཐེག་ཆེན་བདུད་རྩིའི་དགའ་སྟོན་ལ་གསལ་བསྡད་ཀྱི་འདུག་མདོ་སྡེ་རྒྱན་གྱི་ཐེག་ཆེན་བདུད་རྩིའི་དགའ་སྟོན་ནང་ལོགས་ལ་ད་ལྟ་ཡ་གི་ནས་མར་གསུངས་འོང་དུས་ཙམ་པ་ག་རེ་གྲུབ་བསྡད་ཡོད་རེད་ཟེར་ཙམ་པ། སེམས་ཙམ་པའི་གཉིས་སྟོང་གི་ཤེས་པ་རང་རང་གསལ་བདེན་གྲུབ་ཏུ་འདོད་ཡོད་མ་རེད། བདེན་མེད་དུ་རྟོགས་ཡོད་རེད་ཟེར་མར་གསུངས་འོང་དུས་ཙམ་པ་མི་ཕམ་རིན་པོ་ཆེས་མཐའ་སྡོམ་ག་རེ་རྒྱག་རེད་ཟེར་ན། དེ་ཕྱིར་དབུ་སེམས་ཀྱི་ཤིང་རྟ་ཆེན་པོ་དག་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ལམ་སྲོལ་འབྱེད་སྲོལ་གྱི་རྣམ་གཞག་ཐ་དད་པ་ལྟ་བུར་སྣང་ཡང་། མཐར་ཐུག་གི་དགོངས་པ་ཡེ་ཤེས་ཀྱི་ཀློང་དུ་གཅིག་ཏུ་ཐིམ་པར་འཇུག་པའི་གནད་ཤེས་ན་ཤིན་ཏུ་ལེགས་པར་མཐོང་ངོ་གསུངས་རེད། དེ་གསུངས་ཙམ་པ་དེ་ཕྱིར་དབུ་སེམས་ཀྱི་ཤིང་རྟ་ཆེན་པོ་དག་གསུངས་རེད། ད་དབུ་སེམས་ཀྱི་ཤིང་རྟ་ཆེན་པོ་དག་གསུངས་དུས་ཙམ་པ་ད་ལྟ་འདི་ལ་སེམས་ཙམ་པའི་ཤིང་རྟ་ཟེར་ཅིག་ལ་འཕགས་པ་ཐོགས་མེད་མ་ཟད་གོ་ས་འགྲོ་ས་མ་རེད། འགྲོ་གི་མ་རེད། རེད་བ། དེ་ག་ས་ཀུན་མཁྱེན་ཡབ་སྲས་ད་མི་ཕམ་རིན་པོ་ཆེ་གི་ད་ལྟ་དེ་ཐེག་ཆེན་བདུད་རྩི་ནང་ཚིག་ཁ་འདི་རེད། ད་ག་ནང་གཅིག་ད་ལྟ་དེ་དབུ་མ་རྒྱན་འགྲེལ་གྱི་ནང་ལ་ག་རེ་གསུངས་རེད་ཟེར་ན། ཐ་སྙད་ཀྱི་འཇོག་སྲོལ་དེ་ལྟ་བུའི་གཞི་སྟེང་ནས། རེད་བ། རྒྱ་ཆེ་བའི་སྲོལ་ཕྱེ་དགོས་པས་ཟེར་གསུངས་རེད། རེད་བ། འཕགས་པ་ཐོགས་མེད་ཀྱིས་རྒྱ་ཆེན་སྤྱོད་པའི་ཤིང་རྟ་སྲོལ་ཕྱེས་སོ་ཞེས་བསྒྲགས་པ་བཞིན་ཐེག་ཆེན་པ་ཀུན་ལ་དགོས་པའི་གནད་ཅིག་ཡིན་པར་ཤེས་པར་བྱའོ་གསུངས་རེད། ད་འདི་ཚོའི་སྐབས་འདི་ད་ག་རང་གིས་འཕགས་པ་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་ཡིན་པ་དེ་ད་གསན་ཐུབ་ཀྱི་རེད། རེད་བ། དེ་རེད། ད་གཅིག་དེ་ཁྱོད་རང་གིས་དེ་རེད་ད། ཨ་ནི་གཉིས་སྟོང་གི་ཤེས་པ་རང་རང་གསལ་གྱི་ཁོ་རང་གི་སྟོང་ཆ་གཟུང་འཛིན་གཉིས་ཀྱིས་སྟོང་པ་དེ་རྟོགས་བསྡད་ཀྱི་ཡོད་ན། ལམ་མ་ཞུགས་པ་སོ་སོ་སྐྱེ་བོའི་གནས་སྐབས་ན་འདི་རྟོགས་པའི་བློ་མངོན་གྱུར་ཅིག་ཡོད་རེད་ཟེར་གྱི་ཡོད་རེད་བ། འོ་ད་འདི་ད་ཁས་ལེན་གྱི་མ་རེད། དེ་གཅིག་པ་རེད་བ། ང་རང་ཚོ་སྔ་འགྱུར་བའི་ལུགས་ལ་སེམས་ཅན་གྱི་གཞི་དེ་ནི་ཁོ་རང་གི་གཞི་སྐབས་ཀྱི་ཡེ་ཤེས་ཡོད་རེད་ཟེར་གྱི་རེད་བ། འདི་ཡིན་ནའི་འདི་རྟོགས་པ་ཐལ་གྱི་མི་འདུག་བ། རེད་བ། ཁོ་རང་གི་ཤེས་པའི་གི་ངོ་བོ་ལ་བསམ་བློ་བཏང་ན་ཁོ་འདི་ཆགས་བསྡད་ཀྱི་ཡོད་རེད་ཟེར། ཡིན་ནའི་འདི་མངོན་དུ་གྱུར་ནས་ག་སོ་ཁོ་རང་གི་སྟེང་གི་གློ་བུར་གྱི་སྒྲིབ་པ་གིས་བྲལ་ནས་འོ་ད་གཟུང་འཛིན་གཉིས་ཀྱིས་རྟོགས་པའི་ཨ་ནི་གཟུང་འཛིན་གཉིས་ཀྱིས་སྟོང་པའི་གི་སྟོང་ཉིད་རྟོགས་པ་བློ་ཡེ་ཤེས་ཁོ་རང་ཡང་མངོན་དུ་གྱུར་པ་དེ་འདྲ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར། འོ་དེ་ལྟའི་ས་ག་ཆ་མ་ཟེར་ད་དེ་ཟེར་གི་ཡ། དཔེར་ན་ང་ཚོ་སོ་སོ་སྐྱེ་བོའི་རྒྱུད་ལ་ཀུན་གཞི་མངོན་གྱུར་ལྡོག་པའི་གི་སྐབས་དེ་ག་ཚོད་ཡོད་རེད་ཟེར་ན། གཉིས་ད་གང་ལྟར་གཉིས་མ་གཏོགས་ཡོང་གཅིག་མ་གཏོགས་ཡོང་གི་མ་རེད་བ། ཀུན་གཞི་དང་ག་དུས་ཡིན་ནའི་མངོན་དུ་གྱུར་ཁག་ཁག་རེད་སློབ་དཔོན། འགྱུར་ཡིན་དུས་ཙང་ནས་ཀུན་གཞི་དང་རང་རིག་མངོན་སུམ་གཉིས་རྫས་ད་ལྟ་གཉིས་སྟོང་གི་ཤེས་པ་རང་རིག་གཉིས་རྫས་གཅིག་རེད། ཁྱེད་རང་ཁས་ལེན་ཚར་བ། ད་རྫས་གཅིག་ཡིན་དུས་ཙང་ནས་ཀུན་གཞི་མངོན་དུ་གྱུར་ཡོང་དུས་ཙང་ནས་དེའི་སྟེང་གི་གཉིས་སྟོང་གི་རང་རིག་རང་གསལ་མངོན་སུམ་དེ་ཡང་མངོན་གྱུར་དུ་ཡོད་པ་ཁས་ལེན་དགོས་རེད་བ། ཁ་ཤས་ཁོ་གཉིས་རྫས་གཅིག་ཆགས་བསྡད་རེད་བ། འདི་དགོས་ཀྱི་མ་རེད་ཟེར། ད་ཤེས་པ་གཅིག་རྫས་གཅིག་ལ་གཅིག་མངོན་དུ་གྱུར་གཅིག་མངོན་དུ་མི་འགྱུར་སྐབས་ག་འདྲ་ཞིག་རེད་ད། དེ་ཡོད་རེད་ཟེར་དེ། འདི་ག་རེ་ཡོད་རེད་ཟེར་ན་གཉིས་སྟོང་གི་ཤེས་པ་གཉིས་སྟོང་གི་ཤེས་པ་རང་རང་གསལ་ཡང་མངོན་དུ་གྱུར་པ་ལ་ཡ། འདི་གི་སྟེང་གི་གཟུང་བ་དང་ཟིན་པའི་གི་ཟིན་པ་དེ་ཁེགས་དགོས་ཀྱི་རེད་ཟེར། ཀུན་གཞི་རྣམ་ཤེས། ཀུན་གཞི་རྣམ་ཤེས་ཀྱི་ཡང་ག་རེ་ཟེར་མངོན་དུ་གྱུར་པ་ཙམ་གྱིས་ཁོ་ཡང་མངོན་དུ་གྱུར་ཐུབ་ཀྱི་མ་རེད་ཟེར། འོ་ལགས་སོ། ད་དྲི་བ་བཀོད་ན་བཀྲ་དོན། དེའི་རྗེས་ལ་འཕྲིན་ལས་དཔལ་མོ། ལགས་སོ། ཨ་ནི་སློབ་དཔོན་མཆོག་ལ་ནི་ངས་དྲི་བ་ཅིག་ཞུ་ཡིན། ད་ལྟ་སེམས་ཙམ་པའི་ལུགས་ལ་ད་ལྟ་ནི་ཀུན་གཞི་རྣམ་ཤེས་དང་ད་ཉོན་ཡིད་དེ་ཚོ་ཡང་གནས་འགྱུར་སྟངས་ཅིག་བཤད་འོང་གི་འདུག་ཨ། དེ་བྱེད་དུས་དེ་ནས་གནས་འགྱུར་དུས་སྐབས་སུ་ད་ལྟ་ཉོན་ཡིད་དེ་ཡང་མཉམ་ཉིད་ཡེ་ཤེས་ལ་ཡང་གནས་འགྱུར་འོང་དུས་སྐབས་སུ་ཡང་རྫས་རྒྱུན་ཡར་འགྲོ་བ་ནང་བཞིན་གྱི་དེ་ནས་གསུངས་བཞག་འདུག་ར། ཡིད་བཞིན་མཛོད་འགྲེལ་ནང་ལ། དེ་བྱེད་དུས་ད་དབུ་མ་པའི་ལུགས་ལ་སྟབས་བདེ་བོ་ཆགས་ཀྱི་རེད། ག་རེ་ཟེར་ན་རང་བྱུང་གི་ཡེ་ཤེས་ཟེར་ན་མི་འདུག་གནས་དག་ཡེ་ཤེས་ཟེར་དེ་མངོན་དུ་གྱུར་པ་བཏགས་པ་ཙམ་བཞག་གི་རེད་ཟེར་ལབ་འོང་དུས་སྐབས་ལ། ད་སེམས་ཙམ་པའི་ལུགས་ལ་དེ་ནས་ཉོན་ཡིད་དེ་མཉམ་ཉིད་ཡེ་ཤེས་ལ་ཡང་རྫས་རྒྱུན་ཡར་འགྲོ་གི་ཡོད་ན། དེ་ནས་ཉོན་ཡིད་དེ་གི་དངོས་གཉེན་བར་ཆད་མེད་ལམ་དེ་གི་སྤང་ཡོང་དུས་སྐབས་སུ་ས་བོན་རྒྱུན་བཅད་པའི་ཚུལ་གྱིས་སྤང་གི་མ་རེད་པས། དེ་སྤང་དུས་ཡང་ངོ་བོ་ག་འདྲ་ཞིག་འགྲོ་གི་རེད་ཟེར་དང་། ང་རང་གི་དོགས་པ་ཡིན་ར། ཨོ་ལགས་སོ། ཨོ་ཡ། ད་སེམས་ཙམ་པའི་ལུགས་གཞིར་བཞག་བྱས་ཡོད་དུས་ཙམ་པ་ཉོན་ཡིད་ཀྱི་དེ་ནས་རྒྱུན་འདི་ཟད་རྒྱུན་འདི་ཨ་ནི་སངས་རྒྱས་ཀྱི་ས་ལ་ཡར་འགྲོ་གི་རེད་ཟེར་བ། ད་ཉོན་ཡིད་སྤངས་མ་སྤངས་ཟེར་དེ་ཁོ་དེ་འདྲ་ཆགས་བསྡད་འདུག་སེམས་ཙམ་པའི་ལུགས་ལ། བདུན་པ་ཉོན་ཡིད་ཀྱི་རྣམ་ཤེས་ཁོ་རང་ཉོན་ཡིད་ཀྱི་ངོར་ཕར་སེམས་ཕྱིན་ཅི་ལོག་བཟོས་བཞག་མཁན་དེ་གང་རེད་འདུག་ཟེར་དུས་ཙམ་པ། ཁོ་རང་གི་འཁོར་དུ་གྱུར་གྱི་ཉོན་མོངས་པའི་གི་ཤེས་པ་བཞི་ནི་སེམས་བྱུང་བཞི་འདུག་བ། རེད་བ། མ་རིག་པ་ང་རྒྱལ། དེ་ནས་ག་རེ་ཟེར་དགོས་རེད། ལྟ་བ་བྱེད། འོ་ད་འདི་ཚོ་བཞི་གི་སྟོབས་ཀྱིས་ཁོ་རང་གི་སེམས་ཕྱིན་ཅི་ལོག་ཏུ་བཟོས་བཞག་པ་ཅིག་རེད་འདུག་བ། ད་ག་རེ་ཟེར་དངོས་གཉེན་ལམ་འདི་རྒྱུད་ལ་སྐྱེས་པའི་སྟོབས་ཀྱིས་འདིའི་ཁོ་རང་གི་དེ་ནས་དེ་འདྲ་གི་ཉོན་མོངས་པའི་གི་རེད་བ། ཉོན་མོངས་པའི་གི་སེམས་བྱུང་དེ་ཕར་སྤངས་སོང་བ་ཡིན་ན། འོ་ད་ཉོན་ཡིད་ཁོ་རང་ད་ག་རང་གི་ཨ་ནི་ག་རེ་ཆགས་ཀྱི་རེད། ཨ་ནི་ཉོན་ཡིད་མ་ཡིན་པ། དེ་ནས་ཉོན་སྒྲིབ་མ་ཡིན་པ་ད་ཁོ་རང་གི་ཕར་ཆགས་འགྲོ་གི་རེད། རྒྱུན་དང་བཅས་པ་ཅིག་ཕར་སྤང་དགོས་ཀྱི་མ་རེད་ཟེར་ལུགས་འདི་ལ། ལགས་སོ། ནི་དྲི་བ་གཉིས་པ་ཐུང་ཐུང་མ་གཏོགས་མེད། ད་ལྟ་ཀུན་གཞི་རྣམ་ཤེས་དེ་དང་ཨ་ནི་ག་རེ་ཟེར་ན། འཇུག་ཤེས་དྲུག་པོ་ཕྱོགས་སུ་མ་ལྷུང་བ་ཡིན་ཟེར་འོང་དུས་ག་ལ་རང་ལུགས་ལ་ཧ་ལམ་དབང་ཤེས་དང་ཡིད་ཤེས་གང་ཡང་མ་ཡིན་པ་ད་རྟོག་མེད་ཅིག་བཞག་འོང་གི་རེད་བ། ལགས་སོ་ལགས་སོ། འོ་དེ་བྱེད་དུས་ག་ལ་ད་ཁྱེད་རང་གི་ལུགས་གཞིར་བཞག་བྱས་ན་ཨ་ནི་སེམས་ཙམ་པའི་ལུགས་ལ་ད་ཤེས་པ་ཡིན་ན་དབང་ཤེས་དང་ཡིད་ཤེས་གང་རུང་ཡིན་དགོས་དང་མི་དགོས། དགོས་ན་ཨ་ནི་དེ་ཀུན་གཞི་དེ་ག་བ་ནང་ལ་བཏང་གི་ཡིན། ཨོ་ལགས་སོ་ལགས་སོ། ད་སྤྱིར་བཏང་ཀུན་གཞི་ཁོ་རང་ད་རྟོག་མེད་ཀྱི་ཤེས་པ་རེད་ཟེར་དེ་ད་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལ་ཚིག་གསལ་ཁ་སླེབས་ཀྱི་འདུག་བ། རེད་བ། དེ་སླེབས་ཀྱི་འདུག་ད་རྟོག་མེད་ཡིན་ས་རེད་ཟེར་རེད། ད་རྟོག་མེད་ཀྱི་ནང་ནས་ད་ཁོ་དབང་ཤེས་དང་ཡིད་ཤེས་ག་རེ་རེད་ཟེར་དུས་ཙམ་པ་ད་ཕལ་ཆེར་ཡིད་ཤེས་ཀྱི་ཁོངས་གཏོགས་འདྲ་བོ་ཅིག་བཞག་དགོས་ཡོད་ས་རེད་ཟེར་བ། ཡིད་ཤེས་ཡོད་རེད་བ། ད་ཡིད་ཤེས་ཡིན་པ་དེ་བཞག་དགོས་ཡོད་ས་རེད་ཟེར། འཕྲིན་ལས་དཔལ་མོ། འོ་ལགས་སོ། ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ནི་ང་ལ་དྲི་བ་གཉིས་སུ་ཡོད་ར། འདི་དྲི་བ་དང་པོ་དེ་ཨ་ནི། ཁྱེད་ཀྱིས་ཨ་ནི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཞེས་ངོས་བཟུང་བའི་སྐབས་སུ་ཨ་ནི། ཤོག་གྲངས་གཉིས་པའི་ནང་ལོགས་ལ་ཨ་ནི་དེ་ཉིད་ལས་ཅེས་ནས་དབུ་མ་རྒྱན་འགྲེལ་གྱི་ལུང་ཞིག་དྲངས་གནང་འདུག་བ་ལ། ཨ་ནི་གཟུང་འཛིན་དུ་སྣང་བཞིན་པ་གཞན་དབང་གི་རྣམ་ཤེས་དེ་ཡི་རང་བཞིན་མཐར་ཐུག་པ་རང་རིག་རང་གསལ་ཙམ་ལས་མ་འདས་པ་ཟེར་ན་ཅིག་གསུངས་འདུག་བ། འདི་ཨ་ནི་ཤེས་པ་རང་རིག་རང་གསལ་ཞེས་པ་དེ་ཨ་ནི་གཞན་དབང་གི་རྣམ་ཤེས་མཐར་ཐུག་པ་ཅིག་ལ་བཞག་གི་འདུག་འདི་ལྟ་བུ་སྤྱིར་བཏང་ང་ཚོ་གཞན་དབང་གི་རྣམ་ཤེས་དེ་ལ་ཨ་ནི་རྣམ་ཤེས་ཚོགས་བརྒྱད་ཟེར་ལ་བཞག་གི་ཡོད་ར། འདི་ལྟ་བུ་ཨ་ནི་གཉིས་སྟོང་གི་ཤེས་པ་དེ་ཨ་ནི་རྣམ་ཤེས་ཚོགས་བརྒྱད་ཐམས་ཅད་ཀྱི་ཨ་ནི་གནས་ལུགས་མཐར་ཐུག་པ་བཞག་གི་རེད་དམ། ཡང་ན་ཨ་ནི་ཀུན་གཞི་རྣམ་ཤེས་གཅིག་པུ་གི་གནས་ལུགས་ལ་བཞག་གི་རེད། ཨ་ནི་གལ་སྲིད་རྣམ་ཤེས་ཚོགས་བརྒྱད་ཐམས་ཅད་ཀྱི་གནས་ལུགས་ལ་བཞག་གི་ཡོད་ན། ཨ་ནི་རྣམ་ཤེས་ཚོགས་བརྒྱད་ཡོད་པ་ནང་བཞིན་ཨ་ནི་ཀུན་གཞི་རྣམ་ཤེས་ཚོགས་བརྒྱད་ཡོད་པ་ནང་བཞིན་ཨ་ནི་དེའི་གནས་ལུགས་རང་རིག་རང་གསལ་ཡང་ཨ་ནི་ཆགས་འགྲོ་གི་འདུག་ཨ་ནི་གལ་སྲིད་གནས་ལུགས་རང་རིག་རང་གསལ་དེ་བརྒྱད་ཆགས་སོང་ན་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་ཤེས་པ་རང་རིག་རང་གསལ་བདེན་གྲུབ་ཞེས་པ་དེ་ཨ་ནི་འཐད་ས་མ་རེད་འགྲོ་བསམ་སོང་། གང་ཡིན་ཟེར་ན་སྤྱིར་བཏང་ང་ཚོ་བདེན་གྲུབ་ཞེས་པ་དེ་ཨ་ནི་བདེན་པའི་གཅིག་གི་རང་བཞིན་དུ་གྲུབ་དགོས་ཀྱི་ཡོད་རེད། ཨ་ནི་རྣམ་ཤེས་ཚོགས་བརྒྱད་ཡོད་པ་ནང་བཞིན་ཨ་ནི་ཤེས་པ་རང་རིག་རང་གསལ་ཡང་བརྒྱད་ཆགས་སོང་ན་ཨ་ནི་བདེན་པའི་དུ་མའི་རང་བཞིན་དང་བྲལ་གྱི་འདུག་ཟེར་ན་ཨ་ནི་དྲི་བ་དང་པོ་དེ་ཡིན། ཨ་ནི་དྲི་བ་གཉིས་པ་དེ། དང་པོ་དེ་ལ་ལན་ཅིག་སྐྱོན་བཞག་ན། ལགས་སོ། ད་དྲི་བ་རེ་རེ་མང་དུ་དུས་ཚོད་འདི་མི་འདུག་ལ། ཨོ་ལགས་སོ། ད་ད་ལྟ་འདི་ཆགས་ཀྱི་འདུག་བ། ག་རེ་ཟེར་གྱི་རེད། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཟེར་གཞན་དབང་གི་རྣམ་ཤེས་མཐར་ཐུག་པ་ཅིག་གསུང་གི་འདུག་བ། ད་ཁོ་འདི་ཡོང་དུས་ཙམ་པ་ད་ཧ་ལམ་ཧ་ལམ་ཨ་ནི་ཀུན་གཞི་རྣམ་ཤེས་ཀྱི་གནས་ལུགས་རེད་མ་གཏོགས་ད་རྣམ་ཤེས་གཞན་ཡོད་ཚད་ཐམས་ཅད་ཀྱི་དེ་གནས་ལུགས་ཕལ་ཆེར་ཡིན་ས་མ་རེད། རེད་བ། ལགས་སོ། ཨ་ནི། ལགས་སོ། ད་ལགས་སོ། དྲི་བ་རེ་རེ། དྲི་བ་གཉིས་པ་དེ་ཐ་མ་ཉུང་ཉུང་ཞིག་ལྷག་སོང་། དྲི་བ་རེ་རེ་བཞག་གོ། འདི་དྲི་བ་འདི་རང་རེད། པད་མ་དོན་གྲུབ། དྲི་བ་དེ་ག་རང་རེད་ར། དྲི་བ་གཅིག་འདི་ནི་པད་མ་ཆོས་སྐྱིད། ཨ་ནི། ཕལ་ཆེར་འགྲིག་སོང་། ད་ལྟ་འགྲིག་སོང་། ཨ་ནི། ལགས་སོ། འདི་གལ་སྲིད་ཀུན་གཞི་རྣམ་ཤེས་པོ་གི་གནས། རྣམ་ཤེས་ཚོགས་བདུན་གྱི་རང་བཞིན་ནམ་རྩོམ་གཞི་དེ་ག་རེ་བཞག་དགོས་རེད་ཟེར་ན། གལ་སྲིད་ཤེས་པ་རང་རང་གསལ་འདི་རྣམ་ཤེས་ཚོགས་བརྒྱད་ནང་ནས་ཀུན་གཞི་རྣམ་ཤེས་གཅིག་པུ་གི་གནས་ལུགས་ལ་བཞག་གི་ཡོད་ན། རྣམ་ཤེས་ཚོགས་བདུན་གྱི་རྩོམ་གཞི་དང་ཨ་ནི་གནས་ལུགས་དེ་ག་རེ་བཞག་དགོས་རེད། རྣམ་ཤེས། རེད་རེད། ད་རྣམ་ཤེས་ཚོགས་བདུན་དེ་ཀུན་གཞི་རྣམ་ཤེས་ཀྱི་སྟེང་གི་བག་ཆགས་དེ་གསོས་སྟོབས་ཀྱིས་ཡར་ཁོ་ག་རེ་ཟེར་བ་རེད། འཆར་ཡོང་བ་དང་ཡར་སྐྱེ་ཡོང་བ་དེ་བཞག་བསྡད་ཀྱི་ཡོད་རེད་བ། རེད་བ། དེ་ཀུན་གཞི་རྣམ་ཤེས་ཀྱི་སྟེང་གི་བག་ཆགས་དེ་ཡར་གསོས་སྟོབས་ཀྱིས་དེ་ནས་རྣམ་ཤེས་ཚོགས་བདུན་འཁོར་གྱི་དེ་ཡར་ཁོ་སྐྱེ་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་མ་གཏོགས་དེ་སྤྱིར་བཏང་ཁོ་གཉིས་སྟོང་གི་ཤེས་པ་རང་རང་གསལ་དེ་འཆར་གཞི་ཡིན་དང་སྣང་གཞི་ཡིན་ཟེར་དེ་ཐ་སྙད་དུ་སླེབས་ཀྱི་འདུག་དེ་ནས་སོ་སོ་དེ་ད་ཀུན་གཞི་རྣམ་ཤེས་རང་བཞག་དགོས་རེད་བ། འོ་ལགས་སོ། ད་འགྲིག་འོ་ལགས་སོ། དྲི་བ་འདི་ཡིན་ར་ལགས། དེ་ནས། ད་ང་ཚོ་ཀུན་གཞིའི་མཚན་ཉིད་དེ་ཚོ་ནི་འཇུག་ཤེས་སོ་སོའི་ཕྱོགས་སུ་མ་ལྷུང་བའི་ད་བག་ཆགས་ཀྱི་རྟེན་དུ་གྱུར་པའི་ནི་རྒྱུན་བརྟན་པའི་གི་རྣམ་ཤེས་ཅིག་ལ་ང་ཚོ་ད་ཀུན་གཞི་ལབ་ནས་བཤད་བསྡད་ཡོད་རེད་བ། ལགས་སོ་ལགས་སོ། དེ་ཀུན་གཞིའི་མཚན་ཉིད་ཡིན་པ་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་དང་ནི་ཀུན་མཁྱེན་ཀློང་ཆེན་པ་ལ་སོགས་པ་ནི་དགོངས་པ་གཅིག་མཐུན་གྱི་ནི་དེ་འདྲ་བྱས་ནས་གསལ་ཁ་ཡོད་པ་ཅིག་རེད་ར་ལགས། ལགས་སོ། དེ་ཡིན་དུས་ནི། ཁྱེད་ཀྱི་འདི་ལ་ད་ཀུན་གཞི་གི་ལྡོག་མཚམས་དེ་བཤད་འོང་དུས་ནི་ཉོན་ཡིད་གོང་དུ་ལྡོག་སོང་བ་ཡིན་ན་དེ་ལ་ཀུན་གཞི་ཡོད་མ་རེད་ཟེར། ལགས་སོ། དཔེར་ན་དགྲ་བཅོམ་པ་ཐོབ་པ་དང་ནི་ས་བརྒྱད་པའི་སྐབས་དེ་ཚོ་ལ་ནི་ཀུན་གཞི་ཡོད་མ་རེད་ལབ་ཀྱི་འདུག་ར། ལགས་སོ་ལགས་སོ། ད་ས་བརྒྱད་པ་ཡན་ཆད་ལ་ནི་བག་ཆགས་ཀྱི་ནི་ག་རེ་ཟེར། ད་འཇུག་ཤེས་སོ་སོའི་ཕྱོགས་སུ་མ་ལྷུང་བའི་གི་ནི་རྒྱུན་བརྟན་པའི་གི་ད་བག་ཆགས་ཀྱི་རྟེན་གཞི་བྱས་པའི་ནི་རྣམ་ཤེས་ཡོད་མ་རེད་པས་ཟེར་དྲི་བ་གཅིག་དེ་ཡིན་ར་ལགས། ལགས་སོ་ལགས་སོ། འོ་ལགས་སོ། ད་སྤྱིར་བཏང་གི་ད་ལྟ་འདི་ནི། དེ་ལན་ཞུ་གི་ཡིན། མེད་མེད། ལན་ཞུ་གི་ཡིན། དྲི་བ་གཅིག་ཡིན། ལགས་སོ་ལགས་སོ་ལགས་སོ། ཨ་ནི་འདི་སྐབས་ལ་ག་རེ་གསུངས་རེད་ཟེར་དུས་སྤྱིར་བཏང་ནི། ག་རེ་ཟེར་དུས་ད་འཇུག་བྱེད་གཉིས་མེད་པའི་རྒྱུ་མཚན་གྱིས་ཀུན་གཞི་མེད་ཟེར་ཡ་དེ་སྤྱིར་བཏང་ཀུན་གཞི་སྒྲ་བཤད་གོང་དུ་བྱས་ན། ཨ་ནི། ཀུན་གཞི་མེད་ཟེར་ཡ་འགྲོ་ཅིག་ཨ་ནི་སྒྲ་བཤད་གོང་དུ་བྱས་པ་རེད་ད་མ་གཏོགས་ཨ་ནི་ཀུན་གཞི་ཁྱོན་ནས་མེད་པའི་དོན་ཡིན་ས་མ་རེད་ཟེར། ཨ་ནི་ང་ཚོ་གི་ནི་ཡིག་ཆ་ཚང་མ་ནང་ལ་ཀུན་གཞི་ཟེར་བཤད་ཡོང་དུས། ལགས་སོ། སློབ་དཔོན་ངས་ལན་ཞུ་གི་ར། ད་ད་ལྟ་ངས་འདི་ལ་གསལ་ཁ་ཞུས་ཡོད་རེད་ར། རྒྱ་བོད་ཀྱི་མཁས་པ་ལ་ལས་ཀུན་གཞི་རྣམ་ཤེས་ལྡོག་ཚུལ་དེ། ཐེག་དམན་ཡིན་ན་ལྷག་མེད་དགྲ་བཅོམ་ལ་མྱ་ངན་ལས་འདའ་བ་དེ་ཟེར་དང་། ཐེག་ཆེན་ཡིན་ན་སངས་རྒྱས་པ་དེ་ཟེར་བཞག་གི་འདུག་ཨ་ནི་རྒྱ་བོད་ཀྱི་མཁས་པ་ལ་ལས་ནས་དེ་ནས་ས་བརྒྱད་པ་དང་དེ་ནས་ཨ་ནི་ག་རེ་ཟེར་དགོས་རེད། ཐེག་དམན་དེ་ནས་དགྲ་བཅོམ་རེད་བ། ལྷག་བཅས་དགྲ་བཅོམ་པ་ཐོབ་པ་དེ་བཞག་གི་འདུག་ཟེར། ཡིན་ནའི་རང་ལུགས་ལ་ག་པར་བཞག་དགོས་ཀྱི་འདུག་ཟེར་དུས་ཙམ་པ་ཐེག་ཆེན་ས་བརྒྱད་པ་ནས་ཡར་བཞག་དགོས་ཀྱི་འདུག་ཟེར། ངས་བཞག་ཡ་དེ་ངས་ད་ག་ཆོར་མཁས་པ་གཞན་གྱི་རྗེས་སུ་འབྲངས་ནས་བཤད་པ་མ་རེད། ག་རེ་རེད་དུས་ཙམ་པ་མི་དབང་རིན་པོ་ཆེ་གིས་ཐེག་བསྡུས་ཀྱི་མཆན་འགྲེལ་བཅོས་རེད། ཐེག་བསྡུས་ཀྱི་མཆན་འགྲེལ་གྱི་གཞུང་ཚིག་དེ་ངས་དེ་ནང་ཚིག་གསལ་ཁ་ཅིག་ནས་དྲངས་ཡོད་རེད་བ། ཐེག་བསྡུས་ཀྱི་མཆན་འགྲེལ་གྱི་ད་ཁོ་རང་གི་ཨ་ནི་ཚིག་གསལ་པོ་འདི་གིས་གཅིག་སྒྲུབ་ཐུབ་ཀྱི་ཡོད་རེད་སློབ་དཔོན། གཅིག་དེ་ད་སུམ་ཅུ་པའི་མཆན་འགྲེལ་དེ་གིས་སྒྲུབ་ཐུབ་ཀྱི་རེད། སུམ་ཅུ་པའི་མཆན་འགྲེལ་མི་དབང་རིན་པོ་ཆེ་རེད། གཅིག་དེ་གིས་རྟོག་གེ་འབར་བ་དེ་གིས་སྒྲུབ་ཐུབ་ཀྱི་ཡོད་རེད། གཅིག་དེ་སློབ་དཔོན་བློ་ལྡན་བྱས་རེད་བ། ད་གཅིག་དེ་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན་གཏན་ལ་དབབ་པའི་བསྡུ་བ་གི་ནང་ལོགས་ལ། འཇུག་ཤེས་དྲུག་དང་ཀུན་གཞི་རྣམ་ཤེས་ཡོད་མེད་ཀྱི་མུ་བཞི་ཟེར་བཞག་རེད། རེད་བ། ག་རེ་ཟེར་ན་ཀུན་གཞི་རྣམ་ཤེས་ལ་འཇུག་ཤེས་མེད་པ་གཉིས་ཀ་ཡོད་པ་གཉིས་ཀ་མ་ཡིན་པ། ད། འཇུག་ཤེས་ཡོད་ལ་ཀུན་གཞི་རྣམ་ཤེས་མེད་པ་དེ་མུ་དེ་སེལ་འོང་དུས་ཙམ་པ་ག་རེ་བཞག་ཡོད་རེད་ཟེར་དུས་ཙམ་པ་གཏན་ལ་དབབ་པའི་བསྡུ་བ་ཁོ་རང་གི་ནང་ལོགས་ལ། འོ་ཡ། འགོག་པ་ལ་སྙོམས་པར་མ་ཞུགས་པའི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དང་ཐེག་དམན་དགྲ་བཅོམ་པ་དང་དེ་བཞིན་གཤེགས་པ་དང་རང་རྒྱལ་ཟེར་ཕར་བཞག་བཞག་ཡོད་རེད། ད་དེ་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་དེ་འགོག་པ་ལ་སྙོམས་པར་མ་ཞུགས་པའི་གི་ས་བརྒྱད་པའི་གི་དག་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་བཞག་དགོས་གོ་དེ། འོ་ད་དེའི་རྒྱུད་ལ་ཀུན་གཞི་རྣམ་ཤེས་མེད་ཟེར། དེ་ཉོན་ཡིད་ཁྱེད་ཀྱིས་ནི་ཀུན་གཞི་འཇོག་བྱེད་ཡིན་ལ་གསུངས་བཞག་ར་ལ། ཉོན་ཡིད་དེ་ཀུན་གཞི་འཇོག་བྱེད་ཡིན་གསུངས་བཞག་ར། ངས་འཇོག་བྱེད་ཟེར་མ་རེད། ཉོན་ཡིད་དེ་ཀུན་གཞི་འཇོག་བྱེད་ཡིན་ལབ་ར། ཉོན་ཡིད་དེ་ཀུན་གཞི་འཇོག་བྱེད་ཟེར་གི་མ་རེད་ངས། ཀུན་གཞི་ལྡོག་མ་ལྡོག་དེ་ཉོན་ཡིད་ཁོ་རང་། ཉོན་ཡིད་ཁོ་རང་རེད་བ། ཉོན་ཡིད་ཁོ་རང་སྤངས་པ་དང་ཉོན་ཡིད་ཀྱི་ས་བོན་སྤངས་འོང་དུས་ཙམ་པ་ཀུན་གཞི་རྣམ་ཤེས་ཟེར་ནས་ཕར་ལྡོག་ཉོན་ཡིད་འཇོག་ཀུན་གཞི་འཇོག་བྱེད་དེ་ཉོན་ཡིད་ཀྱི་བདག་ཏུ་གྲུབ་པ་འཛིན་མི་འཛིན་ཆ་ནས་བཞག་ར་བ། ལ། ཉོན་ཡིད་ཀྱི་བདག་ཏུ་གྲུབ་པ་འཛིན་མི་འཛིན་ཆ་ནས་ཀུན་གཞི་ཡོད་དང་མེད་བཤད་ཐུབ་ཡོད་ར་བ། ཀུན་གཞི་ཉོན་ཡིད་ཀུན་གཞི་རྣམ་ཤེས་ཟེར་དེ་ཉོན་ཡིད་ཀྱི་བདག་ཏུ་འཛིན་པ་དང་ཉོན་ཡིད་ཀྱིས་བཞག་པའི་ཉོན་སྒྲིབ་ཀྱི་བག་ཆགས་ཡོད་རེད་པ། ཉོན་ཡིད་ཀྱི་བདག་ཏུ་གྲུབ་པ་འཛིན་པའི་རྒྱུ་མཚན་གྱིས་ཀུན་གཞི་ཡོད་པ་འགྲོ་གི་རེད་འགྲོ་གི་མ་རེད། དེ་ཙམ་ལབ་ཀྱི་ཡོད་མ་རེད་ངས། དེ་ཙམ་འགྲོ་གི་མ་རེད་ཟེར། མ་ཡིན་ན་ཨེ། ཉོན་ཡིད་ལྡོག་སོང་ན་ཀུན་གཞི་ལྡོག་དགོས་ཏེ་རིགས་པ་ག་འདྲ་འདྲ་བ་ཅོ། ཡ་ཡ་ལགས་སོ་ད། ཉོན་ཡིད་ལྡོག་སོང་ན་ཀུན་གཞི་ལྡོག་དགོས་པའི་རིགས་པ་ག་འདྲ་བ་ཅོ། མ་ཉོན་ཡིད་འདི་ལྡོག་གི་རེད་ཟེར། ངས་འཇོག་བྱེད་ལ་འདི་ཙམ་བཤད་ཀྱི་མ་རེད་ཟེར། འཇོག་བྱེད་ལ་འདི་ཙམ་བཞག་གི་མ་རེད་ཟེར། འཇོག་བྱེད་ལ་ག་རེ་བཞག་གི་རེད་ཟེར་བསམ་པ། ཉོན་ཡིད་ཀྱི་བདག་ཏུ་སྦྱོར་བའི་གཞི་ཡིན་པ་དང་ཉོན་ཡིད་ཀྱིས་བཞག་པའི་ཉོན་སྒྲིབ་ཀྱི་དབང་དུ་བྱས་པའི་བག་ཆགས་དེ་ཡོད་པའི་ཆ་ནས་ཀུན་གཞི་ཟེར་བཞག་གི་ཡོད་རེད་ཟེར། ངས་འདི་ཟེར་གྱི་ཡོད་རེད། ཉོན་ཡིད་ལྡོག་ན་ཀུན་གཞི་ལྡོག་པའི་རིགས་པ་ཅི། སློབ་དཔོན་རྣམ་པ་གིས་ད་མཁན་སློབ་རྣམ་པ་གིས་འདི་དུས་ཚོད་དེ་རྫོགས་འགྲོ་གི་འདུག་མཐའ་མ་འདི་ད་པད་མ་པད་མ་ཆོས་སྐྱིད་ཟེར་མཁན་དེ་རེད། ཨ་ནི་སློབ་དཔོན་མཆོག་ལ་ཨ་ནི་ད་ལྟ་ཨ་ནི་སེམས་ཙམ་པ་མངོན་པའི་ང་རྒྱལ་ཅན་ཟེར་ད་དེང་སང་གྲགས་བསྡད་པ་ཞིག་ཆགས་བསྡད་ཡོད་རེད། དེའི་ཐ་སྙད་དེ་རྒྱ་གར་གྱི་མཁས་པ་རྣམས་ཀྱིས་ད་སེམས་ཙམ་པའི་དགོངས་པ་གཙོ་བོ་རྩལ་དུ་འདོན་མཁན་ནི་གཞུང་དེ་ཚོ་ནང་ལ་གསལ་གྱི་འདུག་ཟེར་ཞུ་ཡས་ཅིག་དང་། དེ་ནས་འདིའི་ཐ་སྙད་དེ་ད་བོད་ཀྱི་མཁས་པ་རྣམས་ཀྱིས་མཛད་པ་ཡིན་ན། ཨ་ནི་ད་དེ་ཐ་སྙད་སྔོན་ཤོས་ད་ལབ་མཁན་དེ་སུ་ཡིན་ན་དེ་བྱས། དེ་ནས་ག་ལ་སེམས་ཙམ་པའི་གྲུབ་མཐའི་སེམས་ཙམ་ལ་དངོས་གནས་སེམས་ཙམ་པ་མངོན་པའི་ང་རྒྱལ་ཅན་ཅིག་དངོས་གནས་ཅིག་ཡོད་ན་ཟེར་འདིའི་སྐོར་ཅིག་ཞུ་རོགས་གསུང་རོགས་གནང་། འོ་ཡ། ད་ད་ལྟ་དེ། སེམས་ཙམ་པ་མངོན་པའི་ང་རྒྱལ་ཅན་ཟེར་ད་རྒྱ་གཞུང་ནང་ལ་ངས་ སྤྱིར་བཏང་རྒྱ་གཞུང་ནང་ལ་མངོན་པའི་ང་རྒྱལ་ཅན་ཟེར་ཐ་སྙད་ད་མང་པོ་སླེབས་བསྡད་ཀྱི་འདུག་བ། ཡིན་ནའི་སེམས་ཙམ་པ་མངོན་པའི་ང་རྒྱལ་ཅན་ཟེར་དེ་ངས་ད་ལྟ་ཨ་ནི་མདོ་སྡེ་རྒྱན་འགྲེལ་ཐེག་མཆོག་བསྡུས་གསལ་དགའ་སྟོན་ན་མ་གཏོགས་འོ་ད་གཞན་ལ་ད་བྱས་མ་བྱུང་ཟེར་ད་འདི་ཞུ་ཡ་ཡིན། རེད་བ། ད་ཡིན་ནའི་སྐབས་འདི་གི་བཤད་པའི་གི་སེམས་ཙམ་པའི་མངོན་པའི་ང་རྒྱལ་ཅན་ཟེར་ཡ་དེ། གྲུབ་མཐའ་བཞིའི་ཡ་གྱལ་དུ་གྱུར་པའི་སེམས་ཙམ་པ་མ་ཡིན་པར་ལོགས་སུ་གྱུར་ནས་སེམས་ཙམ་པ་རང་རྐྱ་བ་ཅིག་དེ་འདྲ་བཞག་རྒྱུ་ཡོད་ས་རེད་ཟེར་ན་ད་འདི་ཡོད་ས་མ་རེད་ངས་བྱས་ན། འོ་ལགས་སོ། ད་སློབ་ཕྲུག་གི་ནང་ནས་ཐོག་མར་བཀྲ་ཤིས་དཔལ་འབྱོར། དེའི་རྗེས་ལ་ཆོས་སྐྱིད་བསྟན་འཛིན། འོ་ལགས་སོ། སློབ་དཔོན་མཆོག་ལ་ཨ་ནི་འཚམས་འདྲི་ཞུ་བ་དང་། ད་འདི་ང་ཚོ་མཁན་སློབ་ཀྱི་དུས་ཚོད་དེ་རྫོགས་སོང་། བོད་ཀྱི་སློབ་ཕྲུག་གི་བཀྲ་ཤིས་དཔལ་འབྱོར། དགོངས་དག་དགོངས་དག་ད་གསུམ་ལགས་སོ། ལྷག་འདུག་དེ་ནི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་གྲུབ་དེ་དེ་ནི་སེམས་ཙམ་གྱི་ཨ་ནི་ཤིང་རྟའི་སྲོལ་འབྱེད་ཨ་ནི་རྗེས་འབྲང་དང་བཅས་པ་ད་གཙོ་བོ་ཤིང་རྟའི་སྲོལ་འབྱེད་ཀྱི་དེ་ནི་སྲོལ་འབྱེད་ད་ག་བ་ག་ཚིག་ཙམ་ཅིག་ཡང་སྨོས་ཡོད་མ་རེད། ཡིན་ན་ཡང་མཐར་དེ་ནི་དེ་འདོད་དགོས་རེད། འདི་གསུངས་འདུག་ར། ད་འདི་ཨ་ནི་ང་ཚོའི་སྔ་འགྱུར་རྙིང་མ་གི་ཐུན་མིན་གྱི་བཞེད་པ་ཡིན་མིན་ཅིག་དང་པོ་འདི་ཅིག་གསུང་རོགས་བྱེད། ག་གི། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་གྲུབ་དེ་ཨ་ནི་ཤིང་རྟའི་སྲོལ་འབྱེད་རྣམས་ཀྱི་ཚིག་གི་དངོས་སུ་མ་གསུངས་ན་ཡང་ང་ཚོ་ད་མཐར་འདོད་དགོས་རེད་གསུང་གི་ཡོད་ར། ལགས་སོ་ལགས་སོ་ལགས་སོ། ད་འདི་སྔ་འགྱུར་རྙིང་མའི་ཐུན་མིན་ཡིན་ཚུལ་ཅིག་གསུངས། ལགས། འདི་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་བདེན་གྲུབ་འདོད་ཀྱི་རེད་ཟེར་ང་ཚོ་རྙིང་མའི་གི་ཆོས་སྐད་ཐུན་མོང་མ་ཡིན་པའི་ཆོས་སྐད་ཅིག་ཡིན་ས་མ་རེད། བོད་ཀྱི་ཆོས་ཀྱི་རིས་སུ་མ་ཆད་པའི་མཁས་པའི་གི་གཞུང་ནང་ལ་འདི་མང་ཆེ་བ་ལ་སླེབས་བསྡད་ཀྱི་འདུག་རེད་བ། ད་ཆོས་ཀྱི་ངས་སྐད་ཆ་ཞུ་གོ། ཆོས་བརྒྱུད་བཞི་གི་ནང་གི་གཞུང་ལུགས་ལ་ཕར་བྱེད་ཡོང་དུས་ཙམ་པ་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་ཐ་སྙད་ཉུང་ཉུང་སླེབས་ཡ་དེ་རི་བོ་དགེ་ལྡན་པའི་གཞུང་ནང་ལ་རེད་འདུག་ཁོང་ཚོ་གི་གཞུང་ནང་ལ་འདི་གམ་གཉིས་སྟོང་གི་ཤེས་པ་རང་རང་གསལ་ཟེར་ཐ་སྙད་བེད་སྤྱོད་བཏང་ཡ་སླེབས་ཀྱི་མི་འདུག་ཡིན་ན་ཡང་རྒྱལ་ཚབ་རྗེ་དང་འདི་ཚོ་གི་གཞུང་ལ་ཁ་ཤས་ཅིག་ལ་སླེབས་ཀྱི་འདུག་ད་གཞན་བཀའ་བརྒྱུད་འགྲོ་མགོན་བཀའ་བརྒྱུད་པ་རེད། དཔལ་ལྡན་ས་སྐྱ་པ་རེད། སྔ་འགྱུར་རྙིང་མའི་གི་གཞུང་ནང་ལོགས་ལ་འོ་འདི་ཐ་སྙད་མང་པོ་ཞིག་སླེབས་བསྡད་པ་ཆགས་བསྡད་ཀྱི་འདུག་པ། རང་ལུགས་ད་ནི་སྔ་འགྱུར་རྙིང་མའི་གི་ཐུན་མོང་མ་ཡིན་པའི་ཆོས་སྐད་ཐུན་མོང་མ་ཡིན་པ་ཅན་ཅིག་ད་ཆགས་ཀྱི་ཡོད་ས་མ་རེད། ལགས་སོ། ཁྱེད་ལ་འདི་དྲི་བ་ལྷག་མ་རང་ཡིན་ལ་དགོངས་དག་ལགས་སོ། ད་འདི་འདུ་བྱེད་རང་མཚན་པ་ལ་འདོད་ཀྱི་འདུག་ར། ཨ་ནི་འདུ་བྱེད་སྐྱེ་འགག་ཅན་གྱི་ཆོས་ཅིག་ལ་འདོད་ར། ཤེས་པ་རང་རང་གསལ་དེ། ཨོ་རེད་རེད། ད་འདི་རྙིང་མའི་ཐུན་མོང་མ་ཡིན་པ་ཡིན་ས་མ་རེད། འདི་ཞུ་ཡིན་ར། ད་ད་ལྟ་དམ་ཆོས་དོགས་སེལ་ནང་ག་རེ་གསུངས་འདུག་ལབ་ན། བདེན་གྲུབ་ཡིན་རྒྱུ་རྣམ་ཤེས་གང་ཡིན་མ་གོ་བཟོ་དེབ་ཤུགས་ལ་ག་ར། དེས་ན་གཟུང་འཛིན་གྱི་སྤྲོས་པ་ཀུན་དང་བྲལ་བའི་ཤེས་པ་ཉིད་གནས་ལུགས་སུ་གྲུབ་པར་སེམས་ཙམ་པས་འདོད་པ་ཤེས་པར་བྱ་སྟེ་འཇུག་པ་ལས། དེ་ཕྱིར་གཞན་ཀྱང་གི་དངོས་པོ་གང་དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཅིང་ཡོད་དང་སྤྲོས་ཀུན་ཡོད་མིན་རང་བཞིན་ཡོད། ཅེས་ཕྱོགས་སྔའི་འདོད་པ་བརྗོད་པ་ལྟར། ད་ཐ་མ་དེར་ད་དེ་འདྲའི་དེ་བཞིན་ཉིད་དེ་འདུ་བྱེད་འདུས་མ་བྱས་ལ་སོགས་པའི་སྤྲོས་པའི་ཡུལ་ལས་འདས་ཀྱང་རང་གི་ངོ་བོས་མི་སྟོང་བའི་བདག་ཉིད་དུ་ཡོད་ཅེས་འདོད་པ་ཤེས་པར་བྱའོ། འདུ་བྱེད་འདུས་མ་བྱས་པའི་སྤྲོས་པ་ལས་འདས་པ་རེད་ལབ་འདུག་ཨ་ནི་ཁྱེད་རང་གིས་སྐྱེ་འགག་ཅན་གྱི་བདག་ཉིད་རེད་ལབ་འདུག་ད་འདི་ཅིག་གོང་མ་ མ་རེད་མ་རེད། ཁོ་རང་གི་གྲུབ་མཐའ་ཁོ་རང་གི་ཐུན་མོང་མ་ཡིན་པའི་རྗེས་ནས་བཤད་སྟངས་དང་། དབུ་མ་པའི་ཕར་ལྟ་སྲོལ་ཅིག་ཡོང་གི་ཡོད་འདུག་བ། རེད་བ། སྐྱེ་འཆི་མེད་བདག་ཉིད་ཡིན་པ་དེ་ངས་བཤད་ཀྱི་ཡོད་མ་རེད། ད་ལྟ་སྐྱེ་འཆི་མེད་བདག་ཉིད་ཡིན་པ་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ནང་ལ་ཚིག་གསལ་ཁ་ཡོད་རེད། རེད་བ། དེའི་དེ་རྣམ་གསུམ་སོ་སོ་རང་བའི་ཤེས་སྐྱེ་འཆི་མ་ཟེར་ཏེ་ཚིག་གསལ་ཁ་ཡོད་རེད། གཟུང་འཛིན་གཉིས་མེད་དུ་རྟོགས་པའི་ཤེས་པ་རང་སེམས་སྐྱེ་འཆི་མ་དེ་དོན་དམ་པར་ཡོད་པར་འདོད་དོ། ག་རེ་ཟེར། དོན་དམ་དུ་ཡོད་པར་འདོད་དེ་ཟེར་ཏེ་སྐྱེ་འཆི་མ་ཐ་སྙད་སྦྱར་ཡོད་རེད། ད་ལྟ་འདི་མ་བྱས་སེམས་ཙམ་པ་ཁོ་རང་གི་རང་ཅག་ཐུན་མོང་མ་ཡིན་པ་ཤེས་འོང་དུས་ཙམ་པ་འདུ་བྱེད་དང་འདུས་མ་བྱས་མཐའ་ལས་འདས་པ་དབུ་མ་པའི་བཤད་ནང་བཞིན་ལབ་ཀྱི་རེད་བ་དང་། ཆོས་ཀྱི་བསྟན་འཛིན། ཕྱོགས་སྔའི་བཞེད་པ་ཅི་ཟེར་ན། ནི་རྒན་གྱིས་ཡང་དག་ཆོས་ཉིད་རྣམ་འབྱེད་ཀྱི་ནི་ལུང་གི་དྲངས་གནང་འདུག་ལགས་སོ་ལགས་སོ། རང་གི་རྣམ་པར་ཤེས་པ་ཉིད་ཡུལ་ཡིན་པའི་ཕྱིར་རྣམ་པར་ཤེས་པ་ལས་ཕྱི་རོལ་དུ་གྱུར་པའི་དོན་མེད་ལ་ཟེར། དེ་མེད་པས་ཨ་ནི་གཟུང་བ་སྣང་བ་མེད་དོ་ཟེར། མདོར་ན་ག་འདྲ་དགོས་ཟེར་ན་ཕྱི་དོན་མེད་པ་ཁྱེར་ཡོང་གི་འདུག་བ། ཨོ་རེད་རེད། ད་སེམས་ཙམ་པའི་ལུགས་ལ་ནི་ཕྱི་དོན་དགག་བྱ་གཙོ་བོ་ཆགས་འགྲོ་གི་ཡོད་ར། གཅིག་དེ་དགག་བྱ་དེ་ལའོ། ད་ལྟ་ནི་ད་སེམས་ཙམ་པའི་ལུགས་ལ་ཕྱི་དོན་ཡང་བཞེད་ཀྱི་མེད་སོང་ན་ཨ་ནི་འདི་ཕྱི་དོན་འདི་མེད་ཕར་དགག་ཡོང་གི་འདུག་བ། དགག་ཡོང་དུས་ཨ་ནི་ད་ལྟ་འདི་ཟེར་ན་ངས་ཐེ་ཚོམ་མ་རེད་འདྲ་པོ་འདུག་ར། ག་རེ་ཟེར་ན་འདི་ཡིད་བཞིན་མཛོད་འགྲེལ་ག་འདྲ་གསུངས་འདུག་ཟེར་ན་ཨ་ནི་སེམས་སུ་བག་ཆགས་བཞག་པ་དེ་དག་སེམས་ཡིན་གྱི་ཟེར། ལུས་དང་ཡུལ་དུ་བཞག་པ་དེ་དག་སེམས་ག་ལ་ཡིན་ཟེར་ར་བ། གཅིག་འདི་གསུངས་འདུག་ར་བ། དེ་ག་ནང་བཞིན་འདི་གི་ཤུགས་ལ་ག་རེ་གསུངས་འདུག་ཟེར་ན་སྣང་ཡུལ་རིག་ལ་སོགས་པ་དེ་དག་སེམས་མ་ཡིན་ཏེ་སེམས་ལས་ཐ་དད་པའི་རྒྱུ་འབྲས་སྐྱེ་འགག་ལ་སོགས་པ་གྲུབ་པའི་ཕྱིར་ཟེར་ར་བ། གལ་སྲིད་ཨ་ནི་ཤེས་པ་ལས་གལ་སྲིད་རྫས་སུ་གྲུབ་པ་ཡོད་སུ་ཁས་ལེན་སོང་ཡིན་སོང་ན་ཨ་ནི་དེ་ཡང་ཐེ་ཚོམ་མ་རེད། ག་རེ་ཟེར་ན་ཨ་ནི་ད་ལྟ་དབུ་མ་རྒྱན་གྱི་ཨ་ནི་འཇམ་དབྱངས་རྣམ་པར་རྒྱལ་བའི་ཞལ་ལུང་ལས་ག་འདྲ་གསུངས་འདུག་ཟེར་ན། དེ་ཡང་སེམས་ཙམ་སྤྱི་ཡི་ལུགས་ལ་ཤེས་པ་ལས་རྫས་གཞན་དུ་གྱུར་པའི་དངོས་པོ་ཞིག་ཁས་བླངས་ན་སེམས་ཙམ་གྱི་ར་བ་ལས་འདའ་བར་དེ་ལྟར་འདྲ་བ་སུ་ཡིས་ཁས་ལེན་ཏེ་ཟེར། ཆོས་གང་ཡོད་ན་ཤེས་པའི་བདག་ཉིད་དུ་ཡོད་དགོས་པའི་ཕྱིར་ཟེར་རོ། བྱས་ཙང་ཨ་ནི་ལུང་སྔ་ཕྱི་གཉིས་པོ་མི་འགལ་ཚུལ་ག་འདྲ་ཡིན་ཟེར་གཅིག་དེ་རེད་བ། ཨ་ནི་གཉིས་ནི་ག་རེ་ཟེར་ན་དེ་འདྲ་སེམས་ཙམ་པའི་གི་ལུགས་ལ། ངས་ལན་ཞུ་ལན་ཞུ། དྲི་བ་རེ་རེ་ད་ལྟ་འདི་རེད་བ། སེམས་ཙམ་པའི་ཕྱི་དོན་མ་འགོག་བསྡད་ཡ་དེ། ཁོ་རང་གི་ད་དོན་དམ་གནས་སའི་གཏན་ལ་ཕེབས་པའི་སྐབས་ལ་ཆགས་བསྡད་ཀྱི་ཡོད་རེད་བ། འཇམ་མགོན་མི་ཕམ་རིན་པོ་ཆེ་དང་དེ་ནས་ཀུན་མཁྱེན་ཆེན་པོ་འདི་གིས་དེ་ནས་ཨ་ནི་སྒྲུབ་བསྡད་ཡ་དེ་ད་ ད་ཐ་སྙད་སྣང་སེལ་མ་བརྟགས་མ་དཔྱད་པའི་དབང་དུ་བྱས་ནས་གསུངས་བསྡད་ཀྱི་ཡོད་རེད་བ། འོ་འདི་འགལ་གྱི་མ་རེད། རེད་བ། དབུ་མ་པ་འདྲ་བསམ་བློ་བཏང་བ་ཡིན་ན་ཡང་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་ཡོད་ཟེར་ནས་ཁས་ལེན་གྱི་ཡོད་རེད་བ། མ་བརྟགས་མ་དཔྱད་པའི་དབང་དུ་བྱས་འོ་དེ། ནས་དོན་དམ་གནས་ཚུལ་གཏན་ལ་ཕབ་པའི་སྐབས་ལ་བསམ་བློ་བཏང་འོང་དུས་ཙམ་པ་འདི་ཚོ་ཁོ་རང་གཞི་མེད་གསར་སྒྲུབ་ལ་གཏན་ལ་ཕབ་བསྡད་ཀྱི་ཡོད་རེད་བ། འོ་འགལ་གྱི་མི་འདུག་བ། འོ་ད་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་ལགས་སོ། དེ་ནས་ད་དྲི་བ་བཀོད་གནང་མཁན་འགྱུར་མེད་ཀུན་བཟང་། དེའི་རྗེས་ལ་བསོད་ནམས་ཉི་མ། འདི་རྗེས་ལ་བསོད་ནམས་ཉི་མ་གི་རྗེས་ལ་དཀོན་མཆོག་དེ་ནས་རྒན་ལགས་ད་ལྟ་འདི་ཚད་མ་སྡེ་བདུན་ཡོད་ཀྱི་མི་སྲིད་ན་ལ་ཡོད། དེ་ནས་ཁ་ཅིག་གིས་གཞི་གྲུབ་ནས་ཤེས་པ་ཡིན་པས་ཁྱབ་ཟེར་ན་ཟེར་དང་། ཁ་ཅིག་གིས་ཨ་ནི་སྔོན་པོ་ཡིན་ན་རང་འཛིན་ཤེས་པ་དང་ཨ་ནི་རྫས་གཅིག་ཡིན་པས་ཁྱབ་ཟེར་ན། དེ་ནས་སྔོན་པོ་ཡིན་ན་ཨ་ནི་རྣམ་མཁྱེན་དང་བདག་ཉིད་གཅིག་ཡིན་དགོས་པ་དང་། ཨ་ནི་སྔོན་པོ་ཡིན་ན་ཨ་ནི་རྣམ་མཁྱེན་ཡིན་དགོས་པ་དང་རེད་བ། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཨ་ནི་ཆགས་སོགས་ཉོན་མོངས་པ་ལ་སོགས་པ་ཡང་ཨ་ནི་རྣམ་མཁྱེན་དང་རྫས་གཅིག་ཡིན་དགོས་ཏེ། ཨ་ནི་གཞི་གྲུབ་ན་རང་འཛིན་ཤེས་པ་དེ་དང་དེའི་བདག་ཉིད་ཡིན་དགོས་པས་ཟེར། དེ་དང་དེའི་རྫས་གཅིག་ཡིན་དགོས་པའི་ཕྱིར་ཟེར་ཐལ་བ་ཅིག་བཏང་འདུག་རེད་བ། འདི་འཛིན་རྒྱུ་ར་ཁྱེད་ཡིན་རྒྱུ་ར། ངས་བྱས་ན་ད་འདི་ཐལ་བ་འདི་ཕལ་ཆེར་རང་ལུགས་ལ་འཕེན་ཡིན་ས་རེད་དྲན་འདུག་རེད་བ། རྒྱུ་མཚན་རང་ལུགས་ལ་ག་ཟེར་ན་རྒྱུ་དང་འབྲས་བུ་ཤེས་པ་འབའ་ཞིག་ཁོ་ན་སྟེ་ཟེར་ཡ་དེ་རེད་བ། ཤེས་པ་ལ་གང་ནོར་ན་གང་ཆོས་ད་ཤེས་པ་ཡིན་དགོས་རེད། མ་ཡིན་ན་འཐད་ཀྱི་མ་རེད་གསུངས་རེད་བ། ད་དེ་འདྲ་བའི་ཐལ་འགྱུར་དེ་ལ་དེ་ནི་རྒན་ཁྱེད་རང་གི་ངོས་ནས་ད་ལན་འདྲ་བོ་ཡོད་ར་མེད་ད། མ་རེད་ད། ད་ལྟ་དེ་སྡེ་བདུན་ཡོད་ཀྱི་མིན་ཟེར་གྱི་ཐལ་བ་ལ་ཕར་འགྲོ་དགོས་མ་རེད་རེད་བ། ཀུན་མཁྱེན་ཆེན་པོ་གི་ད་ལྟ་ཡིད་བཞིན་མཛོད་འགྲེལ་པདྨ་དཀར་པོ་འདི་ཚོ་ནང་ཐལ་བ་ལ་བསམ་བློ་བཏང་འགྲིག་གི་རེད། སྣང་སེལ་དང་གནས་སེལ་མ་ཕྱེ་ནས་ཐམས་ཅད་སེམས་རེད་ཟེར་ནས་ལབ་པ་ཡིན་ན། འོ་ད་འདི་ཐལ་བ་འདི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། གནས་ཚུལ་ལ་ཡང་ད་ཆགས་སོགས་ཉོན་མོངས་པ་དང་། སྣང་སེལ་དང་གནས་སེལ་ཁྱད་པར་རྩ་བ་ཉིད་ནས་མ་ཕྱེ་བྱས་ནས། མ་བརྟགས་མ་དཔྱད་པའི་དབང་དུ་བྱས་ནས་ཡང་དེ་ནས་ཀ་བ་བུམ་པ་དང་རི་ར་བ་ལ་སོགས་པ་ཐམས་ཅད་སེམས་རེད་ཟེར་ལབ་པ་ཡིན་ན། འོ་ད་ཁོང་ཚོ་གི་ཐལ་བ་བཏང་ས་ཅིག་ལམ་ཁ་ཅིག་ཡོད་རེད་ཟེར། ཀུན་མཁྱེན་ཆེན་པོ་གིས་ད་ག་རང་བཏང་བཞག་པ་རེད་བ། མ་རེད། ད་ལྟ་གནས་ཚུལ་ལ་ཡང་རྣམ་མཁྱེན་དང་ད་རྣམ་པར་ཤེས་པ་ཚོགས་བརྒྱད་ཀ་ཁས་ལེན་དགོས་ར་རྒྱ་ལ། གནས་ཚུལ་ཟེར་དེ་འདི་རེད་ད། ཐ་སྙད་གནས་ཚུལ། ངས་སྐད་ཆ་བྱེད་དགོས། འདི་དེ་ཞུ་དགོས། ཐ་སྙད་གནས་ཚུལ་ཟེར་དེ་བསམ་པ་ཐ་སྙད་གནས་ཚུལ་ཟེར་ཕར་བཞག་ས་གི་ས་ཆ་བྱས་བྱས་ན་འདི་ལ་ཡོད་རེད་ཟེར་སྐད་ཆ་ཅིག་མ་རེད་དངོས་གནས། དེ་ནང་གི་རེད་བ། དེ་ག་རེ་ཟེར་ན་སེམས་ཙམ་པ་ཁོ་རང་གི་ལུགས་ལ་གནས་ཚུལ་གཏན་ལ་ཕབ་པ་དེ་གཟུང་བ་ཡང་མེད་འཛིན་པ་ཡང་མེད་ཁེགས་ཀྱི་འདུག་བ། གཟུང་བ་ཡང་མེད་འཛིན་པ་ཡང་མེད་ཁེགས་ཀྱི་ཁེགས་ཀྱི་ལ་ཡང་གཟུང་བ་དང་འཛིན་པ་རྫས་གཅིག་པའི་ཆོས་ཅིག་ཡོད་རེད་ཟེར་ན་གཟུང་བ་ཡོད་ཆགས་ས་རེད། འཛིན་པ་ཡོད་ཆགས་ས་རེད། རེད་བ། ཁོ་ཐ་སྙད་གནས་ཚུལ་ལ་གཟུང་འཛིན་རྫས་གཅིག་རེད་ཟེར་བསམ་པ། སྣང་ཚུལ་ཁོ་རང་ལ་སྣང་འོང་དུས་བསམ་པ་སྦྱང་བྱེད་ལྟ་བུ་སྣང་གི་རེད། དེ་ཡིན་ན་ཡང་དོན་དུ་ལ་དེ་འདྲ་མ་རེད་ཟེར། ད་ག་རང་གི་ཐ་སྙད་གནས་ཚུལ་ཐལ་བ་དེ་ལ་རྒན་ཁྱེད་རང་གི་ངོས་ནས་ལན་ཐད་ཀར་ག་རེ་ཡོད་ཟེར་བ་དེ་རེད། ཐལ་བ་དེ་ལ་སྣང་སེལ་གནས་སེལ་མ་ཕྱེ་ནས་བྱས་པའི་ཐལ་བ་རེད། དེ་རང་ལུགས་ལ་ལན་འཇུག་གི་མེད་ཟེར། ལགས་སོ། དེ་རེད། འདི་ནི། ངའི་དྲི་བ་དེ་ད་ལྟ་ཤོག་གྲངས་15་ཡིག་ཕྲེང་8་པ་དེ་ལ་ཅིག་གཟིགས་རོགས་གནང་། ཨོ་ཡ་སོ། དེ་སྐབས་ད་ལྟ་རྒན་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་དེ་ཀུན་གཞི་རྣམ་པར་ཤེས་པ་དང་འཇུག་ཤེས་གཉིས་ལྡོག་མི་ལྡོག་གི་ཆ་ནས་མུ་བཞི་གསུངས་འདུག་ར། ད་ཀུན་གཞི་རྣམ་པར་ཤེས་པ་དང་འཇུག་ཤེས་གཉིས་ཀ་མེད་པའི་མུ་ལ་ག་རེ་གསུངས་བཞག་འདུག་ཟེར་ན། ནི་དགྲ་བཅོམ་པ་དང་རང་སངས་རྒྱས་དང་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ། དེ་བཞིན་གཤེགས་པ་འགོག་པ་ལ་སྙོམས་པར་འཇུག་པ་དང་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའོ་ཟེར་གསུངས་ཡོད་འདུག་ར། ད་སྤྱིར་བཏང་ད་ལྟ་དེ་དགྲ་བཅོམ་པ་ཡིན་པ་ཅིག་ད་དེ་ད་ལ་ཨ་ནི། སྤྱིར་བཏང་ད་འདི་ག་ལ་རང་སངས་རྒྱས་ཟེར་འདྲ་བོ་དང་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཟེར། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དེ་ད་གཙོ་བོ་ས་བརྒྱད་པ་བཤད་དགོས་ར་ལ། རེད་རེད། དག་ས་ལ་ཞུ་གི། ད་དེ་ཚོ་ལ་འཇུག་ཤེས་ཟེར་ཡ་དེ་རྒན་ལགས་ཀྱིས་ད་ལྟ་འཇུག་ཤེས་དྲུག་ལ་ངོས་བཟུང་ཡོད་ཀྱི་རེད་དྲན་གྱི་འདུག་ར། ཨོ་རེད་རེད་རེད། དེ་འཇུག་ཤེས་དྲུག་ལ་ངོས་བཟུང་བ་ཡིན་པ་ཡིན་ན་ཨ་ནི་རང་རྒྱལ་དང་ཕྱིར་མི་ལྡོག་པ་དང་། ཨ་ནི་དགྲ་བཅོམ་པ་ལ་སོགས་པ་ལ་འཇུག་ཤེས་དྲུག་མེད་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་བ་གཅིག་དང་། ལགས་སོ་ལགས་སོ། ད་ལྟ་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པ་ཟེར་ཡང་དེའི་གནས་སྐབས་སུ་ཕུང་པོ་ལྷག་མ་མེད་པ་ཟེར་ཡ་དེ་རྒན་ལགས་ཀྱིས་གསུང་རྒྱུ་དེ་སྤྱིར་བཏང་ཕུང་པོ་ལྷག་མེད་ཀྱི་གནས་སྐབས་སུ་རིག་པ་རྒྱུན་ཆད་འགྲོ་རེད། དེའི་གནས་སྐབས་ཡོད་མ་རེད་འདྲ་བོ་དགོངས་ཡོད་ས་རེད་དེ། ད་ལྟ་ང་ཚོ་རྒྱུ་ལམ་མཐོང་གྲོལ་ལས། ལུས་འདི་ལ་ཟག་བཅས་ཀྱི་རིག་པ་རྒྱུན་ཆད་ཀྱང་ཟག་མེད་ཀྱི་རིག་པ་རྒྱུན་མི་ཆད་གསུང་བ་གི་དེ་འདྲའི་གི་ཚིག་དེ་ཡོང་གི་འདུག་དེ་བཟོ་དུས་དེ་ཚོ་གི་དགོངས་པ་ག་བ་ལ་བཞག་དགོས་རེད་ཟེར་ཡ་གཅིག་དེ་ནས་དེ་བཞིན་གཤེགས་པ། ད་ལྟ་འཇུག་ཤེས་དྲུག་མེད་ཟེར་ཡ་དེ་ཁོ་འགོག་པ་ལ་སྦྱར་འདུག་བ། འགོག་པ་ལ་སྙོམས་པར་འཇུག་པའི་སྐབས་ལ་དེ་ནས་འཇུག་ཤེས་འཁོར་དང་བཅས་པ་དེ་འདྲ་ཕར་བཀག་དགོས་ར། རེ་ཞིག་རོ་རེ་ཞིག་བཀག་དགོས་རེད་བ། འོ་འདིའི་ཆ་ནས་འོ་འཇུག་ཤེས་དྲུག་དེ་མེད་ཟེར་དེ་གོ་ཡ་དེ་འདི་དགོས་རེད་ཟེར། གནས་སྐབས་ཁོ་ར་འགོག་པའི་སྙོམས་འཇུག་ཡང་མངོན་དུ་བྱས་ཡོད་གནས་སྐབས་ལ། དེ་ནས་འཇུག་ཤེས་འཁོར་དང་བཅས་པ་ཐམས་ཅད་ཕར་བཀག་དགོས་རེད་བ། རེ་ཞིག་འོ་འདིའི་ཆ་ནས་འཇུག་ཤེས་དྲུག་མེད་ཟེར་འོ་འདི་གོ་དགོས་རེད་ཟེར། རྒན་དེ་ངའི་གཙོ་བོ་དེ་འདི་ཡིན། རྒན་དགྲ་བཅོམ་པ་དང་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་འཇུག་ཤེས་དྲུག་མེད་པའི་རྒྱུ་མཚན་ག་རེ་རེད། མ་འཇུག་ཤེས་དྲུག་མེད་ཟེར་མ་རེད་ད། མུ་ཟེར་བཞག་རེད་བ། རྒན་ལགས་འདི་གསུངས་ད། མ་རེད་མ་རེད། ཨ་ནི་ཀུན་གཞི་དང་འཇུག་ཤེས་གཉིས་ཀ་མི་ལྡན་པའི་མུ་དགྲ་བཅོམ་པ་དང་རང་སངས་རྒྱས་དང་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དང་ཟེར་འོང་དུས་ འགོག་པ་ལ་སྙོམས་པར་འཇུག་པའི་འགོག་པ་ལ་སྙོམས་པའི་ཆ་ཚང་སྦྱར་གྱི་ཡོད་མ་རེད། འགོག་པ་ལ་སྙོམས་པར་འཇུག་པའི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་འོ་འདི་ཚོ་གི་རྒྱུད་ལ་ ཀུན་གཞི་རྣམ་ཤེས་ཡང་ཡོད་མ་རེད། འཇུག་ཤེས་སྒྲུབ་ཡ་མེད་རེད་ཟེར་རེད། ཀུན་གཞི་རྣམ་ཤེས་མེད་དེ་ཁོ་ཀུན་གཞི་རྣམ་ཤེས་ལྡོག་ཚར་རེད་ཟེར་རེད། འཇུག་ཤེས་སྒྲུབ་མེད་དེ་འགོག་པ་ལ་རྣམ་པར་འཇུག་པའི་སྐབས་ཡིན་པའི་ཕྱིར་ཟེར་བ་རེད་ད། འོ་འདི་ཟེར་གྱི་ཡོད་རེད། ལགས། ལགས་སོ། ཨ་ནི་རྒན་ལགས་ལ་ངས་དྲི་བ་ཞིག་འདྲི་ཆོག་པར་ཞུ། ཨ་ནི་དབུ་སེམས་གཉིས་ཀྱི་མཐར་ཐུག་གི་དགོངས་དོན་གཅིག་ཡིན་དང་མ་ཡིན། གལ་ཏེ་ཟེར་བ་ཡིན་ན་ཨ་ནི་དབུ་མ་པ་ཟེར་ན་འདྲ་ད། དབུ་མའི་ལུགས་ལ་ཨ་ནི་བདེན་པར་གྲུབ་པའི་ཆོས་རྡུལ་ཙམ་ཡང་ཁས་ལེན་གྱི་མ་རེད་བ། ཨ་ནི་སེམས་ཙམ་པས་ཨ་ནི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་བདེན་གྲུབ་ཏུ་འདོད་ཀྱི་འདུག་བ། དེ་ནི་འདི་གཉིས་ཨ་ནི་དེ་འདུག་དགོངས་པ་གཅིག་ཡིན་ཚུལ་དང་དེ་འདྲ་ག་འདྲ་ན་སུ་ཡིན། མ་རེད། དབུ་སེམས་གཉིས་ཀྱི་མཐར་ཐུག་དགོངས་པ་གཅིག་མ་རེད་ཟེར་རེད། རེད་བ། དབུ་སེམས་ཀྱི་ད་དབུ་སེམས་ཀྱི་ཤིང་རྟ་སྲོལ་འབྱེད། དབུ་སེམས་ཀྱི་ཤིང་རྟ་སྲོལ་འབྱེད་ཀྱི་མཐར་ཐུག་གི་དགོངས་པ་དེ་གཅིག་པ་ཆགས་ཀྱི་རེད་ཟེར། སྤྱིར་བཏང་གྲུབ་མཐའ་བཞིའི་ཡ་གྱལ་དབུ་མ་དང་སེམས་ཙམ་པ་གཉིས་པོ་མཐར་ཐུག་དགོངས་པ་གཅིག་པ་རེད་པས་ཟེར་ན་གཅིག་པ་མ་རེད་ཟེར། རེད་བ། ལགས་སོ། ཨ་ནི། འོ་དེ་རེད། ཨོ་ཡ། ད་འགྲིག་ད་འགྲིག་དེ་ནས་ད་དྲི་བ་གནང་མཁན་པད་མ་ཚེ་མཆོག་རྡོ་རྗེ། དཔལ་བཟང་། པད་མ་བཀྲ་ཤིས། ད་མཐའ་མ་དེ་འདི་ཡིན། ད་པད་མ་བཀྲ་ཤིས་ཀྱིས་དེ་ནས་མཐའ་བཞག་ཡོད། པད་མ་ཚེ་མཆོག་རྡོ་རྗེ། ཁོ། དྲི་བ་རེ་རེ་བསྡུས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 ་བྱས་ནས། རྒན་ལགས་རྩོམ་ཤོག་ཤོག་གྲངས་དྲུག་པ་ལ། ལགས་སོ། ཤོག་གྲངས་དྲུག་པ་ནང་ལོགས་ལ་མགོ་དེ་ལ་ས་བཅད་དབང་དུ་བྱས་ན་ག་རེ་ཟེར་ན། ད་ལྟ་དབུ་མ་སློབ་དཔོན་དེ་ཚོ་གིས་ཨ་ནི་སེམས་ཙམ་པ་གི་ད་རྣམ་གཞག་ཇི་ལྟར་བྱེད་ཀྱི་ཡོད་མེད། ཇི་ལྟར་འགོག་གི་ཡོད་མེད་དེ་ཚོ་སྐོར་ལ་རེད་འདུག་ར་ལགས། རྒན་ལགས། རེད། དེ་ཚོའི་བཞེད་པ། ལགས་སོ། སེམས་ད་ཙམ་པ་དེའི་སྐབས་སུ་ད་ལྟ་དེ་སློབ་དཔོན་འཕགས་པ་ལྷ་གི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་ལུང་དེ། གཟུང་དང་འཛིན་པ་ལས་གྲོལ་བའི། རྣམ་ཤེས་དམ་པའི་དོན་དུ་ཡོད། བློ་ཚུལ་ཕ་རོལ་ཕྱིན་པ་ཡི། རྣལ་འབྱོར་སྤྱོད་པའི་གཞུང་དུ་གྲགས་ཟེར་གྱི། ཨ་ནི་རྣལ་འབྱོར་སྤྱོད་པ་དེ། རྣལ་འབྱོར་སྤྱོད་པའི་གཞུང་ཅིག་ཡོད་རེད་ཟེར། ད་རྣལ་འབྱོར་སྤྱོད་པའི་གཞུང་ཡོད་པ་མ་ཚད་དེ་ནི་རྣལ་འབྱོར་སྤྱོད་པ་ལ་ནི་གསུངས་འདུག་ཨ་ལ། རྣལ་འབྱོར་སྤྱོད་པ་ལས་སེམས་ཙམ་པ་ལ་གོ་འགྲོ་གི་རེད་བ། ལགས་སོ། སེམས་ཙམ་པ་དེ་ཡོད་པ་བྱས། ད་དེ་གཞུང་དང་སེམས་ཙམ་པ་དེ་གཉིས་ཀར་ཡོད་ན། ད་དེ་གི་གྲུབ་མཐའ་ཅིག་ཡང་ཡོད་དགོས་རེད་བ། ལགས་སོ། ད་དེའི་གྲུབ་མཐའ་དེ་ཡོད་ན་དེའི་གྲུབ་མཐའ་དེ་ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་རེད་ཟེར་ན། བཙུན་པ་རྣམ་གསུམ། ཀླུ་སྒྲུབ་ཡབ་སྲས་ཀྱི་གོང་དུ་བྱུང་བའི་བཙུན་པ་རྣམ་གསུམ་ཞེས་པའི་གི་དེའི་སྐབས་སུ་བྱུང་བ་དེ་ལ་གོ་དགོས་རེད། དེའི་སྐབས་སུ། དེ་ནས་དེའི་སྐབས་ལ་གོ་དགོས་རེད་མ་གཏོགས་དེ་མ་གཏོགས་ཐོགས་མེད་སྐུ་མཆེད་ཀྱི་དེ་གྲུབ་མཐའ་དེ་ལ་གོ་དགོས་ས་མ་རེད་གསུངས་སོང་ར་གི་ལ། ལགས་སོ། དེ་འདྲ་ཡིན་སོང་ན་ཨ་ནི་ཐོགས་མེད་སྐུ་མཆེད་སྔོན་ལ་ཡང་སེམས་ཙམ་པའི་གྲུབ་མཐའ་འདུག་དེ་སེམས་ཙམ་པའི་གྲུབ་མཐའ་དེ་སེམས་ཙམ་པའི་གྲུབ་མཐའ་མཚན་ཉིད་པ་རེད་དམ་མ་རེད། ཨ་ནི་དེ་འདྲ་ན་དེའི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་སུ་བཞག་དགོས་རེད། ཨོ་དེ་འདྲ་འདྲ་བོ་བྱས་ནས་ཨ་ནི་ཁོང་ཚོ་ཅིག་གསུང་རོགས་བྱེད། ལགས་སོ། ཨོ་རེད་རེད། ད་ཐོགས་མེད་སྐུ་མཆེད་ཀྱི་སྔོན་ལ་སེམས་ཙམ་པའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཁས་ལེན་མཁན་སེམས་ཙམ་པ་ཨེ་ཡོད་ཟེར་ན་དེ་ཡོད་རེད་ཟེར། རེད་བ། ཡོད་རེད་ཟེར། ཡིན་ན་ཡང་ད་སེམས་ཙམ་པའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཤིང་རྟའི་གི་སྲོལ་རྒྱ་ཆེར་ཕར་ཕྱེ་ནས། འོ་བསྟན་བཞག་རྒྱུ་གི་སེམས་ཙམ་པ་དེ་འདྲ་ཡོད་རེད་པས་ཟེར་དུས་ཙམ་པ་འོ་དེ་ཡོད་མ་རེད་ཟེར། དཔེར་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་དེ་མཁན་ཆེན་ཞི་བ་འཚོ་ཡིན་ཟེར་གྱི་ཡོད་རེད་བ། ཡིན་ན་ཡང་མཁན་ཆེན་ཞི་བ་འཚོ་མ་ཕེབས་པའི་སྔོན་ལ་རྣལ་འབྱོར་སྤྱོད་པའི་དབུ་མ་དེ་བཞེད་མཁན་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད་ཟེར་ན་མི་དབང་རིན་པོ་ཆེ་དབུ་མ་རྒྱན་འགྲེལ་སྤྱི་དོན་ནང་ལ་ཚིག་ཟིན་གསལ་ཁ་ཡོད་རེད་བ། འོ་ད་དེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར། ལགས་སོ། རྒན་ལགས་ནི་ང་ཡི་དྲི་བ་དེ་འདི་ཡིན། ད་རྒན་ལགས་འདི་རྩོམ་ཡིག་ནང་ལོགས་ན་ནི་ག་རེ་ཟེར་དགོས་རེད་དེ། ཐོགས་མེད་སྐུ་མཆེད་དང་ཐོགས་མེད་སྐུ་མཆེད་ཀྱི་ད་ས་སྡེ་ལྔ་དང་ནི་སྡོམ་རྣམ་གཉིས་སུ་དེ། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་གྲུབ་ཟེར་ཡ་ཅིག་ཨ་ནི་གསལ་ཁ་མི་འདུག་གསུངས་ར། ལགས་སོ། ཡིན་ན་ཡང་ཤུགས་ལ་ཨ་ནི་བསྟན་པའི་བཟོ་འདྲ་བོ་འདུག་ཨ་ནི་དེ་མ་ཟད་ཨ་ནི་རྗེས་འཇུག་མཁས་པ་རེད། ཨ་ནི་ལྷག་པར་དུ་ཀུན་མཁྱེན་ཡབ་སྲས་ཀྱིས་ཨ་ནི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་བདེན་གྲུབ་ཏུ་འདོད་པ་གསལ་ཁ་དོད་པོ་འདྲ་བོ་རེད་ཤག་སོགས་འདི་རེ་གསུངས་ཡོད་ར། ལགས་སོ། དེ་ཡིན་དུས་ཨ་ནི་ད་སེམས་ཙམ་པས་ཀྱི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་གྲུབ་ཏུ་འདོད་གསུངས་པ་དེ་ཨ་ནི་སེམས་ཙམ་པ་ཁོ་རང་གིས་ཨ་ནི་བདེན་གྲུབ་ཏུ་འདོད་པར་ཁས་ལེན་གྱི་ཡོད་དམ། ཡང་ན་དབུ་མ་པས་ག་རེ་ཟེར་སེམས་ཙམ་པས་ཀྱི་ཨ་ནི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་བདེན་གྲུབ་ཏུ་འདོད་ཀྱི་འདུག་ཟེར། འོ་འདི་འདྲས་ཤིག་གསུངས་པ་ཙམ་རེད། འདི་གཉིས་ག་རེ་ཡིན། ཨོ་ཡ། ད་འདི་ཁོ་འདི་ཆགས་ཀྱི་ཡོད་ས་རེད་ཟེར། ད་ཁོ་རང་གི་སེམས་ཙམ་པའི་གི་གཞུང་བསྟན་སྲོལ་གྱི་མ་བཤད་འོང་དུས་ཙམ་པ། ད་ཁོ་རང་གི་གཞན་དབང་ཡོངས་གྲུབ་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་རེད། འདི་གྲུབ་ཀྱི་མ་རེད་ཟེར་ན་སྐུར་འདེབས་ཆགས་ཀྱི་རེད་ཟེར་དང་ཀུན་བཏགས་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། འདི་རང་གི་མཚན་ཉིད་ཀྱིས་ཡོད་རེད་ཟེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཚོ་གིས་ལབ་པ་ནང་བཞིན་ལབ་པ་ཡིན་ན་སྒྲོ་འདོགས་ཆགས་འགྲོ་གི་རེད་ཟེར་དང་འོ་འདི་ཚོ་གི་འགྲེལ་བཤད་རྒྱབ་སྟངས་ཁོ་རང་མ་བྱས་འོང་དུས་ཙམ་པ། དོན་དག་ལ་ཁོ་རང་ཡོད་མེད་ཀྱི་གཉིས་སྟོང་གི་ཤེས་པ་རང་རང་གསལ་གསལ་དོན་དམ་པར་ཡོད་པ་དང་བདེན་གྲུབ་ཏུ་ཡོད་པ་དེ་དེ་ཆགས་དགོས་ཀྱི་ཡོད་ས་རེད། རེད་བ། དེ་སྟོན་པ་གཅིག་དེ་ག་རེ་ཧ་གོ་དགོས་འདུག་ལ་མི་དབང་རིན་པོ་ཆེ་གིས་རྗེ་རྣམ་པ་གཉིས་དེ་སེམས་ཙམ་པའི་གཞུང་མ་ཡིན་གསུངས་འོང་དུས་ཙམ་པ། སེམས་ཙམ་པའི་བདེན་གཞུང་ཞིག་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་འདོད་པའི་གི་དེ་ནས་ཚིག་ཟིན་དང་ཨ་ནི་ག་སོགས་རེད་བ། བདེན་གྲུབ་ཏུ་མི་འདོད་ཡོད་མེད་ཀྱི་ཨ་ནི་ཚིག་ཟིན་དང་རིགས་པ་གང་ཡང་མི་སྣང་བས་གསུངས་རེད་བ། དེ་གསུངས་དུས་སེམས་ཙམ་པའི་གཞུང་ཡིན་ན་དེ་འདྲ་ཅིག་གོ་དགོས་རེད་གསུངས་པ་རེད་བ། དེ་གསུངས་དུས་ཙམ་པ་ཁོ་རང་གི་ཚིག་ཟིན་གསལ་ཁ་མེད་པ་ཡིན་ན་ཡང་ཤུགས་ལ་ཁོ་རང་གིས་ད་དེ་འདྲ་ཅིག་གོ་དགོས་ཡོད་ས་རེད། ཨོ་ཡ། ད་ཆགས་འགྲོ་གི་ས་རེད། མཐའ་མ་དེ་པད་མ་བཀྲ་ཤིས། དྲི་བ་ཆུང་ཆུང་ཅིག་ཡིན་ད། ལགས་སོ། ད་ལྟ་རྒན་གྱིས་ཀུན་གཞི་རྣམ་ཤེས་དང་ག་རེ་ཟེར་གཉིས་སྟོང་ཤེས་པ་རང་རིག་རང་གསལ་དེ་ངོ་བོའི་ཆ་ནས་ཁྱད་པར་ཡོད་མ་རེད། ཡིན་ན་ལྡོག་ཆ་ནས་ཁྱད་པར་ཡོད་རེད་གསུངས་སོང་། དེ་ནས་དབུ་མ་རྒྱན་འགྲེལ་ནང་ལོགས་ལ་སེམས་ཀྱི་རང་བཞིན་མ་ཡིན་པའི་དྲི་མ་གློ་བུར་བ་རྣམས་སྤངས་ཀྱང་རང་བཞིན་འོད་གསལ་གྱི་རྣམ་ཤེས་ཙམ་ནི་ སངས་རྒྱས་ཀྱི་ས་ནང་མི་ལྡོག་པར་ཞིང་དང་སྐུར་སྣང་བའི་གཞིར་འདོད་དོ་གསུངས་དུས་ཙམ་པ་ལ། ད་ལྟ་རྣམ་ཤེས་ཙམ་ཞེས་པ་དེ་ད་ལྟ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ལ་གོ་དགོས་རེད། ཡང་ན་ག་རེ་ཟེར། གལ་ཏེ་སྲིད་པ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ལ་གོ་སོང་བ་ཡིན་ན། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་དེ་ཡང་གཙོ་སེམས་ཡིན་དང་མ་ཡིན་ཟེར་བ། གལ་ཏེ་སྲིད་པ་གཙོ་སེམས་ཡིན་ན། ག་རེ་ཟེར། ཀུན་གཞི་རྣམ་ཤེས་ལས་ལོགས་སུ་བཞག་མི་འདུག་གང་ཡིན་ཟེར་ན་ད་ཁོ་རྣམ་ཤེས་ཚོགས་བདུན་ནི་མ་ཡིན་པ་ཞེས་བྱ་ར། དེ་གལ་ཏེ་སྲིད་པ་ཁོ་ཀུན་གཞི་རྣམ་ཤེས་ཡིན་སོང་བ་ཡིན་ན། སངས་རྒྱས་ཀྱི་ས་ན་ཡང་དེ་འདྲ་བའི་ཀུན་གཞི་རྣམ་ཤེས་ཡོད་པ་ཐལ། ག་རེ་ཟེར། ཐལ་བ་འགྲོ་གི་འདུག་འདི་ག་འདྲ་ཡིན་ན། ཨོ་ཡ། ངས་ད་གིན་ཞུས་པ་ནང་བཞིན་རེད། ད་ཁོ་རྫས་ཆ་གི་ཆ་ནས་ཁྱད་པར་ཡོད་མ་རེད། རེད་བ། གཉིས་སྟོང་གི་ཤེས་པ་རང་རང་གསལ་དང་ཀུན་གཞི་རྣམ་ཤེས་ཟེར་ནས་རྫས་ཆ་གི་ཆ་ནས་ཁྱད་པར་ཡོད་མ་རེད། ཡིན་ནའི་ལྡོག་ཆ་ནས་བཤད་འོ་དུས་ཙམ་པ། ད་དེ་གི་སྟེང་གི་བག་ཆགས་དང་ཉོན་ཡིད་ལ་སོགས་ལ་ཕར་ལྟོས་འོ་དུས་ཙམ་པ། འོ་ད་ཀུན་གཞི་རྣམ་ཤེས་བཞག་བཞག་པ་བསམ་རེད། འོ་ལགས་སོ། ད་ཚོགས་ཐེངས་གཉིས་པ་དེ་ད་དེ་འདྲས་བྱས་ནས་ད་འགྲུབ་ཡོད་རེད། དེ་ནི་ད་ད་ལྟ་དྲི་བ་གནང་མཁན་དོགས་སློང་གནང་མཁན་ད་ཁ་ཤས་ཅིག་ལ་དུས་ཚོད་ཀྱི་རྐྱེན་པས་དེ་ནི་གོ་སྐབས་ཕུལ་ཐུབ་མ་སོང་། དགོངས་དག་ཟེར་ཞུ་ཡ་དང་། དེ་ནི་ད་ལྟ་ད་དམ་བཅའ་བ་ཟེར་ན་ཡང་རེད། ད་དཔྱད་གླེང་བ་སློབ་དཔོན་འཕྲིན་ལས་ལྷུན་གྲུབ་ཀྱིས་ད་རྩོམ་ཤུགས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན། ད་གིན་གླེང་སློང་བས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་གང་ཅིའི་ཐད་ནས་ཀྱང་ཡག་པོ་ཞེ་དྲག་དེ་ནི་འོ་བརྒྱལ། སྐུ་ངལ་འོ་བརྒྱལ་ཞེ་པོ་ཅིག་བསྐྱོན་ནས་ད་གཞུང་གོང་འོག་སྒྲིག་ཡག་དང་། ད་ག་ནང་བཞིན་གཞུང་གི་ད་ཕན་ཚུན་བསྡུར་ཡག་འདྲ་དང་དེ་འདྲའི་ལ་ད་མང་པོ་ཅིག་གི་ཐོག་ནས་ད་རིམ་པ་ཅིག་གོ་ག་རེ་ཟེར་དགོས་རེད། གོ་རིམ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་སྟབས་བདེ་པོ་འདྲ་ཅིག་ད་དེ་འདྲ་བྱས་ནས་གང་ལྟར་ཡག་པོ་དེ་འདྲ་བྱས་ནས་གསུངས་གནང་པ། ག་རེ་ཟེར། རྩོམ་གནང་པ་དང་། དེ་འདི་ག་ནང་བཞིན་དེ་ནི་ད་ད་ལྟ་དྲི་བ་འདྲི་མཁན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན། སྤྱིར་བཏང་ད་གླེང་སློང་བ་དང་བསྡོམས་པའི་མཁན་སློབ་ཀྱི་ནང་ནས་ད་དྲི་བ་13། སྤྱིར་བཏང་ད་དྲི་བ་འདྲི་མཁན་13་རེད། ནང་གསེས་སུ་དྲི་བ་ད་རེ་རེ་གཉིས་ཡོད་ངེས་ཡོད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སློབ་ཕྲུག་གི་ནང་ནས་དྲི་བ་འདྲི་མཁན་བརྒྱད། བསྡོམས་པས་ད་དྲི་བ་འདྲི་མཁན་21། ད་དེ་འདྲའི་ཅིག་གིས་དྲིས་གནང་འདུག་ད་དྲི་བ་ལ་བསམ་བློ་བཏང་བ་ཡིན་ན་ཡང་ད་ཐམས་ཅད་ཀྱི་ད་གནད་འགག་ལ་འཁེལ་བ་ད་དེ་འདྲའི་ཤ་སྟག་ད་དེ་འདྲའི་བྱས་ནས་དྲིས་གནང་སོང་། ཐམས་ཅད་ལ་ད་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། དེ་ནི་སྤྱིར་བཏང་ད་ལྟ་ག་རེ་ཟེར་དགོས་རེད། དེ་རིང་གི་བགྲོ་གླེང་ཟེར། ད་ལྟ་གི་ད་ཐུན་འདི་གི་བགྲོ་གླེང་འདི་གི་ཐོག་ནས་ད་ནམ་རྒྱུན་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ཡིན་པ་ཞིག་བཞག་བྱས་ནས་འགྲོ་བསྡད་མཁན་དེ་ཚོ་ལ་ཏོག་ཙམ་བསམ་བློ་བཏང་དགོས་ཡ་འདྲ་ད་དེ་འདྲའི་ག་རེ་བྱུང་སོང་ཟེར་ཡོང་དུས། དེ་ང་ཚོ་ག་རེ་ཟེར་དགོས་རེད། བཀའ་ཡི་སེམས་ཙམ་པ་དང་གྲུབ་མཐའི་སེམས་ཙམ་པ་ཟེར་མཁན་དེ་ཚོ་རང་ལུགས་ལ་ཡང་གསལ་པོ་ཡོད་བསྡད་མཁན་བཟོ་འདྲ་བོ་འདྲ་ཅིག་དང་། ད་ཡིག་ཆ་ནང་ལོགས་ལ་དཔེ་གསལ་པོ་ཡོད་བསྡད་མཁན་བཟོ་འདྲ་བོ་ཅིག་དང་། དེ་ནས་ད་ལྟ་སེམས་ཙམ་པའི་ལུགས་ལ་གནས་སྣང་གཉིས་རེད་བ། ད་སྣང་ཚུལ་རང་ལ་ཡང་ཡང་བསྐྱར་ད་གནས་སྣང་གཉིས་ཕྱེ་ནས། སྤྱིར་བཏང་ད་ག་རེ་ཟེར་དགོས་རེད། གནས་ཚུལ་དང་སྣང་ཚུལ་ཟེར་གཉིས་ཕྱེ། དེའི་ནང་ནས་སྣང་ཚུལ་འདི་ལ་ཡང་ད་གནས་སྣང་གཉིས་ཕྱེ་ནས་གཟུང་འཛིན་རྫས་གཅིག་ཏུ་གྲུབ་པ་དེ་གནས་ཚུལ་སྣང་ཚུལ་གྱི་དབང་དུ་བཏང་བཞག་པའི་གི་དེ་འདྲ་ཡིན་ཟེར། ད་དེ་འདྲ་དེ་ཚོ་ལ་ནི་བསམ་བློ་བཏང་དགོས་ཡ་དེ་འདྲ་བྱུང་སོང་བསམ་བསམ་ཅིག་བྱུང་། དེ་ནི་ད་ལྟ་གཅིག་དེ། སེམས་ཙམ་གྱི་རྩ་བའི་མདོ་ཟེར་ནས་བཤད་བཞག་པ་དེ་ཚོ་རང་ལུགས་ལ་ད་ཡོད་མེད་ཟེར་ཡོང་དུས། ད་རང་ལུགས་ཀྱི་ཡིག་ཆ་ལ་ད་ཁམས་ག་རེ་ཟེར་དགོས་རེད། མཇལ་ཡ་མི་འདུག་ཟེར་ནས་ད་དེ་འདྲའི་འདྲ་དང་། ད་དེ་འདྲའི་བྱས་ནས་བྱུང་བ་རེད། དེ་ནས་ད་སོ་སོའི་ངོས་ནས་བསམ་བློ་བཏང་བ་ཡིན་ན། གཅིག་འདི་ལྡོག་པ་ད་སྤྱིར་བཏང་སེམས་ཙམ་པ་གཞུང་ཁོ་རང་ལ་ད་བྱས་བཞག་ཆོག་དེ་འདྲ་མ་རེད། ད་སེམས་ཙམ་པ་གི་ནང་ལོགས་ལ་རྣམ་ཤེས་ཚོགས་བརྒྱད་བཤད་འོང་དུས། ད་ཀུན་གཞི་རྣམ་ཤེས་ཟེར་ནས་ཀུན་གཞི་རྣམ་ཤེས་ཀྱི་འགྲེལ་བཤད་དེ་བརྒྱབ་ཡོང་དུས། ཀུན་གཞི་གི་འགྲེལ་བཤད་ད་དེ་རང་བརྒྱབ་ནས་ད་གཅིག་པ་བྱས་ནས་བཤད་ཡོང་གི་འདུག་བ། དེ་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ཀྱི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། འབྲས་བུ་གི་ཆ་དེ་བཤད་ཡོང་དུས། ད་རྣམ་ཤེས་ཚོགས་བརྒྱད་པོ་དེ་ག་རེ་ཟེར་དགོས་རེད། དབྱིངས་སུ་ནུབ་ནས། དེ་ནས་ད་ལྟ་ཡེ་ཤེས་ལྔ་པོ་དེ་བཤད་འོང་དུས། ཀུན་གཞི་གི་དབྱིངས་སུ་ནུབ་ནས་ཆོས་དབྱིངས་ཡེ་ཤེས་དང་། ཀུན་གཞི་རྣམ་པར་ཤེས་པ་དབྱིངས་སུ་ནུབ་ནས་མེ་ལོང་ཡེ་ཤེས་ཟེར་ནས། དེ་ཡང་ཁ་ཁ་བཟོ་འདྲ་བོ་ཅིག་བཤད་བཞག་པ། དེ་འདྲའི་འདྲ་དང་། དེ་ནས་ད་ལྟ་ད་ག་རེ་ཟེར་དགོས་རེད། དམ་བཅའ་བའི་གི་རྩོམ་ཤོག་ནང་ལོགས་ལ། ཀུན་གཞི་རྣམ་ཤེས་དེ་ས་བརྒྱད་པ་ནས་ཕར་ལྡོག་འགྲོ་བ་དེ་འདྲ་བྱས་ནས་ཅིག་གསལ་པོ་བྱས་ནས་གསུངས་འདུག་ཀུན་མཁྱེན་ཆེན་པོ་ཡིད་བཞིན་མཛོད་ཀྱི་ནང་ལོགས་ལ་ཀུན་གཞི་གི་གནས་འགྱུར་བ་དེ་ཧ་ལམ་ད་ས་10་པའི་གི་ད་ སྐབས་སུ་ད་ཀུན་གཞི་གནས་འགྱུར་ནས་དེ་ནི་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། ད་ལྟ་འཕྲིན་ལས་ཕུན་སུམ་ཚོགས་པ་འདི་ཚོ་ལ་ད་དབང་བསྒྱུར་འགྲོ་གི་ཡོད་རེད་གསུངས་བཞག་པ། ད་འདི་ཚོ་ལ་ཡང་དེ་བས་ཅིག་བསམ་བློ་བཏང་དགོས་ཡ་འདྲ་དང་དེ་གསལ་ཁ་བཟོ་དགོས་ཡ་དེ་འདྲས་ཅིག་འདུག་བསམ་བསམ་ཅིག་ད་ཡིན་ན་ཡང་ད་དུས་ཚོད་ཀྱིས་ང་ཚོ་དེ་ད་མ་འདང་བ་དང་དཀའ་ངལ་ཡོད་པ་ཡིན་དུས་ད་དེ་འདྲས་ཅིག་བྱས་ནས་ད་ཐམས་ཅད་ལ་དཔེ་མ་སྲིད་ཡག་པོ་གནང་སོང་། དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།